ཨོ་དེ་ཅི། ཨ་ནི་ས་བཅད་དེ་བགོ་བཤའ་བརྒྱབ་ན་ད་མང་པོ་ཅིག་གོ་མ་ཐོག་ན་མང་པོ་དེ་གོ་མ་གོ་བྱེད་རོ། ས་བཅད་དེ་ཉུང་ཉུང་ཅིག་བགོ་བཤའ་བརྒྱབ་པ་ཡིན་ན། དང་པོ་དེ་ལ་ཆོས་གང་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་འཆད་པ་ཟེར། དེའི་སྐབས་ཐོག་ལ་གང་བྱས་དུས། མཛད་པ་པོ་སུ་རེད་འདུག་ཨ་ནི་དེའི་གི་ཁུངས་ག་འདྲས་ག་འདྲས་ཐོགས་འདུག་ཅེས་བརྟག་བྱས། གདམས་ངག་ལ་གུས་པ་བསྐྱེད་པའི་གི་ཕྱིར་ཆོས་ཀྱི་ཆེ་བ་ཟེར་ལབ་འོང་དུས། ཨ་ནི་ད་བསྟན་བཅོས་དེ་གི་བརྗོད་བྱ་ག་རེ་རེད་འདུག་དེ་ག་རེ་བཤད་འདུག་དེ་ཕན་ཐོགས་ག་རེ་འདུག་དེ་སློབ་སྦྱོང་བྱས་ན། འོ་དེ་འདྲ་ཅིག་ད་ངེད་ཚོ་དཔེ་འདྲ་བོ་ཆ་བཞག་ན། ལྟད་མོ་ཅིག་ལྟ་བ་ལ། ཨ་ནི་ལྟད་མོ་དེ་དང་པོ་ལྟད་མོ་འཁྲབ་མཁན་སུ་རེད། ཨ་ནི་ངེད་ཚོ་རྩིས་བྱེད་ཀྱི་རེད་བ། གཉིས་པ་དེ་ལ་སྒྲུང་ག་རེ་ག་རེ་རེད་འདུག་དེ་ལྟད་མོ་དེ་ལ་སྒྲུང་ག་རེ་འདུག་ལབ་རེད་བ། ཨ་ནི་དེ་ད་སྒྲུང་དེ་ཡག་པོ་བྱུང་ལྟད་མོ་འཁྲབ་མཁན་ཡག་པོ་བྱུང་ན་ཨ་ནི་ལྟད་མོ་དེ་གཞི་ནས་ལྟ་གི་རེད་བ། འོ་དེ་ནང་བཞིན་བྱས་ངེད་ཚོ་དེ་སྡེ་ཚན་གཉིས་དེ་བསམ་བློ་གཏོང་སྟངས་དེ་གཅིག་པ་བྱས། ད་དེའི་འོག་དེ་ནས་ལས་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་དེ་སླེབས་ཡོད། ད་དེའི་འོག་ས་བཅད་གཉིས་པ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་གི་ཚུལ་ཟེར་བ་དེ་བཤད་ཡོད། ད་དེ་ས་བཅད་གཅིག་བྱས། བཤེས་གཉེན་བསྟེན་ཚུལ་དེ་ག་འདྲས་བསྟེན་གི་རེད་ཟེར་བ་ས་བཅད། བསམ་པའི་སྒོ་ནས་བསྟེན་པ། སྦྱོར་བའི་སྒོ་ནས་བསྟེན་པ་ཟེར་ས་བཅད་གཉིས་བྱས། དེ་གཉིས་ངོ་ལ་བསྡུས་བཞག་ན་འགྲིག་རེད། བསམ་པའི་སྒོ་ནས་བསྟེན་པ་དེ། སོ་སོ་གི་བཤེས་གཉེན་དེ། སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ན་འགྲིག་རེད། སངས་རྒྱས་དངོས་ལས་ལྷག་པ་རེད། སངས་རྒྱས་དངོས་སུ་ཕེབས་ཡོད་རེད་དེ་ང་ཚོ་མཇལ་ཡ་ཡོད་མ་རེད། ང་ཚོ་དེའི་ཚེ་ལ་གསུང་ཆོས་ཞུ་ཡ་རག་ཡོད་མ་རེད། ག་གེ་ཅིག་བྱུང་ཡོད་མ་རེད། དེ་ལས་ལྷག་ཙམ་རེད་ཟེར་ཡ་ཅིག་སྦྱོར་བའི་སྒོ་ནས་བསྟེན་ཚུལ་ཟེར་ལབ་ཡོང་དུས་ད་དངོས་སུ་ཨ་ནི་ལུས་དང་ལོངས་སྤྱོད་ག་རེ་ཕུལ་ཡ་ཡོད་ན་ཡར་ཕུལ་བའི་གི་སྐོར་ཅིག་བྱས། དངོས་སུ་ཕུལ་ཡ་མེད་ན་ཡང་མཎྜལ་འབུལ་བ་དང་མཆོད་པ་འབུལ་བ་དང་ཨེ་འདྲས་ཀྱི་མང་པོ་ཅིག་ཕུལ་ཡ་ཡོད་བ། དེ་འདྲ་ཅིག་བྱས། ད་དེའི་འོག་དེ་ནས་ལས། སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་ཟེར་ལབ་འོང་དུས་སྐྱེས་བུ་ཆུང་ངུ་དེ་ལ། ད་ངན་སོང་གི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ་ནས་ངན་སོང་གི་སྡུག་བསྔལ་ལས་མ་ཐར་ན། ཨ་ནི་འགྲིག་མི་འདུག་བསམ་པའི་གི་བསམ་བློ་སྐྱེ། མ་མཐའ་ལ་སྐྱེ་བ་རྗེས་མ། དལ་འབྱོར་དལ་བརྒྱད་80་ཚང་བའི་གི་ལུས། ཡང་ན་མི་ལུས། ཡང་ན་ལྷ། ལྷ་མ་ཡིན་ཨེ་འདྲ་ཅིག་སྐྱེ་དགོས་འདུག་བསམ་པའི་གི་བསམ་བློ་དེ་ལ་སྐྱེས་བུ་ཆུང་ངུ་གི་བསམ་བློ། ད་དེ་ནས་ཡང་འགྲོ་ཅིག་ཨ་ནི། སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་ཟེར་ལབ་འོང་དུས་ད་ངན་སོང་ལས་ཐར་པ་ཙམ་གྱིས་འགྲིག་མི་འདུག་ཐར་པ་ལ་ཡར་ཅིག་ཐོབ་དགོས་འདུག་བསམ་པའི་གི་བསམ་བློ་འདྲ་བོ་གཏོང་ཅིག་ད་ངེད་ཚོ་ད་ལྟ་འདི་རང་རེད་རེད་བ། ད་དལ་བརྒྱད་80་ཚང་བའི་སྐོར་དེ་མང་ཐག་ཆོད་ཤེས་ཡོད་རེད་ངེད་ཚོ། དལ་བའི་གི་རྟེན་དེ་ལ་ཨ་ནི་དོན་ཆེ་བ་བསམ་པ་ཟེར་བ་འདྲ་དང་རྙེད་དཀའ་བ་བསམ་པ་ཟེར་ཡ་འདྲ་བོ་འདྲ་དང་རྒྱུ་ཡི་སྒོ་ནས་རྙེད་དཀའ་བ། འབྲས་བུའི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ་ཟེར། ད་དེའི་སྐོར་ལ་མང་པོ་ཅིག་ལབ་ཡོད་རེད། ད་འདི་ཡོན་ཏན་གཞིར་གྱུར་དེ་ཏོག་ཙམ་མར་སྐྱོར་ནས་སྐྱོར་ཡག་འོ་ཅོག་ཅིག་བཟུང་ན་འགྲིག་རེད། མར་ནས་ཡི་གེ་དེ་ལྟ་གི་ལྟ་གི་ལམ་རིམ་བཤར་སྒོམ་དེ་སྒོམ་འདིའི་སྐོར་ལ་བརྒྱབ་ན་འགྲིག་ཡོད་རེད། ནམ་རྒྱུན་དུ་ལམ་རིམ་བཤར་སྒོམ་བཤར་སྒོམ། ད་ངེད་ཚོ་དང་པོ་དེ་གོ་བ་ཅིག་ཡོན་ཏན་གཞིར་གྱུར་དེ་གོ་བ་ཅིག་རགས་པ་བྱེད་ཡིན་ད། ད་ངེད་ཚོ་གཞུང་མང་པོ་ཅིག་བལྟས་བྱས་མཐའ་མའི་ཐག་གཅོད་དོན་དག་རྡོག་རྡོག་སོ་སོ་འཇུ་ཡག་འོ་ཅོག་ཅིག་བཟོ་དགོས་རེད། རོ། སྙིང་པོ་ཅིག་ཚུར་ལེན་ཡག་འོ་ཅོག་བཟོ་དགོས་རེད། སྙིང་པོ་ལེན་པ་ལ་ངེད་ཚོ་དཔེ་ཆ་ཆེན་པོ་དེ་ཚོ་བློ་ཡུལ་ལ་ཤོང་མ་རེད། ཨ་ནི་གང་ག་ཕི་ཡེ་ཅེ་ཡུ་བའི་སོ་ན་ཡུ་བའི་ཅེ་ཡུ་བའི་སོ་ན་དོན་དག་རྡོག་རྡོག་ཁ་ལ་ཤ་ལ་དུས་འཐོར་དེ་ཅོག་འདྲ་བོ་གཅིག་འཇུ་ས་གཅིག་མེད་ཅོག་འདྲ་བོ་ཆགས་རེད། ཨ་ནི་གཞུང་ཆེན་པོ་མང་པོ་ཅིག་བལྟས་བྱས་མཐའ་མའི་ཐག་གཅོད་དོན་དག་སྙིང་པོ་རྡོག་རྡོག་དེ་ཚོ་ཅིག་བཟོ་ཐུབ་དགོས་ད། ད་དེ་བཟོ་འོང་དུས་ཡོན་ཏན་གཞིར་གྱུར་སྐོར་ལ་ཅིག་བཟུང་བ་ཡིན་ན། ཨ་ནི། ད་ལམ་རིམ་བསྡུས་དོན་ཟེར་བའི་བཟོ་འདྲ་དེ་ཚོ་ཡོད་རེད། ཡིན་ན་ཡོན་ཏན་གཞིར་གྱུར་དེ་ཨ་ནི་ཉུང་ཤོས་འདྲ་བོ་ཅིག་རེད། ད་དེའི་ཐད་ནས་ཅིག་བྱས་པ་ཡིན་ན། ད་དང་པོ་དེ་ལ་ངེད་ཀྱིས་ཁྱོད་ཚོ་བཤར་སྒོམ་བྱེད་འོང་དུས་དང་པོ་དེའི་ངེད་ཚོ་གི་གོ་བ་དེ་ཏག་ཏག་རག་འདུག་དུ་མི་འདུག་ངེད་ཚོ་ལབ་གི་ལབ་འགྲོ་གི་ཡིན། ད་དང་པོ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་གྱི། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལབ་འོང་དུས་དེ་ས་བཅད་དེའི་ནང་ལ་བཤེས་གཉེན་དེ་ཚོ་སྐད་ཆ་དེ་བཤད་ཡོད་རེད། བཤེས་གཉེན་དེ་ཚོ་སྐད་ཆ་དེ་བཤད་ཡོད་དེ་ཤོ་ལོ་ཀ་གཅིག་རེད། ད་འདི་ལ་ཚིག་འགྲེལ་གྱི་རྒྱབ་ཏུ་ཚིག་ཤོ་ལོ་ཀ་དང་པོ་དེ་སུ་ཡིན་ན་ཁྱེད་ཀྱིས་ཁྱོད་རང་ཚོ་ཚིག་འགྲེལ་རྒྱབ། བཤེས་གཉེན་དེ་ཚོས་རང་ལ་བསམ་བློ་གཏོང་ནས་ཚིག་འགྲེལ་རྒྱབ། ཨ་ནི་དེ་ཚིག་འགྲེལ་ཐེབས་སོང་ན་ཨ་ནི་གཞུག་ལ་དེའི་ཚིག་དེའི་སྟེང་ནས་ལམ་རིམ་བཤར་སྒོམ་དེ་འདྲ་བྱས་ན་འགྲིག་གི་རེད། སུ་ཡིན་ན་ཁྱེད་ལབ། འགྲེལ་དགོས་ཡ་ཡོད་མ་རེད། ཁྱེད་ལབ་ཤོག་གང་ག་ཁུ་སིམ་སིམ་བྲིས་བཞག་རེད། དེ་ཁྱེད་འདི་ནས་མཐོང་དང་དེ་ཁྱེད་ཡིན། ངའི་བསམ་པ་རྒན་ལྷུན་གྲུབ་ལགས་ལབ་ཀྱི་འདུག་བསམ་སོང་། ཁ་ནས་ཅིག་ཡོང་དེ་མིའུཊ་བྱས་ལྷག་བསྡད་ན་བསམ་སོང་། འདི་ཡོང་དེ་ལབ་ཡ་ཡིན་པ། ལྷུན་གྲུབ་ལགས་ཅིག་གསུང་གི་ཡོད་ན། ལྷུན་གྲུབ་མཐོང་མི་འདུག་ལྷུན་གྲུབ་འདུག་སྐད་ཆ་བཤད་བསྡད་ཀྱི་རེད་མཐོང་སོང་ར། ཡ་ལྷུན་གྲུབ་ཀྱིས་ལབ་ད་དེ། ལབ་མེད་རེད། ང་རང་སྐྱོར་བསྡད། ཨ་ལས་ལོ། གལ་སྲིད་གོ་བ་ཁ་ཤས་ལ་རག་གི་སྐྱོབ་དེ་ངེད་ཚོ་ཚོ་ཞིག་བྱས་པ་ཡིན་ན། ཨ་ནི་ངས་མགྱོགས་པོ་ག་ཚད་འགྲོ་དགོས་འདུག་ག་ལེ་ག་ཚད་འགྲོ་དགོས་འདུག་ཚིག་མཐོན་པོ་བེད་སྤྱོད་གཏོང་དགོས་འདུག་དམའ་བོ་བེད་སྤྱོད་གཏོང་དགོས་འདུག་ཧ་གོ་རེད། དེ་མ་གཅིག་ཧ་གོ་མི་འདུག་ཡ་ཅེ་ལོག་དེ་འབད་དགོས་ཡ་ཡོད་མ་རེད། ད་ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་ཁ་སང་ཉི་མ་གཅིག་འགྲོ་ཚར་ཡིན་བསམ་ཚར་ཐེངས་པ་དེ་ལ། འགྲོ་ཚར་རེད། ཡང་བསྐྱར་ཡང་བསྐྱར་འགྲོ་གི་ད་ཡོན་ཏན་ཀུན་གཙོ་བོ་བྱུང་ས་དེ་ད། ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་དེ་ད་གཙོ་བོ་དེ་རྩ་བའི་དམ་བཤེས་གཉེན་བསྟེན་ཚུལ་གྱི་དེ་ཅི་ཡིན་ཟེར། ད་བཤེས་གཉེན་བསྟེན་ཚུལ་ནས་སླེབས་དགོས་རེད་ད། ད་དགེ་རྒན་བླ་མ་བསྟེན་པ་དང་འདི་ཅི་ནས་སླེབས་དགོས་ཡོད་ས་རེད་ཟེར། འདི་འདྲ་ཅིག་གསུང་གི་ཡོད་ཟེར། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར། ཨ་ནི་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ད་འདི་ད་ཚུལ་བཞིན་བསྟེན་པ་ད་ཕལ་ཆེར་ང་ཚོ་གི་ད་ཉམས་ལེན་བྱས་ད་ག་རེ་ཡིན་ན་ལམ་དེ་ལ་རྩ་བ་རུ། ད་རྩ་བ་ནི་འདི་བསྟན་གྱི་དེ་ཤ་གོ་མ་སྟ་ཚུལ་བཞིན་བསྟེན་པ། ཨོ་ཁེ་ཡོད་མ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། ད་འདི་ཨ་ནི་ཡག་པོ་ཡིན་པ་འདི་སོ་སོ་གི་ད་དཔེར་ན་དེ་ཡོན་ཏན་འདི་ཡག་པོ་ཡིན་མིན་དེ་སོ་སོ་གི་ཧ་གོ་ནས་ཨ་ནི་དེ་ལ་ཨ་ནི་འབད་བརྩོན་བྱས་ནས་ཨ་ནི་འདི་ད་ཐབས་ལམ་མ་འདྲ་བ་མང་པོ་ཅིག་བསྟེན་ནས་ཨ་ནི་འདུག་སེ་ཕར་འབད་བརྩོན་བྱས་པ་ཡིན་ན་ཨ་ནི་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ཨ་ནི་ད་འདི་གོ་མ་སོང་། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ཨོ་འགྲིག་འདུག་ག་རེ་ཟེར་ན་འདི་རེད་འདུག་ང་ཚོ་ལ་ཡོན་ཏན་ག་རེ་དང་ག་རེ་ཡོད་པ་ཡིན་ན། ཡོན་ཏན་ཀུན་གྱི་གཞི་རྟེན་ས་འདྲ་བོ་ཅིག་ས་གཞི་འདྲ་བོ་ཅིག་ཨ་ནི་དྲིན་ཅན་རྩ་བའི་བླ་མ་དེ་ཆགས་ཡོད་རེད། ཡོན་ཏན་ཀུན་འབྱུང་ས་དེ་དྲིན་ཅན་རྩ་བའི་བླ་མ་ལ་བརྟེན་ནས་ཡོང་བ་རེད། ཡོན་ཏན་ཐམས་ཅད་དྲིན་ཅན་རྩ་བའི་བླ་མ་ལ་བརྟེན་ནས་ཡོང་ཡོད་རེད། ཚུལ་བཞིན་བསྟེན་པ་ད་ང་ཚོ་གི་དགེ་རྒན་ཚུལ་བཞིན་དུ་བསྟེན་བྱེད། བླ་མ་ཚུལ་བཞིན་དུ་བསྟེན་བྱེད། ཁོ་ཏག་ཏག་ག་རེ་བྱེད་དགོས་པ་དེ་མ་བྱེད་དགོས་པ་མ་བྱེད། ཚུལ་བཞིན་བསྟེན་པ་དེ། ཚུལ་བཞིན་བསྟེན་པ། ད་ཏག་ཏག་གི་བསྟེན་པ་དེ་ཡིན་པ་ལ་ཡིན་པ་མ་ཡིན་པ་མ་ཡིན་པ་ཏག་ཏག་བསྟེན་པ་དེ་ལམ་གྱི་རྩ་བ་ལྟ་བུ་ཆགས་ཡོད་རེད། ལམ་གྱི་རྩ་བ་རུ། ལམ་གྱི་རྩ་བ་རུ། བཤེས་གཉེན་བསྟེན་ཚུལ་ཟེར་བ་དེ་ལམ་གྱི་རྩ་བ་ལྟ་བུ་རེད་ཡོད་རེད། ཨ་ནི་ལམ་སྐྱེ་བ་ལ་བཤེས་གཉེན་བསྟེན་ཚུལ་དེ་དགོས་ཡོད་རེད། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་ཅིག་མེད་པ་ན་ཁྱོད་རང་ལམ་རྒྱུད་ལ་སྐྱེ་འོང་ཡ་ཡོད་མ་རེད། ཡོན་ཏན་ཡ་ཅིག་འགྲོ་འོང་ཡ་ཡོད་མ་རེད། ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་ད་སོ་སོ་ཧ་གོ་དགོས་རེད་ཁྱོད་རང་། དང་པོ་དེ་ཡོན་ཏན་ཐམས་ཅད་སྐྱེ་ས་བླ་མ་ལ་བརྟེན་ནས་ཡོང་ཡོད་པ་ཅིག་ཨ་ནི་བཤེས་གཉེན་བསྟེན་ཚུལ་ཏག་ཏག་ཅིག་ཡོད་པ་ཡིན་ན་ཡོན་ཏན་ཐམས་ཅད་ཡོང་ས་རྩ་བ་ལྟ་བུ་དེ་ཡིན་པ་མཐོང་ནས། ཨ་ནི་གུས་པ་ཆེན་པོའི་སྒོ་ནས་བཤེས་གཉེན་དང་རྩ་བའི་བླ་མའམ་བཤེས་གཉེན་བསྟེན་པ་དེ་བྱིན་གྱིས་བརླབ་ཏུ་གསོལ་ད་ང་ལ་རོ། བྱིན་གྱིས་བརླབ་ཏུ་གསོལ་ད་བཤེས་གཉེན་བསྟེན་ཐུབ་པའམ་ཨ་ནི་ཅིག་ཡག་པོ་ཅིག་ཡོང་བ་བྱིན་གྱིས་བརླབ་ཏུ་གསོལ་ཅིག་དེ་ཅིག་རོ། ད་དེའི་འོག་དེ་ནས་ཡིན་ད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་པོ་དེ། ཤིན་ཏུ་རྙེད་དཀའ་བ་དོན་ཆེན་པོ་ཤེས་གྱུར་ནས། ཉིན་དང་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་ལབ་ཡོང་དུས། ད་དེ་རེད་འདུག་འདི་གི་བརྗོད་བྱ་དེ་ག་རེ་བསྟན་འདུག་ཟེར་བ་ཡིན་ན། སྐྱེས་བུ་ཆུང་ངུའི་གི་སྐོར་དེ་བཤད་ཡོང་འདུག་སྐྱེས་བུ་ཆུང་ངུའི་སྐོར་དེ་བཤད་ཡོང་དུས་འདི་ལ་ག་ལབ་འདུག་ཟེར་བ་ཡིན་ན། དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་རྟེན་ཟེར་བ་དེ་གལ་ཆེན་པོ་ཡིན་པ་དེ་ཨ་ནི་བཤད་ཡོང་འདུག་ཡ་དེ་ཚིག་དེ་ཚིག་འགྲེལ་དེ་བྱས་ཡིན། གལ་སྲིད་ཐོབ་ཐོབ་ཀྱང་། ལོས་ལོས་ལོས། ད་དེ་ཚིག་དགོངས་དག་ང་དེ་སྐད་འགག་བསྡད་ཤག་དེ་བློ་འགྲོ་གི་གེགས་ད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་དེ་ལ་དུ། ད་ང་ཚོ་ད་ཐེངས་མ་གཅིག་ད་མི་ལུས་ཐོབ་རྒྱུ་དེ་དལ་འབྱོར་ཚང་རྒྱུ། དལ་འབྱོར་ཚང་རྒྱུ། དལ་བའི་རྟེན་བཟང་འདི་ལ་ད་དལ་འབྱོར་ཚང་བའི་རྟེན་བཟང་པོ་འདི། སྤྱིར་བཏང་གི་ཤིན་ཏུ་རྙེད་དཀའ་དོན་ཆེ་ཤེས་གྱུར་ནས་ལ་ད་འདི་ག་འདྲས་རྙེད་རག་ཡ་ཁག་པོ་ཡོད་མེད། ད་མི་ལུས་ཐོབ་ཡ་འདི་ཁག་པོ་ཡོད་མེད་གལ་ཆེན་པོ་ཡོད་མེད་འདི་ཚོ་ཧ་གོ་ནས། དོན་འདི་མགོ་ཚོས་ནས་ཨ་ནི་ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ་དང་། ད་འདི་མགོ་ཚོས་ནས་ཨ་ནི་ཉིན་དང་མཚན་ཚང་མའི་སྒོ་ནས་སེམས་པ་ན་འདི་བཞག་བྱས་འདི་བློ་དེ་ནང་ལ་སེམས་པ་ན་དྲན་ཤེས་འདི་བཞག་བྱས། སྙིང་དུ་ལེན་པའི་བློ་ད་སེམས་པ་བློ་འདི་རིག་པ་འདི་བཏང་བྱས་ཨ་ནི་རྒྱུན་ཆད་མེད་པར་སྐྱེ་བ་བྱིན་གྱིས་རློབས། ཨ་ནི་རྒྱུན་མ་ཆད་པའི་ངོས་ནས་སྐྱེ་བ་འདི་ལ་ད་བེད་སྤྱོད་བཏང་ཐུབ་ཡ་འདི་གི་བྱིན་རླབས་ཅིག་གནང་རོགས་གནང་ལ་བྱིན་གྱིས་བརླབས་འགྲོ་བཞིན་ལ། ཨོ་དེ་རེད་ཤག་དེ། ད་དེ་རེད་བ། ཏག་ཏག་རེད་ཤག་ཚིག་འགྲེལ་ཡག་པོ་བྱས་ཟིན་ན་ངས་ཀྱི་རི་པིཊ་ཅིག་བྱེད་དགོས་རོགས། ལན་གཅིག་རྙེད་པའི་ད་ག་རེ་ཟེར་ན། དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་བ་དེ་རྙེད་ཁག་པོ་ཞེ་པོ་རེད་ཟེར། ལན་གཅིག་ཙམ་རྙེད་པ་རེད་ཟེར། ད་ལྟ་རོ། དལ་བའི་རྟེན་བཟང་དེ་ཟེར་དུས་དལ་བ་བརྒྱད་དང་འབྱོར་པ་བཅུ་ཡི་ཚང་བའི་གི་ལུས་རྟེན་དེ་ཅེས་རོ། ཤིན་ཏུ་རྙེད་ཁག་པོ་ཡིན་པ་རེད། རྙེད་པ་ཡིན་ན་དོན་དག་དཔེ་ཆེན་པོ་རེད། འདི་གི་བེད་སྤྱོད་ཞེ་པོ་གཏོང་ཡ་ཡོད་རེད། དེ་བེད་སྤྱོད་གཏོང་བྱས་ན། རྙེད་དཀའ་ཟེར་ལབ་འོང་དུས། ཡང་བསྐྱར་རག་དགོས་ན་དཔེ་ཁག་པོ་རེད། བེད་སྤྱོད་གཏོང་ཤེས་པ་ཡིན་ན་དོན་ཆེན་པོ་དང་ལྡན་པ་རེད་ཟེར་བ། དོན་དག་ཆེན་པོ་ལྡན། ད་ཉི་མ་ཉི་མ་ཡིན་ན་རེད། མཚན་ཡིན་ན་རེད། དུས་ག་དུས་ཡིན་ན་སྙིང་པོ་ལེན་པའི་བློ་ཟེར། སྙིང་པོ་ག་རེ་ལེན་གི་རེད་ཟེར་བ་ཡིན་ན། ཚེ་འདི་གང་ཙམ་མ་ཡིན་པ་སྐྱེ་བ་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་ཆེད་དུ། ཨ་ནི་ཚོགས་གསོག་པ། སྒྲིབ་པ་སྦྱོང་བ། ཨ་ནི་སྙིང་པོ་ལེན་པའི་གི་བློ་དེ། ད་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་འདུག་སྙམ་པའི་བློ་དེ། རྒྱུན་ཆད་མེད་པ་སྐྱེ་བར་བྱིན་གྱིས་རློབས་ཟེར་དུས། གནས་སྐབས་ཙམ་ངེད་ཚོ་ཡོང་བ་མ་ཡིན་པ། དུས་ག་དུས་ཡིན་ན་ངའི་རྒྱུད་ལ་དེ་འདྲ་ཅིག་ཡོང་བའི་གི་ཨ་ནི་བྱིན་རླབས་གནང་རོགས་གྱིས་ཟེར་ཡ་ཅིག་རེད་དོ། འདི་གཅིག་ཨ་ནི་དེ་འདྲ་ཅིག་སྒོམ་རྒྱབ་ཀྱི་རེད་བ། ད་སྒོམ་གྱི་འགྲོ་ཐོག་དེ་དག་ད་དེ་འོ་དེ་ནས་ལས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན་ཟེར་བ། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། རེད་བ། ཡ། འདི་སུ་ཡིས་སྐྱེས་ཀྱི་ཚིག་འགྲེལ་སྐྱོབ་ད་དེ་འཆི་བ་མི་རྟག་སྐོར་ལ་ཤེས་འདུག་ད། ངེད་ཚོ། དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་ཐོབ་ཏུ་ཐོབ་གི་རེད། ཆོས་ག་ལེ་ག་ལེ་བྱེད་དགོས། ལོ་རྗེས་མ་བྱེད་དགོས། ལོ་80་བྱས་ནས་བྱེད་དགོས། 70་བྱས་ནས་བྱེད་དགོས། དེ་འདྲ་བསམ་ཡ་ཡོད་མ་རེད། འཆི་བ་མི་རྟག་ཟེར་བ་ག་དུས་སླེབས་ཧ་གོ་གི་མ་རེད། ཨ་ནི་འཆི་བ་ངེས་པར་ཡིན་པ། ནམ་འཆི་ཆ་མེད་ཡིན་པ་ཟེར་བསམ་བློ་གཏོང་ནས་ཆོས་ད་ལྟ་རང་སྒྲུབ་དགོས་ཀྱི་རེད་ཟེར་ཡ་དེའི་སྐོར་དེ་བཤད་ཡོང་དོ། འཆི་བ་མི་རྟག་སྐོར་དེ་དེའི་ཤོ་ལོ་ཀ་དེ། དེ་ཡ་དེ་སུ་ཡིན་ན་ཅིག་ཚིག་འགྲེལ་རྒྱབ་སྐྱོར་སུ་ཡིན། དེ་བྱས་ད་ལྷུན་གྲུབ་ཀྱི་ཕར་ཕུད་དེ་སླེབས་ཤོག་དགེ་བཤེས་ལགས་ངས་ཞུ་བ། ལགས་སོ། ཨ་ནི་འདི་ཟེར་བ་རེད་བ་ལ་ད། ལུས་དང་ཨ་ནི་སྲོག་དེ་གཉིས་གཉིས་ཨ་ནི། གཡོ་བ་ཆུའི་ཆུ་བུར་བཞིན་ཨ་ནི། ཆུ་གི་ནང་ལ་ཡ་ཨ་ནི་ཆུ་དེ་ཨ་ནི་ཕར་གཡོ་ཚུར་གཡོ་བྱས་ནས་དེ་འདི་བྱེད་ཀྱི་ཡོད་ར། འདི་ནང་བཞིན་རེད། ཨ་ནི་མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་ན་ཨ་ནི་ད་ཤི་ཡས་ནི་དངོས་གནས་ཁོ་རང་རེད། ཨ་ནི་དེ་ཤི་ཡས་དེ་ལ་ཨ་ནི་སོ་སོ་གི་ཨ་ནི་འཇིགས་པ་དེ་ཨ་ནི་སོ་སོ་གི་དྲན་དགོས་ཀྱི་རེད། ཨ་ནི་ཤི་བའི་རྗེས་སུ་ལ་ཨ་ནི་ལུས་དང་གྲིབ་མ་བཞིན་ན་ཨ་ནི་ཤི་བའི་སྐབས་སུ་ལ་ཨ་ནི་སོ་སོ་ལུས་དང་གྲིབ་ནག་ཟེར་ཡོད་ཟེར་བས། གྲིབ་མ་བཞིན་ཨ་ནི་ཁོ་གཉིས་གཉིས་ཁ་བྲལ་འགྲོ་གི་རེད་ཟེར་བ། འདི་ལ་ཡ་ག་རེ་ཡོད་ཟེར་ན་ཨ་ནི་དཀར་ནག་ལས་ཀྱི་རྗེས་བཞིན་འབྲང་བ་ལ་ཟེར། ཨ་ནི་ལས་དཀར་པོ་བསགས་ཡོད་མེད་དང་ལས་ནག་པོ་བསགས་ཡོད་དེ་ཨ་ནི་ཕྱི་མ་ལ་ཨ་ནི་དེ་འབྲང་གི་རེད་ཟེར་བ། ད་ལས་དཀར་པོ་བསགས་ན་དཀར་པོ་ལ་ཡར་འགྲོ་གི་རེད་བ། ནག་པོ་བསགས་ན་དམྱལ་བ། ཨ་ནི་ངེས་པ་བརྟན་པོ་རྙེད་པར་ཉེས་པའི་ཚོགས་ཟེར་ན་ཨ་ནི། ད་ངེས་པ་བརྟན་པོ་རྙེད་པར་ཉེས་པའི་ཚོགས། རྙེད་པའི་ཚོགས་ཟེར་ན་ཨ་ནི། ད་སོ་སོ་གི་ལས་དཀར་ནག་ག་རེ་བསགས་ཡིན་ན་དེ་ཨ་ནི། ད་བརྟན་པོ་བྱས་ནས་ཨ་ནི། ཉེས་པའི་ཚོགས་ད་དེ་ཡག་པོ་ཧ་གོ་མ་སོང་། ཡོད་མ་རེད། ཡོད་མ་རེད། མ་རེད། ཉེས་པ་དེ་ཨ་ནི་བརྟན་པོ་རེད་ཟེར་བ་མ་རེད། ཉེས་པ་དེ། ངེས་པ་བརྟན་པོ་རྙེད་ཟེར་དུས་སེམས་ནང་ལ་ཏན་ཏན་གྱི་ཧ་གོ་གྱིས་ལབ་རེད། ཨ་ལས་རྙེད་ནས། ཉེས་པའི་ཚོགས་ཨ་ནི་དེ་ཉེས་པའི་གི་ཚོགས་དེ་ཧ་གོ་གྱིས་ཟེར་བ་རེད་བ་ལ། ཨ་ནི་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། ཨ་ནི་ཉེས་པ་དེ་ཚོ་ཨ་ནི་ག་འདྲས་ཕྲ་བ་ག་འདྲས་ཡོད་ན་གི་ཨ་ནི་དེ་ཚོ་དེ་ཨ་ནི་ད་ཉེས་པ་ཆེན་པོ་ཆུང་ཆུང་ག་རེ་ཡིན་ན་ཨ་ནི་ཚང་མ་སྤང་དགོས་རེད། ཨ་ནི་དགེ་ཚོགས་མཐའ་དག་སྒྲུབ་པ་བྱེད་པ་ལ་ཨ་ནི་དགེ་བའི་གི་ལས་ཨ་ནི་ག་འདྲས་བྱས་ན་ཨ་ནི་མཐའ་དག་གི་ཨ་ནི་སྒྲུབ་ཐུབ་པ་བྱེད་དགོས་རེད། དེ་བར་དུ་རེད་པས། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། ཨ་ལས། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། ཨ་ནི་དུས་རྟག་ཏུ་རེད་བ། ཨ་ནི་བག་ཡོད་དང་ལྡན་པ་ཨ་ནི་བྱིན་གྱིས་བརླབས་པར་ཤོག་སེམས་པ་འདི་བག་ཡོད་དང་ལྡན་པ་ཟེར་བ་རེད་པས། རེད་རེད་རེད། ཡག་པོ་རྒྱག་སོང་ད་ཨ་མ་ཟླ་བ་ཨ། ལག་ཁྱི་ཡག་པོ་འདུག་ད། བཀའ་དྲིན་ཆེ། ཨ་ལས་ད་ང་འདི་ཤོག་དེ་ཨོན་ཆེ་མི་འདུག་ལགས་ལགས་ཐུགས་རྗེ་གནང་། འདི་ཡིན་ད། ད་ལྟ་ངེད་ཀྱི་སྤྱི་ཏོག་ད་འགྲིག་འདུག་རེད་བ། ངེད་ཀྱི་ཅིག་ཡོངས་ཁྱབ་ཅིག་ལབ་པ་ཡིན་ན། ལགས་སོ། ང་ཚོ་ལུས་ཟེར་བ་དེ་ད་ང་ཚོ་གི་ཕུང་པོ་དེ་ཅིག་གཟུགས་ཟེར་བ་དེ་ད་གཟུགས་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་ན། རླུང་འདྲ་བོ་བྱས་ན་ ཚེ་དང་གཟུགས་ཟེར་བ་དེ་རླུང་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ང་ཚོ་ནང་པའི་གི་ཆོས་ནང་ལོགས་ལ་གཟུགས་ཟེར་བ་དེ་དང་ཨ་ནི་ཚེ་ཟེར་བ་དེ་ཚོ་རླུང་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཤེས་པ་ཡོང་མ་རེད་དེ། ཨ་ནི་གཟུགས་པོ་ཡོང་མ་རེད། ང་ཚོ་གཟུགས་ཆད་སོང་ཟེར་ཡ། ཚེ་ཆད་སོང་ཟེར་ཡ། གཟུགས་དབང་འགགས་སོང་ཟེར་ཡ་འདྲ་བོ་འདི་འདྲའི་ལབ་འདུག་ད་མི་ཤི་སོང་གཟུགས་དབང་འགགས་སོང་ལ་གཟུགས་ཟེར་བ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ན་རླུང་ཕྲ་མོ་ཕྲ་མོ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་རེད། གཟུགས་ཟེར་བ་དེ། ད་ལུས་དང་སྲོག་ཨ་ནི་ལུས་སྲོག་ཟེར་བ། གཡོ་བ་དེ་ཟེར་དུས་ད་འདི་འདྲའི་འགུལ་སྐྱོད་བྱ་བ་རོ། མུ་ཝ་མེན་ཊི། གཡོ་བ་ཟེར་ལབ་འོང་དུས་གཡོ་བ་དེ་ཆུ་ཡི་ཆུ་བུར་ནང་བཞིན་རེད། ཆུ་ཡི་ཆུ་བུར་ཟེར་ལབ་འོང་དུས་ང་ཚོ་ཁ་ཚོགས་ཀྱི་དཔེ་དེ་དེ་ཀྱི་སླེབས་སོང་། ཆུ་ཡི་ནང་ལོགས་ལ་ལྦུ་བ་ཟེར་ཡ་དེ་བ་བལ་ཟེར་ལབ་སོང་། འོ་འདི་འདྲ་བོ་ཞིག་ཆུ་ཡི་ཆུ་བུར་ནང་བཞིན་རེད། ད་ལྟ་ཡོད་ཀྱི་ད་ལྟ་མེད་པ་ཆགས་འགྲོ། ད་ལྟ་ཡོད་ཀྱི་ད་ལྟ་ཁོ་ཆུ་ཡི་མར་དེ་འདྲའི་རླུང་བཀྱག་ཡོང་དུས་བ་བལ་ཞེ་པོ་ཐོན་རོ། དེའི་ནང་ལ་ཆུ་བུར་ཟེར་ཡ་དེ་མང་པོ་སླེབས་ཡོང་རོ། ཆུ་ཡི་ནང་ལོགས་ལ་རླུང་དེ་འདྲ་བཀྱག་ཡོང་དུས་ཆུ་ཡི་ཆུ་བུར་ནང་བཞིན་དེ་ཆགས་ཡོད་རེད། མྱུར་དུ་འཇིག་པའི་འཆི་བ་དྲན་པ་དང་ཟེར་བ། དེ་ནང་བཞིན་རེད་བསམ་བློ་གཏོང་པའི་སྒོ་ནས་འཆི་བ་མི་རྟག་པ་དེ་དྲན་དགོས་རེད། ཤི་བའི་རྗེས་ལ་ག་རེ་ཆགས་རེད་ཟེར་ན། ལུས་དང་གྲིབ་མ་ནང་བཞིན་ཟེར་ལ། ང་ཚོ་ད་དེ་ལ་འདི་ལ་རྒྱ་གར་ལུང་པ་དང་ད་ང་ཚོ་གི་ཨ་རི་ལུང་པ་ལ་མི་དེ་ཚོ་བྲེལ་བ་ཆེ་བྱས་ནས། ཨ་ནི་འདི་ཞེ་པོ་ལྟ་བའི་གི་དུས་ཚོད་ཡོད་མ། གྲིབ་མ་ཟེར་ཡ། དེ་མ་གཏོགས་པ་ལ་གྲིབ་ནག་ཟེར་བ་ཅིག་ཡོད། ད་ང་ཚོ་འདིར་སྐད་སྒྲ་དེ་བཀག་དགོས་འདུག་སྐད་ཀྱང་སྒྲ་དེ་བཀག་ཤག་དེ་དེ་རེད་བ། གྲིབ་ནག་ནང་བཞིན་རེད་ལབ་འོང་དུས། ད་མི་སོ་སོ་ག་བ་སོང་ན་སོ་སོ་གྲིབ་ནག་དེ་སླེབས་རེད་བ། རེད་བ་ཡ། སོ་སོ་འགྲོ་གྲིབ་ནག་ལྷག་བསྡད་རྒྱུ་ཡོད་མ་རེད། གྲིབ་ནག་སླེབས་སོ་སོ་འགྲོ་སོང་རྒྱུ་ཡོད་མ་རེད། སོ་སོ་ག་བ་སླེབས་ན་སོ་སོ་གྲིབ་ནག་དེ་སླེབས་རེད། དེ་ནང་བཞིན་རེད། དགེ་བ་ག་རེ་ཡོད་ན་སྡིག་པ་ག་རེ་ཡོད་ན་སོ་སོ་མཉམ་དུ་སླེབས་ཡོང་རེད་ཟེར་བ། དཀར་ནག་ལས་འབྲས་ཕྱི་བཞིན་དེ་ག་རེ་ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། དཀར་ནག་ཟེར་དུས་ལས་དཀར་པོ་ཡིན་ན་འདྲ། ལས་ནག་པོ་ཡིན་ན་འདྲ། ཨ་ནི་ལས་ཀྱི་འབྲས་བུ་དེ་ཕྱི་བཞིན་འབྲང་བ་ལ། ཨ་ནི་འབྲས་བུ་དེ་སོ་སོ་རྗེས་ད་སོ་སོ་མཉམ་དུ་སླེབས་ཡོང་གི་རེད། ག་དུས་ཡིན་ན་མཉམ་དུ་འགྲོ་ཤག་རེད། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས་ལ་རོ། ད་སོ་སོ་གི་དེ་ཧ་ཏན་ཏན་གྱི་གོ་ནས་ངེས་པ་བརྟན་པོ་རྙེད་ཟེར་བ་ཡིན་ན། ད་དེ་ངེས་པ་བརྟན་པོ་རྙེད་ཟེར་ན་ད་ངེས་པ་རྙེད་སོང་ལབ་ར། ད་མི་དེ་ཡག་པོ་ཆུད་ནི་མི་འདུག་ད་ངེས་པ་རྙེད་སོང་། ད་དཔེ་ད་ཧ་གོ་སོང་། ད་ཁོ་དེ་ཡག་པོ་མི་འདུག་ཁོ་དཔེ་ཡག་པོ་འདུག་ད་དངོས་གནས་ཧ་གོ་སོང་ད་ཟེར་ཡ་རྒྱུ་འོ་འདི་ལ་ངེས་པ་བརྟན་པོ་རྙེད་ཟེར་བ་དེ་ངེས་པ་བརྟན་པོ་རྙེད། དེ་ཟེར་གོ་ར་དགེ་བཤེས་ལགས། དེ་ངེས་པ་བརྟན་པོ་རྙེད་ཙང་ད་སོ་སོ་གི་ལས་སྡུག་ཅག་བསགས་པ་དེ་ཨ་ནི་སོ་སོ་གི་བསམ་ནས་ཨ་ནི་རེད་པས། དེ་ཟེར་གོ་རེད། ལས་ཡག་པོ་བསགས་ན་འབྲས་བུ་ཡག་པོ་མྱོང་བ་དང་། ལས་སྡུག་ཅག་བསགས་ན་འབྲས་བུ་སྡུག་བསྔལ་མྱོང་དགོས་པ་དེ་སོ་སོ་གི་ཧ་གོ་ནས། ཨ་ནི་རྙེད་ཧ་གོ་བྱས་ན། ཧ་གོ་བྱས་ན། ཉེས་པའི་ཚོགས་ལགས་ལགས་ལགས། ཨ་ནི་ཧ་གོ་བར་བྱས་ནས་ཉེས་པའི་གི་ཚོགས་ཟེར་ལབ་འོང་དུས་ད་ལྟ་ཉེས་པ་ག་རེ་བསགས་བཞག་པ་ཡོད་པ་ཡིན་ན། ཕྲ་ཞིང་ཕྲ་བ་རྣམས་ཀྱང་། ད་ཉེས་པ་ཆེན་པོ་དེ་ཚོ་ཕར་སྤོང་ཅིག་ཆུང་ཆུང་དེ་ཚོ་ང་སྤོང་ཐུབ་ཡ་མི་འདུག་ཟེར་འདྲ་ལབ་ཡ་མེད་པ་ཅིག་ཕྲ་མོ་དེ་ཚོ་ཡང་སྤང་དགོས་རེད། ཉེས་པ་བརྟན་པོ་རྙེད་ནས་ཉེས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་བའི་གི་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་རོ། དགེ་བའི་གི་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་དུས་རྟག་པར་བག་ཡོད་དུ་ལྡན་པ་རོ། ཚུལ་དང་མཐུན་པ། ཨ་ནི་ཀྱི་བག་དང་ལྡན་པ་བྱིན་གྱིས་བརླབ་ཏུ་གསོལ། ད་དེའི་སྟེང་ནས་སྒོམ་ཆུང་ཆུང་རྒྱོབ་ཤོག་ཨ། སྐར་མ་གཅིག་གཉིས། ཁྱོད་ཚོ་ཨ་མ་ཟླ་བ་ཡི་སར་སྒྲ་དེ་བཀག་ཤོག་དེ་བ་རྒྱ་ལོག་དེ་བ་ལ་སྐད་རྒྱག་འོང་འདུག་དེའི་སྟེང་ནས་ད་ད་ལྟ་དེ་ངེད་ཚོ་དང་པོ་དེ་ལ་ཁྱོད་ཚོ་སྒོམ་རྒྱོབ་ཤོག་ད་སྒོམ་རྒྱོབ་ཤོག་ད་དང་པོ་དེ་ལ་བཤེས་གཉེན་བསྟེན་ཚུལ་གྱི་སྐོར་ལ་བསམ་བློ་ཅིག་གཏོང་འོང་དུས། སོ་སོ་གི་ཡོན་ཏན་ཐམས་ཅད་ཡོང་ས་དེ། ཨ་ནི་སོ་སོ་གི་བཤེས་གཉེན་འམ་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་སོ་སོ་གི་རྩ་བའི་བླ་མ་ལ་བརྟེན་ནས་ཡོང་ཡོད་པ་དེ་བསམ་བློ་ཅིག་གཏོང་དགོས་ཡོད་ད། ད་འདི་ལ་སོ་སོ་གི་བཤེས་གཉེན་བསྟེན་ཚུལ་དེ་ཚུལ་གྱིས་མཐུན་པ་ཅིག་བསམ་པའི་སྒོ་ནས་བསྟེན་ཚུལ། སྦྱོར་བའི་སྒོ་ནས་བསྟེན་ཚུལ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། སོ་སོའི་ཡོན་ཏན་དེ་གོང་ནས་གོང་དུ་འཕེལ་ཡོང་བ། ཨ་ནི་ཡོན་ཏན་ཐམས་ཅད་དེ་ནས་ལས་སྐྱེ་ཡོང་བ། བཤེས་གཉེན་བསྟེན་ཚུལ་ཚུལ་གྱིས་མཐུན་པ་བྱེད་པ་དེ། ལམ་ཐམས་ཅད་སྐྱེ་བའི་གི་རྩ་བ་ལྟ་བུ་ཡིན་པ་ཅིག་བསམ་བློ་གཏོང་དགོས་ཡོད་རེད། ཨ་ནི་དེ་བཤེས་གཉེན་བསྟེན་ཚུལ་སྐོར་དེ་བྱེད། ད་དེའི་འོག་དེ་ནས་ལས་སྐྱེས་བུ་ཆུང་ངུའི་སྐོར་དུ་བསམ་བློ་གཏོང་འོང་དུས། སོ་སོ་གི་ལུས་རྟེན་དེ་རིན་ཐང་ཆེན་པོ་ཡིན་པ། དག་པ་བརྒྱད། འབྱོར་པ་10་ཚང་བའི་གི་ལུས་རྟེན་ཡིན་པ། དག་པ་བརྒྱད་ཟེར་ལབ་ཡོང་དུས་སོ་སོ་ཆོས་བྱེད་པའི་གི་དར་ཟེར་བ་དེ་ཆོས་བྱེད་པའི་གི་དུས་ཚོད་ཡོད་པ། ལྷོད་ལྷོད་ཡོད་པ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ལ་སྐྱེ་བ་ཡིན་ན། སོ་སོ་ཆོས་བྱེད་པའི་གི་དུས་ཚོད་མེད་པ། དེ་མ་ཡིན་པ་སོ་སོ་མི་ཡིན་པ་ཅིག་མི་ཡིན་ན་ཡང་ཆོས་བྱེད་ས་མེད་པ། ཡུལ་མཐའ་འཁོབ་ལྟ་བུ་ལ་སྐྱེས་སོང་ན་ཆོས་བྱེད་མི་ཐུབ་པ། ཆོས་ཁས་མི་ལེན་པ་ལྟ་བ་ལོག་པ་ལྟ་བུ་ལ་སྐྱེས་སོང་ན་ཆོས་མི་བྱེད་པ། ཨ་ནི། ད་དེ་ནི་དབང་པོ་སྐྱོན་ཅན་ཆགས་སོང་བ་ཡིན་ན་ཨ་ནི་ཆོས་མི་བྱེད་པ། འོ་དེ་འདྲའི་གི་མ་ཡིན་པའི་གི་ཆ་རྐྱེན་ཡོངས་སུ་ཚོགས་པ། ཡང་ན་ཆོས་བྱ་ས་མེད་པ་སངས་རྒྱས་ཀྱི་ཆོས་གསུང་མ་མྱོང་བའི་གི་བསྐལ་པ་མུན་ནག་དེ་འདྲ་ལ་སྐྱེས་སོང་བ་ཡིན་ན་ཆོས་བྱ་ས་ཡོད་མ་རེད་བ། ད་དེ་འདྲའི་གི་མ་ཡིན་པ་སོ་སོ་ཆ་རྐྱེན་ཡོངས་སུ་ཚོགས་པ་ཚང་བསྡད་པ། དལ་པ་བརྒྱད་ཟེར་བའི་གི་ཆ་རྐྱེན་དུ་ཡོངས་སུ་ཚང་བསྡད་པ་ཡིན་ཙང་སོ་སོ་གི་ལུས་རྟེན་དེ་ཧ་ལས་པའི་གི་རིན་ཐང་ཆེན་པོ་ཡིན་པ། ཆོས་བྱེད་པ་ལ་མཐུན་རྐྱེན་ཡོངས་སུ་ཚོགས་པ་ཚང་བསྡད་པ་ཡིན་པ་ཅིག་བསམ་བློ་གཏོང་དགོས་ཡོད་རེད། ད་འདིའི་གི་ལུས་རྟེན་དེ་ད་ལྟ་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཟེར་བ་དེ་ཧ་ཅང་གི་རྙེད་ཁག་པོ་ཡིན། ག་འདྲ་རེད་ཟེར་ན། དམྱལ་བ་ཡི་གྲངས་ཀ། ཡི་དྭགས་ཀྱི་གྲངས་ཀ། ཨ་ནི་ལྷ་ཡི་གྲངས་ཀ། དུད་འགྲོ་ཡི་གྲངས་ཀ། དེ་ལ་སྐྱེ་བ་ལེན་ས་ག་ཚོད་ག་ཚོད་འདུག་མི་ཟེར་བ་དེ་སྐྱེ་བ་ལེན་ས་ཉུང་ཉུང་མ་གཏོགས་མེད་པ། མི་ལ་སྐྱེ་བ་བླངས་ན་ཡང་ཆོས་བྱེད་སའི་གི་ལུང་པ་དེ་དཔེ་མི་སྲིད་པའི་གི་རྒྱ་ཆུང་ཆུང་ཡིན་པ། དེ་འདྲ་ཅིག་བསམ་བློ་གཏོང་དགོས་ཡོད་རེད། ཤིན་ཏུ་རྙེད་དཀའ་བ། དོན་ཆེན་པོ་དང་ལྡན་པ་ལབ་ཡོང་དུས་ངེད་ཚོ་གི་ལུས་རྟེན་དེ་འགྲོ་བ་མི་ལྷག་ཏུ་ལྷོ་འཛམ་བུ་གླིང་ལ་སྐྱེ་བ་ཡིན་ཙང་ཆོས་བྱས་ན་དཔེ་སྟོབས་ཆེན་པོ། སྐྱེ་བ་རྗེས་མ་མི་ལུས་ལེན་ཐུབ་ཡོང་བ། ཨ་ནི་སྐྱེ་བ་རྗེས་མ་ལ་ག་རེ་བྱེད་ཐུབ་ན་སྡིག་པ་བསགས་ན་སྡིག་པ་སྟོབས་ཆེན་པོ། སྐྱེ་བ་རྗེས་མ་དམྱལ་བ་དང་དེ་འདྲ་ལ་སྐྱེ་འགྲོ་བ། དེ་འདྲའི་གི་བསམ་བློ་གཏོང་དགོས། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ད་ཉིན་མཚན་ཀུན་ཏུ་སྙིང་པོ་ལེན། རྒྱུན་ཆད་མེད་པར་སྐྱེ་བ་ཞིག་ནི་ལོག་ཟེར་ལབ། ད་སོ་སོ་དེ་ཆོས་བྱེད་པ་ལ་ནུས་པ་ཡོད་པ་དང་སྟོབས་ཡོད་པ། ཨ་ནི་སོ་སོ་དལ་བརྒྱད་འབྱོར་བཅུ་ཚང་བའི་གི་ལུས་རྟེན་དེ་འདྲ་ཅིག་ཡིན་ན་ཡང་ཆོས་དེ་བྱེད་ཡ་ལ་ཕར་འགྱངས་བྱེད་ཀྱི། ལོ་80་བྱས་ནས་བྱེད་དགོས། 70་བྱས་ནས་བྱེད་དགོས། ཨ་འདྲའི་བསམ་བློ་མ་གཏོང་བ་ད་ལྟ་རང་ལ་བྱེད་དགོས། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་དགོས་རེད། འཆི་བ་མི་རྟག་པའི་སྐོར་ལ་བསམ་བློ་གཏོང་ན་མི་གང་ག་དེ་ལ་ཤི་ཡ་ཡིན་པ། མ་ཤི་བ་དེ་བདེ་བ་གཅིག་མེད་པ་གནའ་སྔ་མོ་གི་མི། ཨ་ནི་ངེད་ཚོ་ད་ལྟ་ཡིན་པ་ཡིན་ན་ད་ལྟ་ཡོད་ཀྱོག་མི་འདི་ཚོ་ལོ་100་ཡི་རྗེས་ནས་གང་ག་ཤི་འགྲོ་བ་དེ་འདྲ་ཡི་བསམ་བློ་གཏོང་། ད་འཆི་བ་དེ་ཡང་ཨ་ནི་ངེས་པར་འཆི་བ་ཡིན་པ། འཆི་བ་ངེས་མེད་ཡིན་པ། དུས་ག་དུས་ཤི་བ་ཅིག་ཧ་མ་གོ་བ། ལོ་15་ཤི་གི་ཡོད་རེད། ཕྱེད་ཀ་ཤི་གི་ཡོད་རེད། ང་ཚོ་ལོ་15་ཁ་ཤས་ཤིག་དབུགས་ཆུང་ཆུང་སྐྱེས་ཚར་མ་ཐག་ཏུ་མང་པོ་ཤི་འགྲོ་གི་ཡོད། དེ་འདྲའི་སྐོར་ལ་བསམ་བློ་ཅིག་གཏོང་དགོས་ཡོད་ད། ཆོས་ཟེར་བ་དེ་ད་ལྟ་རང་བྱེད་དགོས། ད་འདི་ཤི་བའི་གི་རྗེས་ལ་རྒྱུ་ཡོད་ན་ཕན་མ་རེད། དབང་ཆ་ཡོད་ན་ཕན་མ་རེད། ག་རེ་ཡོད་ན་ཕན་མ་རེད། སོ་སོ་གི་བསགས་པའི་དགེ་བ་དེ་དང་སྡིག་པ་དེ་གཉིས་མཉམ་དུ་དེ་འཁྱེར་ནས་འགྲོ་ཡ་རེད་མ་གཏོགས་པ་ལ་སུ་གཅིག་རོགས་པ་ཡོད་མ་རེད། ད་འདི་ནི་སོ་སོ་ག་བ་ལས་མ་མཉམ་དུ་མེད། ཨ་ནི་ཆོས་དགེ་བ་ཅིག་བྱས་པ་ཡིན་ན་སོ་སོ་འབྲས་བུ་བདེ་བ་ཐོབ་རྒྱུ་ཡོད་པ། ཆོས་དགེ་བ་མ་བྱས་ན་འབྲས་བུ་སྡུག་བསྔལ་མྱོང་ཡ་ཡིན་པ། འོ་དེ་འདྲའི་གི་མ་བསམ་བློ་གཏོང་དགོས་ཡོད། ད་སྐྱེས་བུ་ཆུང་ངུའི་སྐོར་ལ་བསམ་བློ་གཏོང་དུས་ད་དེ་འདྲའི་གི་བསམ་བློ་གཏོང་། ལམ་རིམ་བཤར་སྒོམ་བྱེད་པའི་གི་སྐབས་སུ་སྒོམ་རྒྱབ་སྟངས་ཀྱི་འགྲོ་སྟངས་འདྲ་བོ་དེ་ད་དེ་འདྲའི་གི་ལམ་རིམ་བཤར་སྒོམ་ཟེར་བ་དེ་སྒོམ་རྒྱབ་སྟངས་དེ་འདྲའི་གི་རེད། ལགས་སོ། ཨ་ནི་བཀྲ་ཤིས་ཡིས། ཨོ་རྒན་ལགས་ལགས་སོ། བཀྲ་ཤིས་ང་ཡིན་བསམ་སོང་། ལགས་སོ། ཨ་ནི་ད་རྒན་ལགས་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རེས་བསྐྱར་བཤད་བྱས་ཏེ་ང་ཚོ་སྤྱིར་བཏང་གི་ ང་ཚོ་ཁ་སང་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱོང་བ་གི་ས་བཅད་འགྲོ་བའི་ནང་ནས། དེའི་ནང་གི་ས་བཅད་དང་པོ་ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ་ལ་ཡང་ནང་གསེས་འཆི་བ་མི་རྟག་པ་བསམ་པ་གི་ནང་གསེས་འདི་ནང་ནས་ད་ང་ཚོ་ཀླད་འདི་གཉིས་ད་སྤྱིར་བཏང་གི་གཉིས་པ། ནམ་འཆི་ངེས་མེད་བསམ་པ། ད་ཤི་ཡ་ད་ཉི་མ་གཅིག་ཤི་ཡ་ཡིན་པ་གི་བསམ་པ་སྐྱེ་དགོས་ཡ་དེ་གི་དོན་ཚན་དེ་སླེབས་བསྡད་ཤག་ར། ཁ་སང་ང་ཚོ་གི་འཛིན་གྲྭ་ནང་ལ་སྤྱིར་བཏང་གི་ཤི་ཡ་དེ་ཤི་ཡ་ཉེན་ཆེ་བྱས་ག་དུས་ཤི་མ་ཤི་ང་ཚོ་ཧ་གོ་གི་མ་རེད། ཧ་གོ་ཐུབ་ཀྱི་མ་རེད། ཨ་ནི་སང་ཉིན་ཤི་ཡས་ཡིན་ནའི་ང་ཚོ་ཞུ་གྲ་སྒྲིག་བྱས་ནས་སང་ཉིན་ཆེད་དུ་གྲ་སྒྲིག་བྱས་ནའི་རེད། སང་ཉིན་སྔོན་སླེབས་ཀྱི་ཡོད། སྐྱེ་བ་རྗེས་མ་སྔོན་སླེབས་ཀྱི་ཡོད། ག་འདྲ་སྔོན་སླེབས་ཀྱི་ཡོད་ང་ཚོ་ལབ་ཐུབ་ཀྱི་མ་རེད། ཨ་ནི་འོ་འདི་བྱས་ནས་སེམས་པ་ན་ག་དུས་ན་ག་རེ་ཤར་བ་ཟེར་ན་ག་དུས་ཤི་གི་ཡོད་མེད་ང་ཚོ་ཧ་གོ་གི་མ་རེད། ཨ་ནི་ཁ་ཤས་ཀྱི་བསམ་པ་ལ་ད་ང་ཚོ་ཁ་ཤས་ཀྱིས་ག་རེ་ལབ་པ་རེད་ཟེར་ན། ང་ཚོ་མ་ཤི་ཡས་ཀྱི་ད་ཚེ་རིང་པོ་བསྡད་ཀྱི་ང་རང་ཚོ་ལ་ད་རྐྱེན་མང་པོ་ཡོད་རེད། ཁ་ཅིག་ཟེར་ན་ཟ་ཡ་ཡག་པོ་ཡོད་ནའི་རེད། སྨན་བཅོས་མང་པོ་བྱེད་ཡས་ཡོད་ནའི་རེད། དེ་འདྲའི་རྐྱེན་མང་པོ་ཡོད་བསམ་གྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་རིན་ཆེན་ཕྲེང་བ་ནང་ལ་ག་རེ་བཤད་ཟེར་ན། འདི་གཞི་བཟུང་གི་ཤི་ཡས་ཀྱི་རྐྱེན་མང་པོ་ཡོད་རེད། ང་ཚོ་དེ་མ་ཤི་ཡས་ཀྱི་སྤྱིར་བཏང་གི་དཔེ་ཉུང་ཉུང་རེད། ཤི་ཡས་རྐྱེན་དེ་འདི་ལས་མང་ང་ཡོད་རེད། ཨ་ནི་འོ་འདི་བྱས་ནས་ག་དུས་ཤི་མ་ཤི་ཤེས་ཐུབ་ཀྱི་མ་རེད། ཨ་ནི་འོ་བྱས་ནས་དུས་རྟག་ཏུ་ད་ང་རང་ཚོ་ཆོས་སྒང་ལ་བསམ་བློ་བཏང་དགོས་ཡོད་ནའི་རེད། དེ་འདྲ་བྱེད་དགོས་རེད། ཁ་ཅིག་ཟེར་ན་ད་ང་རང་ཚོའི་ཚེ་རིང་པོ་བསྡད་ལ་ཨོ་ཁ་ལག་ཡག་པོ་ཟ་ཡ་ཡོད། སྨན་བཅོས་འདུག་མང་པོ་བསམ་རྒྱུ་དེ་ཚོ་གི་ཤི་ཡས་ཀྱི་རྐྱེན་ཆགས་འགྲོ་ཆགས་ཡས་ཀྱི་མགྱོགས་པོ་རེད། དཔེར་ན་ཆ་བཞག་ན་ཁ་ལག་འདི་མ་འཕྲོད་བྱས་ནས་སྨན་འདི་སྨན་ལོག་པ་ཆགས་ཡ་དང་ཡང་ཁ་ལག་earthquake དང་ཁང་པ་རྡིབ་ཡ་དང་འདྲ་དང་དེ་འདྲ་འདྲ་མི་འདྲ་རྐྱེན་དཔེ་མང་པོ་ཡོད་རེད། ཨ་ནི་འོ་འདི་བྱས་ནས་ཁྱེད་རང་ཚོ་ད་དེ་ཁ་ལག་རེད། དེ་ང་ཚེ་རིང་པོ་བསྡད་ཀྱི་རེད་འདི་འདྲ་མ་བསམ་པ་བྱས། ཨ་ནི་ག་དུས་ནས་ཤི་ཡས་ག་དུས་སྔོན་སླེབས་ཀྱི་མེད་ལབ་ཐུབ་ཀྱི་མ་རེད། ཨ་ནི་འདི་དཔེ་མཚོན་ཁ་ཤས་བཞག་འདུག་དཔེ་མཚོན་ནང་ལ་ང་ཚོ་མཆོད་མེ་སྤར་དུས་ཙམ་པ་ལ་མཆོད་མེ་སྤར་བའི་གི་སྡོང་པོ་དང་མར་དེ་ཚོ་ཡིན་ནའི་གི་སྤྱིར་བཏང་གི་ཨོ་སྡོང་པོ་ཡག་པོ་བཟོས་ནའི་རེད། མར་མང་པོ་ཡོད་ནའི་རེད། འདི་རྒྱུན་རིང་པོ་བསྡད་ས་རེད་བསམ་ནའི་ར་འདུག་ལྟ་ན་བསྡད་ཀྱི་ཡོད་འགྲོ་གི་ཡོད་རེད། ཡིན་ནའི་འདི་ལ་མཆོད་མེ་དེ་ཤི་ཡས་ལ་ལམ་སང་རེད། སྐྱོན་མང་པོ་དཔེ་ཡོད་རེད། དཔེར་ན་ཆ་བཞག་ན་རླུང་གཅིག་རྒྱག་དང་ར་ཐག་ལ་ནི་ཤི་འགྲོ་གི་རེད། ཁོ་སྡོང་པོ་ག་ཚོད་ཡག་པོ་ཡོད་ནའི་རེད། ཁོ་མར་ག་ཚོད་ཡག་པོ་སླེབས་ཡོད་ནའི་འདི་མཆོད་མེ་འདི་འབུད་པའི་འདི་དཔེ་ལས་སླ་པོ་རེད། ཨ་ནི་འདི་འདྲའི་འདྲ་བོ་ད་དཔེ་མཚོན་ཁ་ཤས་བཞག་བྱས་ད་དོན་དག་ཡང་གཅིག་ལ་སྤྱིར་བཏང་གི་སེམས་པ་ན་རྟག་པར་ག་རེ་དྲན་དགོས་ཟེར་ན། ཨོ་ད་རིང་ང་ཡར་ལངས་ནས་ད་ང་ད་རིང་མ་ཤི་བ་འདི་ང་ར་ད་འདི་ག་ལབ་དགོས་རེད། འདི་དགེ་བ་བསག་ཡ་ཡ་ད་འདི་ངེད་ལ་གསུངས་པ་ནང་བཞིན་དུས་ཚོད་ཅིག་རག་སོང་། མ་ཤི་ག་དུས་ང་ག་དུས་ནས་ཤི་སྲིད་ཀྱི་རེད་ལབ་འདི་སེམས་པ་ན་དྲན་ཐུབ་པའི་མྱོང་བ་ཐོན་འདི་ངེས་པར་དུ་སྒོ་ནས་སྒོམ་རྒྱག་དགོས་ཡ་འདི་གལ་ཆེན་པོ་རེད། ང་ག་དུས་ནས་ལམ་སང་ད་ལྟ་རང་ཤི་སྲིད་ཀྱི་རེད་ད། སང་ཉིན་ཤི་སྲིད་ཀྱི་རེད་ད། ག་རེ་ནས་ཤི་འདི་སེམས་པ་ལ་དྲན་ནས་ཨ་ནི་འདི་གཞི་བཟུང་གི་སོ་སོ་གི་གཟབ་གཟབ་བྱེད་ཡ་ད། ད་བག་ཡོད་བསྟེན་དགོས་ཡ་ད། དྲན་ཤེས་བསྟེན་ནས་དུ་དགེ་བ་མུ་མཐུད་ཡག་པོ་བསགས་དགོས་ཡ་ད། འདི་འདྲའི་སྒང་ལ་རེད་ཟེར་ལ་ད་ཁ་སང་ང་ཚོ་ཚིགས་བཅད་འགྲོ་ཡ་འདི་ཨ་ནི་ད་ག་ཡིན། ཐུགས་རྗེ་གནང་། ཡག་པོ་ཤེས་སོང་། ཁྱེད་ཚོས་བརྒྱ་ཆ་1་སྤྲད་ན་འགྲིག་ས་རོ། ཨ་ཡ་ད་ངས། ད་འདི་ཡི་གེ་དེ་ཕར་སྤྲད་མ་ཐུབ་ཀྱི་དེ་མཚམས་མཚམས། མཐོང་འདུག་ཡི་གེ་མཐོང་གི་འདུག་ཁྱེད་ཚོ། མཐོང་གི་འདུག་གས། མཐོང་གི་འདུག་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 ད་ང་ཚོ་ཁ་སང་འདི་ནས་རེད་དྲན་སོང་། འདི་མཚམས་འདི་ནས། ཤོག་གྲངས་40ནང་དེ་གསུམ་པ་སྐྱོན་བརྗོད་ལ་ཡ་དེ་ནས་མ་རེད། ཨོ་དེ་རེད་དེ། ད་ གསུམ་པ་ནས་སྤྱོད་འཇུག་ལས། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་མི་ཕན་བཤེས་ཀྱིས་ཕན། དེ་ཚེ་བསོད་ནམས་གཅིག་བསྐྱབས་ན། དེ་ཡང་བདག་གིས་མ་བསྟད་དོ། ད་སུ་ཡིན་ན་གཅིག་ལ་ཚིག་འགྲེལ་རྒྱག་རྒྱུ་ཡིན་ད། ངས་ཚིག་དེ་མར་གཅིག་འདི་གཅིག་བྱེད་ཀྱི་རེད་བ། ཡག་པོ་ཅིག་ཡར་མར་སྐྱེལ་ཡག་དེ་ཡག་པོ་ཅིག་སྐྱེལ་བ་ཡིན་ན་ཡང་ཁྱད་པར་ཅིག་ཡོད་རེད་བ། གཤིན་རྗེའི་ཕོ་ཉས་ཟིན་པ་ལ་ཟེར་བ། གཉེན་གྱིས་ཅི་ཕན། མཛའ་བཤེས་ཀྱིས་ཅི་ཕན། དེའི་ཚེ་བསོད་ནམས་གཅིག་པུས་བསྐྱབས་ན། དེ་ཡང་བདག་གིས་མ་བསྟད་དོ། ཡ། ཚིག་འགྲེལ་རྒྱོབ་སུ་ཡིན། ངས་ཀྱང་ངས་ཤེས་ད་གོ། སྐྱབས་སྐྱབས། ང་ཚོ་འདི་གང་ག་འདི། གཤིན་རྗེའི་ཕོ་ཉ། གཤིན་རྗེའི་ཕོ་ཉ་ཟིན་པ་ལ་ཟེར་ན། ད་གཤིན་རྗེ་ཆོས་རྒྱལ་ཟེར་གཤིན་རྗེ་ང་ཚོ་གཤིན་རྗེ་མ་ནི་ཤི་དགོས་རེད། དེའི་ཕོ་ཉ་དེ་ཟིན་པ་ཡིན་ས་རེད། དེ་གཞན་གྱི་ཅི་ཡང་ག་རེ་ལབ་རེད། ཅི་ནི། གཉེན་གྱིས་ཅི་ཕན། ཕན། གཞན་ཅི་གཉེན་ནི་ཅི་ཕན་ཟེར་མ་ཚ། རྒྱུ་དང་ཟས་ནོར་ག་རེ་ག་རེ་ཡོད་ན་ཅི་གང་ཕན་མ་རེད་ལ། ཅི་ཕན། དེ་ཚེ་བསོད་ནམས་ཅིག་བསྐྱབས་ན། དེ་ཚེ་བསོད་ནམས་སོ་སོ་ཚོགས་བསོད་ནམས་ཡོད་ན་ཅིག་བསྐྱབས་ན། དེ་ཡང་བདག་གིས། བདག་གིས་མ་བསྟད་དོ། དེ་བསོད་ནམས་ཚོགས་བསགས་ཤེས་ལ་དེ་ཚོ་ཅིག་བསྐྱབས་ན་དེ་བདག་བསྟེན་མ་རེད་ཟེར། དེ་འཆི་བ་མ་ཐག་དེ་སླེབས་ཡོང་གི་རེད་ཟེར། ཨོ་ཡ། དེ་འདྲ་ཡིན་ས་ལ། ཁྱོད་ཚོ་གི་འདི་གི་ཚིག་འདིའི་ནང་ལ་ཁག་པོ་སྐྱེ། གོ་བ་ལེན་ཁག་པོ་སྐྱེ་ག། བའོ་ས་བཏགས་བཏགས་ལྟ་འགྲེང་བུ་ལྟེ་ན་བསྟེན་ཟེར་ལབ་འདུག། འདི་གི་ཡི་གེ་དེ་ལ་ཏོག་ཙམ་ཡང་བསྟེན་ཟེར་བ་དེ་ལ་ཏོག་ཙམ་གོ་རྒྱུ་ཏོག་ཙམ་ཡོད་རེད་རོ། བཤེས་གཉེན་བསྟེན་ཟེར་བ་ཡི་གེ་དེ་བྲིས་རེད། འཕྲོད་བསྟེན་སྨན་ཁང་ཟེར་ལབ་དུས་ཡི་གེ་དེ་བྲིས་རེད་རོ། ཕར་ཚུར་བསྟེན་པ་དེ་ལ་ད་གོ་རེད། བསྟེན་ལ་ཡང་གང་ག་གོ་མ་རེད། མི་གཅིག་གྱོང་ལ་བསྟེན་ཤག་ལབ་པ་ཡིན་ན་ར་བཏགས་རྟ་ལྟ་ན་རྟེན་བྲིས་རེད། ཡང་མི་གཅིག་གྱོང་ལ་བསྟེན་འདུག་ཟེར་ན། ད་དེ་འཕྲོད་བསྟེན་དང་ཨ་ནི། ད་བཤེས་གཉེན་བསྟེན་ཟེར་དུས་ཡ་གི་སོགས་འདྲ་འདྲ་བསྟེན་ཆོག་ཅིག་ལ་ཕའི་སློབ་སྦྱོང་རག་ཆོག་འདྲ་བོ་ཅིག་དང་། ཕའི་ཕན་ཐོགས་ཕི་ནས་ཚོ་ཕན་ཐོགས་ཡོད་ཆོག་ཅིག་ལ་སྐྱིད་སྡུག་དང་གྱོང་ལ་བསྟེན་ན་གྱོང་ལ་ཕན་ཐོགས་ཡོད་དེ། ཡིན་ན་ཡང་འདིའི་ཚིག་དེ་དེ་འདྲ་ཅིག་རེད། ད་འདི་འདྲ་རེད་ད། གཤིན་རྗེའི་ཕོ་ཉས་ཟེར་དུས་གཤིན་རྗེ་ཟེར་བ་དེ་ང་ཚོ་དབྱིན་ཇི་ཆོས་རྒྱལ་ཟེར་ལབ་རོ། ད་ཆོས་རྒྱལ་ཟེར་བ་དཔེ་ཆ་འདི་ཚོའི་ནང་ལ་ང་ཚོ་བཤད་ཡོང་བ་ཡིན་ན། ཕར་ཕྱིན་དང་དབུ་མ་འདི་ཚོའི་ནང་ལ་བཤད་པ་ཡིན་ན་དབྱིན་ཇི་ཆོས་རྒྱལ་ཟེར་བ་ཅིག་ལོགས་ཀ་ཅིག་བཤད་གི་མ་རེད། སོ་སོའི་ལས་རང་རེད་ལ། ག་རེ་བྱས་ན་སོ་སོའི་ལས་རང་འཁྱེར་ནས་འགྲོ་ཡ་རེད་མ་གཏོགས་པ་ལ། དབྱིན་ཇི་ཆོས་རྒྱལ་ཟེར་དམྱལ་བ་ཅིག་འགྲོ། དེའི་ཁྲིམས་ཐག་བཅད། དེའི་ཆད་པ་བཅད། དེ་འདྲ་ཅིག་བྱ་ཡ་ཡོད་མ་རེད་ལ། ཕར་ཕྱིན་དང་དབུ་མ་འདི་ཚོ་བྱུང་ནང་ལོགས་ལ། ཁྲིམས་ཀྱི་ཡོང་མཁན་གྱི་ལོགས་ཀ་ཡོད་མ་རེད། ད་ལྟ་འདི་དཔེ་ཆ་འདིའི་ནང་ལོགས་ལ་ཡང་ཅིག་མཛོད་དེ་དེ་ཚོའི་ནང་ལ་ཡང་ཆོས་རྒྱལ་ཟེར་བའི་སོགས་ལ་དེ་འདྲའི་འདྲ་བོ། དམྱལ་བའི་གི་ས་ཟེར་བའི་སོགས་ནི་ཨེ་འདྲའི་འདྲ་བོ་དེ་བཤད་ཡོང་རེད་རོ། ད་དེ་བཤད་ཡོང་དུས་གང་ལྟར་དབྱིན་ཇི་ཆོས་རྒྱལ་གྱི་ཕོ་ཉས་ཟེར་ལབ་འོང་དུས། ཕོ་ཉས་ཟེར་ལབ་འོང་དུས་ཁོ་རང་གི་ལས་ཀ་ལས་མཁན་ལབ་འོང་རོ། རོ་ཡ། གཡོག་པོ་གི་སོགས་འདྲ། ཁོ་རང་གི་སྐུ་སྲུང་ཟེར་བའི་གི་སོགས་འདྲ། དབྱིན་ཇི་ཕོ་ཉ་གི་ལས་ཀ་ལས་མཁན་དེ་ཚོ་ལབ་འོང་རོ། ཕོ་ཉ་ཟེར་ལབ་འོང་དུས་ཁོ་རང་གི་རོགས་པ་བྱེད་མཁན་འདྲ་བོ། ཟིན་པ་ན། ད་ག་ནས་ལབ་འོང་ཟེར་ན། ང་ཚོ་ད་ཤི་ཡ་རེད་ཤག་ཀེན་སར་རེད་ཤག་ལབ་དུས་དབྱིན་ཇི་ཕོ་ཉས་ཟིན་ཚར་ད། ཁོ་ཐར་ཡ་ཡོད་མ་རེད། ད་ཁོ་ཟིན་ཚར། དབྱིན་ཇི་ཕོ་ཉས་ཀྱིས་ཟིན་ཚར། ད་འགྲོ་ཡ་རོ་རེད་ད། དབྱིན་ཇི་ཕོ་ཉས་ཟིན་པ་ལ་ཟེར་བ། ད་དེའི་ཉིན་མོ་ཟིན་ཚར་དུས། ཉེ་ཚན་ཡོད་ན། སྤུན་ཀྱག་ཡོད་ན། ཕ་མ་ཡོད་ན། སྤུ་གུ་ཡོད་ན། ག་གེ་ཅིག་ཕན་མ་རེད། གཉེན་གྱིས་ཅི་ཕན་ཟེར་བ། ཅི་ཕན་ཟེར། ག་རེ་ཕན་ཟེར་ལབ་རོ། ཅི་ཕན་ཟེར། ཨ་ནི་བཤེས་ཟེར་བ་དེ། བཤེས་གཉེན་ཟེར་བ་དེ་ལ་གོ་འདུག་ར། མཚམས་མཚམས་ལ་ངས་ཚོ་བཤེས་སྤྲིངས་ཟེར་ལབ་འོང་དུས་གྲོགས་པོ་ལ་གོ་འདུག་དེ། བཤེས་ཟེར་བ་དེ་ཡི་གེ་དེ་ལ་གཉིས་ལ་གོ་ཆོག་འདུག་མཚམས་མཚམས་ལ་བཤེས་གཉེན་ཟེར་བ་དེ་གོ་འདུག་ཨ་ནི་མཚམས་མཚམས་ལ་གྲོགས་ཟེར་བ་དེ་ལ་གོ་འདུག་བཤེས་སྤྲིངས་ཟེར་ལབ་འོང་དུས་གྲོགས་ལ་གོ་འདུག་ར་ཡ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གཏོང་བའི་གི་ཡི་གེ་དེ་ལ་བཤེས་སྤྲིངས་ཟེར་ལབ་འདུག་གྲོགས་པོ་ལ་གཏོང་བའི་གི་ཡི་གེ་རེད་ཟེར་ལབ་འོང་དུས་ཡི་གེ་དག་རོ་རོ། ཨ་ནི་གིས་ཁོ་ཕན་མ་རེད་ཁོང་ཚོ། དེ་ཚེ་བསོད་ནམས་གཅིག་བསྐྱབས་ན་ཟེར་ལབ་འོང་དུས། བསོད་ནམས་གཅིག་བསྐྱབས་ན་ཟེར་དུས་ཁོ་ཚིག་ཐུང་ཡིན་པ་ཡིན་ཙང་དེ་ལབ་བདེ་བོ་ཅིག་མ་ཆགས་རེད་མ་གཏོགས། བསོད་ནམས་གཅིག་པུས་གིས་བསྐྱབས་ཐུབ་ཡོད་པ་ཡིན་ན་ཟེར་བའི་བཟོ་འདྲ་རེད། ད་བསོད་ནམས་ཟེར་ལབ་བྱ་ཆོག་རེད་མ་གཏོགས་པ་ལ། སོ་སོ་དགེ་བ་གཅིག་པུས་གིས་བསྐྱབས་ཐུབ་ཡོད་པ་ཡིན་ན། སོ་སོ་གི་བསོད་ནམས་བསགས། སོ་སོ་གི་དགེ་བ་བསགས། སོ་སོ་ཡེ་ཤེས་ཀྱི་ཚོགས་བསགས་ཟེར་དུས་དེ་གཅིག་པུས་བསྐྱབས་ཐུབ་ཡོད་པ་ཡིན་ན། དེ་ཡང་བདག་གིས་མ་བསྟད་དོ་ཟེར་བ། དེ་ཡང་བདག་གིས་ག་གེ་ཅིག་བྱེད་ཐུབ་ཡོད་མ་རེད་ཟེར་བ། ད་ངས་དགེ་བ་གསོག་ཡག་གི་ལས་ལ་བརྟེན་ཡོད་མ་རེད། ཨ་ནི་བསོད་ནམས་གསོག་ཡག་གི་ལས་ལ་བརྟེན་ཡོད་མ་རེད། ཆོས་བྱེད་པའི་གི་བྱ་བ་བྱེད་ཡོད་མ་རེད། ཁྱོད་རང་ཚོ་ངས་གི་དེ་ཚིག་འགྲེལ་རྒྱབ་རོགས། མཚམས་མཚམས་ལ་ཨེ་འདྲས་གི་ནོར་སྐྱོན་འོ་འདྲས་ཡོད་རེད་རོགས། ཁྱོད་རང་ཚོ་དེ་དོན་ཆེ་ལོབ་ཤོག་ཨ། འདི་ལྟ་ཡིན་ས་མ་རེད་ལོབ་ཤོག་ཁྱོད་ཚོ་སྐྱོན་བརྗོད་བཏང་མཁན་མང་པོ་འདུག་ཨ་ནི་ཡང་ངས་གི་སྐྱོན་བརྗོད་ཁ་ཐུག་འགྲེལ་པ་ཚོ་བཏགས་ཡོད་མ་རེད། ད་ད་ལྟ་ག་རེ་ཡོད་བ་དེ་མ་ཚིག་འགྲེལ་རྒྱབ་བཞག་ཡོད་རེད། མཚམས་མཚམས་ལ་གོ་བ་ལོག་པ་འདྲས་འགྲོ་གཟིགས་རོགས། ཁྱོད་རང་ཚོ་ག་རེ་ཡིན་པ་ཡིན་ན་འདི་ཡིན་ས་མ་རེད་ད། ང་ཚོ་གདན་ས་ལ་དཔེ་ཁྲིད་ཁྲིད་པའི་སྐབས་ལ་འདི་ཡོད་རེད། དགེ་རྒན་ཡི་ཡིན་ནའི་ལ་ཅིག་ཤེས་ཡག་ཅིག་ནོར་སོང་བ་ཡིན་ན། ཁ་ཐུག་ལབ་ཡོང་རེད་ཡ། གཅིག་གཅིག་གཅིག་གོ་གི་རེད་ཟེར་ལབ་རེད་ཡ། གཉིས་གཉིས་ཆགས་གི་རེད་ཟེར་ལབ། ཨ་ནི་དེ་སྐབས་དུ་ཁོ་ག་རེ་ལབ་ཡོད་ཟེར་ན་ཁྱོད་རང་ལབ་ཐོག་ཏུ་འགྲིག་མི་འདུག་ལབ་ད། ཁྱོད་རང་གི་དེ་ནོར་འཁྲུལ་འགྲེལ་བཤད་རྒྱག་བསྡད་འདུག་ལབ། ཨ་ནི་དྲི་བ་གཏོང་། ད་དྲི་བ་གཏོང་འོང་དུས་དགེ་རྒན་ཁོ་རང་གིས་བསམ་བློ་ཅིག་གཏོང་དུ་ཅིག་ཤེས་དགོས། ཨ་ནི་དགེ་ཕྲུག་དེ་ཡར་ཅིག་ལབ་ཡོང་བ་ན་ཁྱོད་རང་དེ་རེད་མི་འདུག་གཉིས་རེད་མི་འདུག་ཟེར། དགེ་རྒན་ཁོ་རང་ནོར་སྐྱོན་ཡིན་ན་ཁོ་རང་ཁས་ལེན་དགོས། འོ་དེ་རེད་མི་འདུག་ཟེར། འོ་དེ་འདྲ་ཡི་ལབ་དགོས་ཕན་ཐོགས་ཡོད་ན་གང་ལྟར། ངེད་ཚོ་གདན་ས་ལ་དེ་འདྲ་ཡོད་རེད། གང་ལྟར་ལབ་ཆོག་རེད། སོ་སོ་གི་ནོར་འཁྲུལ་བྱས་ན་གཅིག་གཅིག་ཡིན་ན་གཅིག་གཅིག་གོ་གི་རེད་ཟེར་ལབ་སྐོར་ར་རྒྱག་འོང་རེད། གང་ལྟར་ཁྱོད་རང་ནོར་བཞག་ད་ལབ་མ་རེད་དེ། དེ་ཡིན་ན་དེ་གོ་གི་རེད། དེ་ལ་དེ་གོ་གི་རེད་པས་ཟེར་ལབ། ཨ་ནི་བསམ་བློ་གཏོང་དུས་འོ་དེ་རེད་མི་འདུག་ཟ་ས་ཡོད་རོ། དེ་གཅིག་རོ། ད་ཞེས་ཟེར། འཆི་བ་མི་རྟག་པར་ཟེར། ད་འཆི་བ་མི་རྟག་པ་ཟེར་བ་དེ་ཟེར་བ། འཆི་བ་མི་རྟག་པ་གྲགས་པས་ཟེར་བ། གྲགས་པས་ཟེར་སྐད་གྲགས་ཆེན་པོ་དེ་ལབ་རོ། ད་ངས་ཚོ་འཆི་བ་མི་རྟག་པ་ཟེར་བ་དེ་སྐད་གྲགས་ཆེན་པོ་དེ། ལམ་པོ་ཆེ་ཟེར་དུས་ལམ་ཆེན་པོ་དེ་ལ་ལབ་རོ། ཧའི་ཝེ་ཟེར་བའི་སོང་འདྲ། ཧའི་ཝེ་ཟེར་བའི་ལམ་ཆེན་པོ། ལམ་ཆེན་པོ་ཡིན་པའི་རྒྱུ་མཚན་གང་ག་རེ། ང་ཚོ་ཆ་ཚང་དེ་ནས་འགྲོ་དགོས་ཡོད་རེད། ལམ་ཁ་དེ་ནས་མ་གཏོགས་འགྲོ་ས་གཅིག་ཡོད་མ་རེད་བ། ཕྱུག་པོ་ཡིན་ན་དེ་ནས་འགྲོ་དགོས་རེད། སྤྲང་པོ་ཡིན་ན་དེ་ནས་འགྲོ་དགོས་རེད། རྒྱལ་པོ་ཡིན་ན་དེ་ནས་འགྲོ་དགོས་རེད། ལམ་པོ་ཆེ་དེ་ནས་འགྲོ་དགོས་རེད། རི་གཟར་གྱི་རྦབ་འདྲ་བ་དེ། རི་གཟར་གྱི་རྦབ་ཟེར་དུས། ག་རེ་ལབ་ཡོད་རེད་ད། བོད་ལ་སླེབས་ཆོག་དེ་ཚོ་ད་ཧ་གོ་གི་རེད། རི་གཟར་གྱི་རྦབ་ཟེར་དུས་ག་རེ་ལབ་ཡོད། རྒྱ་གར་ལུང་པ་སྐྱེས་ཆོག་དེ་ཚོ་ཡིན། བོད་ལ་ རི་གཟར་པོ་ནས་ཆུ་བབས། རི་གཟར་པོ་དེ་འདྲས་ནས་ཆུ་བབས་གི་འདུག་འཇོག་ཕུལ་འདྲ་བོ་དེ་འདྲས། རི་གཟར་གྱི་རྦབ་ཟེར་བ་ཡིན་ན། ཆུ་ལ་གོ་གི་མ་རེད། གཞན་པ་སུ་ལ་ཡ་ཡོད་རྦབ་ཟེར་བ་དེ། རི་ཡ་མཐོ་པོ་དེ་ག་མར་ཟབ་པོ་ཞིག་དེ་ག་ནས་མར་བབས་པའི་ནང་བཞིན། ལྷོད་ལ་མར་བབས་པའི་ནང་བཞིན། རྦབ་རྡོ་ཟེར་ལབ་རེད། རྦབ་རྡོ་ཟེར་ལབ། རྦབ་རྡོ། རི་ཟབ་པོ་འདྲ་ཡོད་དེ་བཞིན་རི་ཡ་དཔེ་མཐོ་པོ་འདྲ་ག་ནས་ལྷོད་ལ་མར་བབས་དུས་ཙམ་པ། རྦབ་རྡོ་རི་ཡོང་ར། རྦབ་རྡོ་རི་ཡོང་ར། རྦབ་རྡོ་ཟེར་བ་གོ་མྱོང་འདུག་ཁྱེད་ཚོ། གོ་མྱོང་གོ་མྱོང་། གོ་མྱོང་། རྡོ་ལབ་རེད། རི་ཟབ་པོ་མགོ་ལ་མཚམས་མཚམས་ལ་རྡོ་མར་ཉལ་ཡོང་དུས་རྡོ་ཁོ་རྦབ་རྦབ་ཟེར་རི་ཡོང་། དེ་ལ་རྦབ་ལབ། རྦབ། དེའི་རྡོ་དེའི་མིང་ལ་རྦབ་རྡོ་ལབ། ད་རི་ཟབ་པོ་མགོ་ལ་དེ་འདྲའི་གི་རྡོ་གི་མར་རིལ་ཡོང་ན་མགྱོགས་པོ་ཞིག་འགྲོ་གི་རེད་བ། དེ་རེད། རེད་རེད། རྡོ་དེ་མགྱོགས་པོ་ཞིག་འགྲོ་གི་རེད། འོ་འཆི་བ་མི་རྟག་པ་ཟེར་བའི་གི་དེ་རི་ཟབ་པོ་མགོ་ནས་གཟར་ཟེར་བ་དེ་ཧ་གོ་འདུག་གཟར་ཟེར་བ་དེ་ཡི་གེ་དེ་ག་རེ་འདུག་ད་རི་ཟབ་པོ། བོད་ནང་ལོགས་ཡིན་ན་རི་ཟབ་པོ་རང་བེད་སྤྱོད་གཏོང་རེད། ད་དེ་རྒྱ་གར་ལུང་པ་ལ་རི་ཟབ་པོ་ཟེར་མི་འདུག་ཀྱེ། ཐུར་ལབ་པ་རེད་དགེ་བཤེས་ལགས། གཡང་དང་ཐུར། གཡང་གཟར་པོ་ལབ་ཡོད་དོ། ཐུར། གཡང་གཟར་པོ་ཟེར་ཞེད་སྣང་ཚ་བོ་འདྲ་ཡོད། མི་འགྲོ་དགོས་ན་འགྲོ་མ་གཏོགས་འདི་འདྲ་རེད་དེ་ཅོག་དེ་འདྲ་ཡོད། ཨེ་འདྲའི་ཕ་ངའི་དེ་ཅོག་འགྲོ་ན་ཟབ་པོ་ལ་མ་ར་འདྲའི་ཡང་འགྲོ་བྱ་ཡོད་ར། འདི་འདྲ་མ་རེད་དེ་ཅོག་ད་ད་ལྟ་འགྲོ་ཕོད་ས་མ་རེད་བསམ་སོང་། འོ་དེ་ལ་གཟར་པོ་ལབ། གའུ་གཟར་གཟར་ཟེར་ལབ་ནས། རི་གཟར་གྱི་རྦབ་འདྲ་བ་དེ། ངེས་པར་འོང་བས། སླེབས་ཡོང་རེད་ཟེར་བ། དུས་ལ་བབ་པའི་ཚེ། ད་ཤི་བའི་གི་དུས་ལ་བབ་པའི་གི་ཚེ། རྫས་ཀྱིས་ཕན་མ་རེད། སྔགས་ཀྱིས་ཕན་མ་རེད། ཏིང་ངེ་འཛིན་གྱིས་ཕན་མ་རེད། དཔའ་བོའི་མཚོན་གྱིས་ཟློག་མི་ཐུབ་ཟེར་བ། རྫས་ཀྱིས་ཟློག་ཐུབ་མ་རེད་ཟེར་དུས་རྫས་ཟེར་བ་དེ་ད་ང་ཚོ་སྔོན་མ་དེ་བ་ལ་མིག་འཕྲུལ་གཏོང་བྱེད་རྫས་ཟེར་སྔགས་རྒྱབ་ས་དེ་འདྲའི་འདུག་བ། རྫས་ཟེར་བ་ད་དེ་ཚོ་ང་ཚོ་སྨན་དེ་ཚོ་བཞག་ན་འགྲིག་འོ། ད་གང་ལྟར་ཀན་སར་ན་ས་ན་སྨན་གྱིས་བྱེད་ཡག་མི་འདུག་སྤྱིར་བཏང་ད་སྨན་ཡོད་རེད། ད་རྫས་སྤྲད་པ་ཡིན་ན་ཨ་ནི་འཆི་བ་ཟློག་ཐུབ་མི་འདུག་ཁོ་ཀན་སར་ན་ས་ན་ད་ར་ཚང་འདུག་སྔགས་ཟེར་བ་དེ་ད་ཀྱེ་ཆུ་འདྲ་བོ་ཀྱེ་སྔགས་པ་འདྲ་བོ་དེ་འདྲའི་སླེབས་ནས་ཀྱེ་སྔགས་འདྲ་བོ་སྐྱོར་ཨ་ནི་ག་རེ་བྱས་པ་ཡིན་ན་འོ་ད་ཤི་བའི་ཉིན་མོ་ལ་འགྲོ་ཡ་རེད་མ་གཏོགས་པ་ལ་དེ་ཡང་ཁྱོན་ནས་ཡོད་མ་རེད་ག་གེ་ཀྱེ། ཏིང་ངེ་འཛིན་ཟེར་ན་སྒོམ་བརྒྱབ་ནས་དེ་འདྲའི་བྱས་པ་ཡིན་ན་དེས་ཕན་མ་རེད། ད་གང་ལྟར་ཤི་བའི་ཉིན་མོ་ལ་ཤི་ཡ་མ་གཏོགས་སྐྱེ་བསྡད་ས་ཡོད་མ་རེད། སྨན་ཟོས་ན་ཕན་མ་རེད། སྔགས་སྐྱོར་ན་ཕན་མ་རེད། སྒོམ་བརྒྱབ་ན་ཕན་མ་རེད། ཨ་ནི་མི་གཞན་དག་རོགས་པ་གྲོས་ཀྱི་དཔའ་བོ་དེ་འདྲས་མི་དཔའ་བོ་དེ་འདྲས་མཚོན་ཆ་འཁྱེར་ནས་དེ་འདྲས་སླེབས་པ་ཕན་ཟེར་ཡ་ཅོག་དེ་འདྲས་འཁྱེར་ནས་སླེབས་ན་དེའི་གི་ཕན་མ་རེད། ཕྱུག་པོའི་ནོར་གྱིས་བསླུ་ཟེར་བ་དེ་མགོ་སྐོར་གཏོང་ཟེར་བ་དེ་རེད་བ། ང་ཚོ་བསླུ་ཟེར་བ་དེ་རེད་བ། དེ་ད་ཧ་གོ་གི་རེད་བ། བསླུ་བྲིད་གཏོང་ཟེར་མགོ་སྐོར་བསླུ་བྲིད་གཏོང་ཟེར་ཡ་ཅོག་ཕྱུག་པོ་དེ་ཚོ་གི་མི་ཕ་ཡ་ད་ཆ་ཤམ་གྱི་ཕྱུག་ག་ཕྱུག་ལབ་ན་ཕྱུག་པོ་ལབ་དགོས་ར། དེ་ཡི་གེ་དེ་དཔེ་ནོར་རེད་ད། ས་ཀྱི་བྲིས་བཞག་ན་ཕ་ཕྱུག་ད་དེ་ཚོ་ཆགས་འགྲོ་རེད་ད། ཕ་ཡ་ད་ཆ་ཤམ་གྱི་ཕྱུག་ག་ས་ཕྱུག་བྲིས་བཞག་བྱས་ན་ཕྱུག་པོ་ལབ་བྱས་པ་ཡིན་ན་ཕ་ཕྱུག་ད་དེ་ཚོ་ཆགས་འགྲོ་རེད་ད། ས་མ་བྲིས་ན་ཕྱུག་པོ་ཆགས། འདི་ཡི་གེ་འདི་ལ་ས་ཡོད་མེད་ཀྱི་དེ་ནི་ཁྱད་པར་བྱེད་གི། ཕྱུག་པོའི་ནོར་གྱིས་ཨ་ནི་ཕྱུག་པོ་གི་དཔེ་ཆ་དེ་འདྲ་སྤྲད་པ་ཡིན་ན་འོ་ད་ཁྱོད་རང་བྱེད་ཡ་ཅིག་ཡོད་མ་རེད། ཤི་བའི་ཉིན་མོ་བྱེད་ཡ་རེད་ཟེར་བ། སྨྲ་མཁས་གཏམ་གྱིས་འགྲན་དུ་མེད་ཟེར་དེ་ཡི་གེ་དེ་ང་ལ་འདི་རེད་ཤག་ཐོག་རྩ་བ་འགྲོ་བ་ཞིག་རེད་ཤག་ད་དངོས་གནས་དེ་དེ་རེད་ཤག་ཨའོ་བ་ར་ད་འདྲ་འདྲ་མི་འདྲེ་ད་འདྲེ་ཟེར་བ་དེ་ཡི་གེ་དེ་དོན་དག་བའོ་ས་ལ་ཀྱང་སླ་ཞིག་ཅིག་བློ་རེད་འདུག་ག་རེ་ཟེར་ན་མི་ཁ་མཁས་པོ་ཞེ་པོ་ཅིག་ཡོད་ན་ང་ཅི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 ་ཡིན་ཟེར་ཁ་སྙན་པོ་ཞེ་པོ་བཤད་ན་ཁྱོད་ཚོ་ག་རེ་མི་དགོས་ག་རེ་བཤད་པ་ན་མགོ་སྐོར་ནི་གཏོང་ཐུབ་མ་རེད། ཤི་བའི་ཉིན་མོ་ཤི་ཡ་རེད། སུ་གཅིག་མགོ་སྐོར་གཏོང་ཐུབ་མ་རེད་ཟེར་བ། འགྲན་དུ་མེད་ཅིང་། གཉེན་བཤེས་ལབ་དོ། ད་གཉེན་ཟེར་བ་དེ་ངེད་ཚོ་དེ་རུ་ཉེ་མཛའ་ཟེར་བའི་གི་བཟོ་འདྲ། སྤུན་མཆེད་ཟེར་བའི་གི་བཟོ་འདྲ། བཤེས་ཟེར་བ་དེ་མཛའ་ཟེར་བའི་གི་བཟོ་འདྲ། ཨ་ནི་གྲོགས་པོ་གྲོགས་མོ་ཟེར་བའི་གི་བཟོ་འདྲ། དེ་ཚོ་ལ་གོ་འདུག་ཡང་དགེ་རྒན་ལ་གོ་འདུག་རེད་བ། ད་དེ་འདྲའི་གང་ལྟར་ཉེ་མཛའ་སྤུན་ཀྱག་དང་དེ་འདྲའི་ཕ་མ་དང་བུ་ཕྲུག་དང་གྲོགས་པོ་གྲོགས་མོ་དང་མང་པོ་ཕྲག་ནས་བསྐོར་ཟེར་བ། སྐོར་ར་བརྒྱབ་ནས་བསྡད་ཡོད་པ་ཡིན་ན། བྱེད་ཡག་གི་ཡོད་མ་རེད། ཤི་འགྲོ་གི་རེད། མི་ཁ་ཤས་འདི་འདྲ་བྱེད་ལབ་འདུག་ང་ཤི་མི་ཟེར་མིའི་མགོ་ལ་འབྱར་ནས་བྱེད་འདུག་ལབ་འདུག་ད་བྱེད་ཡག་གི་ཡོད་མ་རེད། ད་འཁྲིད་དེ་བ་ལ་དེ་ལག་པ་ལ་ཕར་འཇུ་བྱེད་ང་ཤི་མི་ཟེར་ནས་ད་བྱེད་ཡག་གི་ཡོད་མ་རེད། ཁོ་ཤི་བའི་ཉིན་མོ་སོ་སོ་གཅིག་པུ་འགྲོ་བྱ་ཡ་རེད་མ་གཏོགས་པ་ལ་མིའི་ལག་པ་ལ་འཇུ་བ་ཡིན་ན་ཁོ་ལུས་པོ་འཇུ་བདེ་བ་རེད་མ་གཏོགས་པ་ལ་རྣམ་ཤེས་འགྲོ་དགོས་རེད། ད་ཐབས་ཤེས་མེད་རེད། འོ་དེ་འདྲས་ཀྱི་བསམ་བློ་གཏོང་དགོས་རེད། འཆི་བ་མི་རྟག་པ་བསམ་བློ་གཏོང་བའི་སྐབས་སུ། སྟོབས་དང་ཟེར་བ་ད་མི་ལ་སྟོབས་ཟེར་དུས་ད་དེ་ངེད་ཚོ་རེད་བ། སྟོབས་དང་དབང་ཐང་ཡོད་རེད་ཟེར་དུས་སྟོབས་ཟེར་དུས་རྒྱུ་ཆེན་པོ་ཡོད་པ་ལ་སྟོབས་ཡོད་རེད་ལབ་རེད། ཡང་ན་མི་དེ་ལ་དབང་ཆ་ཆེན་པོ་ཡོད་ན་སྟོབས་ཡོད་རེད་ལབ་རེད། ཡང་ན་མི་དེ་ལ་ཚོགས་པ་མི་མང་པོ་ཡོད་པ་ན་སྟོབས་ཡོད་རེད་ལབ། སྟོབས་ཟེར་བ། ལོངས་སྤྱོད་ཟེར་བ་དེ་ད་དེ་ཚོ་འདྲ་བོ་འདྲ་བོ་རེད། རྒྱུ་ནོར་ཟེར་བའི་བཟོ་འདྲ་རེད། ལོངས་སྤྱོད་ཟེར་བ་དེ། སྟོབས་ཀྱི་རེད་བ། ད་རྒྱལ་པོ་ལྟ་བུ་ཡིན་ན་སྟོབས་ཆེན་པོ་ཡོད་པ་ཅིག་རེད། ལོངས་སྤྱོད། འཁོར་ལོས་སྒྱུར་ཟེར། འཁོར་ལོས་སྒྱུར་ཟེར་བ་དེ་ད་ཀྱི་འདིར་བ་འཛམ་བུ་གླིང་གང་ག་དེར་དབང་སྒྱུར་བྱེད་ཐུབ་མཁན་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་རོ། འཛམ་བུ་གླིང་གང་ག་ལ་དབང་སྒྱུར་བྱེད་ཐུབ་མཁན་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ལབ་རོ། འཁོར་ལོ་གི་རྒྱལ་པོ་ལ་འགྲན་ནུས་སུ་གཟུགས་པ་ཟེར་ལབ་རོ། ཁ་གཏད་བཅག་ཐུབ་མཁན་ལབ་རོ། གཟུགས་པ་ཟེར་དུས་ཐོབ་པའི་གི་དོན་དག་རེད་རོ། འགྲན་ནུས་སུ་གཟུགས་པ་ཟེར་ལབ་འོང་དུས་ཁ་གཏད་བཅག་ཐུབ་མཁན་ཟེར་ལབ་རོ། རྣམས་ཀྱང་ཟེར་བ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཁ་གཏད་བཅག་ཐུབ་མཁན་ཅིག་ཡིན་ན་ཡང་། ཁྲིད་པ་དང་ཁྱེར་བའི་དབང་ལྟ་ཅི་སྨོས་ཟེར་བ། དེ་ཚོ་རོགས་པ་ཁྲིད་འོང་ཡ་ཟེར་གི་ཡོད་མ་རེད་ཟེར་བ། ཁྲིད་ཐུབ་མ་རེད། ཁོ་ཚོ་རོགས་པ་ཁྲིད་ཡ་ཡོད་མ་རེད། ཨ་ནི་ཅ་ལག་དེ་ཚོ་འཁྱེར་འགྲོ་ཡ་ཡོད་མ་རེད་ཟེར་བ། ཅ་ལག་ག་ཚད་མི་དགོས་ག་ཚད་དཔེ་ཆ་ག་ཚད་མི་དགོས། མེ་ལེན་དང་བེ་ལེན་ག་ཚད་ཡོད་པ་ཡིན་ན་ཁྱོད་རང་འཁྱེར་ཡ་ཡོད་མ་རེད་ཟེར་བ། ས་ཡ་དུང་ཕྱུར་ག་ཚད་ཡོད་ན་འཁྱེར་ཐུབ་མ་རེད། ཁྱོད་རང་ལ་འཁོར་དང་གཡོག་པོ་དང་ཕ་མ་དང་སྤུན་ཀྱག་དང་ག་ཚད་ཡོད་པ་ན་ག་གེ་ཅིག་བྱེད་ཡ་ཡོད་མ་རེད་ཟེར་བ། ལྟ་ཅི་སྨོས་ཟེར་དུས་ད་དེ་ཡོད་མ་རེད་ཟེར་བ། ག་ག་ཟེར་བ། མ་ཡི་མངལ་ནས་ཟེར་བ། ལྷན་ཅིག་ཏུ་འགྲོགས་པའི་ལུས་དེ་ཡང་ཅམ་གྱིས་བཞག་སྟེ་རྣམ་པར་ཤེས་པ་གཅིག་པུ་དབང་མེད་དུ་འགྲོ་བའི་གི་ཚེ་ལབ་འདུག་ད་འདི་ལབ་རོ། ང་ཚོ་མ་ཡི་ཁོག་པ་ནས་མར་སྐྱེ་འོང་དུས་མ་ཡི་མངལ་ཟེར་དུས་ད་མ་ཡི་ཁོག་པ་ནས་མར་སྐྱེ་འོང་དུས་ལབ་རོ། མ་ཡི་མངལ་ཟེར་བ་དེ། ལྷན་ཅིག་ཏུ་སྐྱེ་ཟེར་དུས་མཉམ་དུ་སྐྱེ་ཆོག་ལབ། ལྷན་ཅིག་ཟེར་བ་དེ་མཉམ་དུ་ལབ། མཉམ་དུ་སྐྱེ་བའི་སྐབས་སུ། མཉམ་དུ་འགྲོགས་པའི་ཟེར་དུས་མཉམ་དུ་སླེབས་འོང་ཆོག་ལབ་རོ། འགྲོགས་ཟེར་དུས། ང་ཚོ་འགྲོགས་ཟེར་བ་དེ་ལ་དེ་འདྲ་ཅིག་གོ་རེད། མཉམ་དུ་འགྲོ་བའི་གི་དོན་དག་ལ་གོ་རེད། འགྲོགས་ཟེར་བ་དེ་མཉམ་དུ་འགྲོགས་ཟེར་བ་དེ། ཨ་ནི་ལུས་འདི་ཡང་། ད་ང་ཚོ་ཚོ་ད་ལྟ་འདིའི་སྐབས་སུ་ཚིག་འགྲེལ་སུ་ལ་རྒྱག་ཡོད་ཟེར། ཤེས་པ་རང་ལ་ཚིག་འགྲེལ་རྒྱག་འདུག་རོ། ང་དང་ཁོ་ཟེར་བ་དེ་ཤེས་པ་རང་ལ་བསམ་བློ་གཏོང་ནས་བཤད་བསྡད་ཡོད་དེ་ལ། ཤེས་པ་རང་ལ་བསམ་བློ་གཏོང་ནས་བཤད་བསྡད་ཡོད། ད་དེ་བྱེད་འོང་དུས་སོ་སོ་དང་མཉམ་དུ་སྐྱེ་ཡོང་མཁན་གྱི་ལུས་པོ་དེ་ཡང་ཅམ་གྱིས་བཞག་སྟེ་ཟེར། ཅམ་ཟེར་དུས་ག་ལེར་ཟེར་བའི་བཟོ་འདྲ་རེད་ཤག་ད་དེ་ཐ་སྙད་ཞེ་པོ་རེད་ཤག་ད་དེ་ཚོ་ཞེ་པོ་ཕན་ཐོགས་ཡོད་མ་རེད། འདི་ཚིག་འདི་ཚོ་ག་ལེར་བཞག་ཟེར་ཡག་ཡོད་ར། ག་ལེ་ག་ལེ་བཞག་ཡ་རེད་ཟེར་ཡག་དེ། ཅམ་གྱིས་བཞག་སྟེ་རྣམ་པར་ཤེས་པ་གཅིག་པུ་དབང་མེད་འགྲོ་བའི་ཟེར་བ། ད་ང་ཁོ་ཟེར་བ་དེ་ཤེས་པ་གཅིག་པུ་ལ། ཤེས་པ་དང་མཉམ་དུ་ང་ཚོ་ལུས་མ་ལ་སྐྱེ་ཡོང་དུས་ཨ་ནི་ངའི་ལུས་དེ་མཉམ་དུ་ཡོད་རེད། ཡིན་ནའང་ལུས་དེ་བཞག་ནས་སོ་སོ་ཤེས་པ་གཅིག་པུ་འགྲོ་བྱ་ཡ་རེད་ད། ཤི་བའི་ཉིན་མོ་ལ་སོ་སོ་གི་ཤེས་པ་དེ་གཅིག་པུ་འགྲོ་ཡ་རེད་མ་གཏོགས། ད་གཞན་པ་དེ་རོགས་པ་དེ་དེ་ཚོ་ག་བ་ག་ཁྲིད་ཡ་ཡོད། སོ་སོ་དང་མཉམ་དུ་སྐྱེ་བའི་ལུས་པོ་དེ་ཡང་ཁྱེར་ས་ཡོད་མ་རེད། བཞག་ཡ་རོགས་རེད་ད། རེད་བ། ཤེས་པའི་གི་རྣམ་པར་ཤེས་པ་གཅིག་པུ་དབང་མེད་ཟེར། དབང་ཆ་རང་དབང་ལ་རང་དབང་ཁྱོན་ནས་ཡོད་མ་རེད་ཟེར་བ། རང་དབང་མེད་པར་འགྲོ་བའི་གི་ཚེ། དེ་དབང་མེད་དུ་འགྲོ་བའི་གི་ཚེ། རྗེས་སུ་འབྲང་ཞིང་ད། རྗེས་སུ་འབྲང་ཟེར་དུས་ཕོ་ལོ་ཝར་ཟེར་བའི་བཟོ་འདྲ་རེད། དེ་རྗེས་སུ་སླེབས་ཀྱི་རེད་ཟེར་ཡག་ཡོད་ར། རྗེས་སུ་འབྲང་ཟེར་བ་ད་ཕོ་ལོ་ཝར་ཟེར་བའི་བཟོ། རྗེས་སུ་འབྲང་ཞིང་ཕན་ཐོགས་པ་ནི་ད་སོ་སོ་དང་མཉམ་དུ་སླེབས་ཡོང་མཁན་སུ་ཡོད་རེད་ཟེར་བ་ཡིན་ན། སོ་སོ་ལ་ཕན་ཐོགས་མཁན་སུ་ཡོད་རེད། སོ་སོ་ལ་གནོད་སྐྱེལ་མཁན་སུ་ཡོད་རེད། དེ་ཉིན་མོ་སོ་སོ་མཉམ་དུ་སུ་ཡོང་གི་རེད་དྲི་བ་ཅིག་སླེབས་སོང་བ་ཡིན་ན་ཟེར་ལབ་པ་ད། ད་གང་ག་བཞག་ནས་འགྲོ་དགོས་ཡོད་པ་ཡིན་ན། སོ་སོ་མཉམ་དུ་སུ་སླེབས་ཀྱི་རེད། སུས་ཕན་ཐོགས་རེད། སུས་གནོད་སྐྱེལ་གྱི་རེད། ད་དྲི་བ་སླེབས་རོགས་ད་དེ། ད་དེ་ལ་ཡོང་དུས་ཕན་ཐོགས་པ་ནི། སྔོན་བསགས་ཀྱིས་སྔོན་མ་བསགས་བཞག་ཀྱོག་ལབ་ར། སྔོན་བསགས་ཟེར་དུས་སྔོན་ཟེར་བ་དེ་སྔོན་མ་ལབ་ར། ས་ང་བཏགས་སྔ་ན་རོ་སྔོ་ན་སྔོ་ཟེར། བསགས་ཟེར་དུས་སྔོན་མ་བསགས་བཞག་ཀྱོག་ར། སྔོན་བསགས་ཀྱིས་དགེ་བ་སོགས་ཟེར་བ། ད་དགེ་བ་དང་སྡིག་པ་ག་རེ་ཡོད་ན་ད་དེ་སོ་སོ་མཉམ་དུ་སླེབས་ཡོང་རེད། དགེ་བ་སོགས་དམ་པའི་ཆོས་ཁོ་ན་ལས་མི་འདུག་ཟེར་བ། ད་སོ་སོ་ཤི་བའི་ཉིན་མོ་ལ་སོ་སོ་ལ་མཉམ་དུ་སླེབས་འོང་མཁན་དང་སོ་སོ་ལ་ཕན་ཐོགས་མཁན་སུ་འདུག་ཟེར་ན། ད་ཆོས་ཤིག་བྱ་ཆོག་དེ་གཅིག་པུ་མ་གཏོགས་ག་གེ་ཡོད་མ་རེད། ད་ཆ་ཚང་བཞག་ནས་འགྲོ་ཡ་རེད་ཟེར་བ། ཁོ་ན་ལས་མི་འདུག་སྙམ་དུ་མྱོང་བ་ཐོན་པར་བསྒོམ་མོ། ད་སྒོམ་རྒྱབ་དུས་དེ་འདྲས་སྒོམ་རྒྱབ་ཀྱི་རེད་ཟེར་ལ། སྒོམ་རྒྱབ་དུས་འཆི་བ་མི་རྟག་པ་སྒོམ་ཡོང་དུས་དེ་འདྲས་སྒོམ་གྱི་རེད་ཟེར་ལ། ད་ལྟ་ལོ་སྐྱེས་དང་དེ་འདྲས་སྒོམ། འཆི་བ་མི་རྟག་པ་སྒོམ་ཟེར་བ་ཡིན་ན། ད་ང་ཤི་བའི་ཉིན་མོ་དབྱིན་ཇིའི་ཕོ་ཉ་གིས་ཟིན་སོང་ན། ཀེན་སར་གྱིས་ན་སོང་ན། ཨ་ནི་རོགས་པ་ཡོད་ན་ཕན་མི་འདུག་པེ་ཤ་ཡོད་ན་ཕན་མི་འདུག་ད་ག་རེ་དབང་ཆ་ཡོད་ན་ཕན་མི་འདུག་ག་རེ་བྱས་ན་འགྲོ་ཡ་རེད་ཤག་སུ་གཅིག་གིས་རོགས་པ་བྱེད་ཐུབ་མི་འདུག་ང་རང་མཉམ་དུ་ལེན་མཁན་དེ་སུ་རེད་འདུག་ཟེར་བ་ཡིན་ན། ད་དགེ་བ་དེ་གཅིག་པུ་རེད་འདུག་ཕན་ཐོགས་མཁན་དེ་གཅིག་པུ་རེད་འདུག་ད་དེ་གཅིག་བྱེད་དགོས་ས་རེད་མ་གཏོགས་པ་ལ་དེ་མ་བྱས་ན་ད་ཁྱོན་ནས་རེད་མི་འདུག་བསམ་པའི་གི་བསམ་བློ། མྱོང་བ་ཐོན་ཐོན་ཟེར་དུས་མྱོང་བ་ཐོན་ཟེར་བ་དེ། ཁོ་དཀའ་ལས་བརྒྱབ་ན་ཕར་གོམས་མི་དགོས་པ་སེམས་ལ་ཤར་ཡོང་མཁན་དེ་ལ་མྱོང་བ་ཐོན་ལ་རེད། མྱོང་བ་ཐོན། ང་ཚོ་ད་ལྟའི་གི་དུས་ལ་པེ་ཤག་ལ་མྱོང་བ་ཐོན་དུ་ཡོད་རེད། ང་ཚོ་པེ་ཤག་ལ་མྱོང་བ་ཐོན་དུ་ཡོད། པེ་ཤག་ཟེར་བ་དེ་དཀའ་ལས་ཅིག་རྒྱག་དགོས་མ་རེད། དཔེ་ལ་མིག་གིས་མཐོང་སོང་། ཨོ་འདི་ལ་སྒོར་མོ་1་འདུག་བསམ་ཞིག་ལག་སོ་ཁོ་རང་འཇུ་གི་རེད། ཁོ་དེ་ཁྱེད་ཀྱི་ཡིན་ན་མིན་ན་ཁོ་རང་བསམ་གི་མ་རེད། དཔེ་ལ་ག་རེ་ཡིན་ན་ཏིས་ཀྱི་རག་ཡ་ཡོད་ན་ལག་སོ་ཁོ་རང་དེ་མྱོང་བ་ཐོན་དུ་ཡོད་རེད། ཁོ་འདི་ཅིག་དེ་འདྲས་ཀྱི་གོམས་ཟེར་བ། ཡིན་ལ། སྤྱིར་བཏང་གི་མྱོང་བ་ཐོན་ལབ་ད་བཅོས་མ་མ་ཡིན་པ་ལབ་དེ་གཅིག་པ་འདྲ་གོ་རེད། མྱོང་བ་ཐོན་ཟེར་བ་དེ་དང་བཅོས་མ་མ་ཡིན་པ་ཟེར་དུས་རྫུན་མ་མ་ཡིན་པ་ལ། ནོ་ཕེག་ལབ། ཨ་ལས། ལགས་ལགས། ང་ཚོ་འདི་ལ་ད་བྱང་ཆུབ་སེམས་སྐྱེ། བཅོས་མ་མ་ཡིན་པ་སྐྱེ་ཐུབ་ན། I mean སྐྱེ་གི་འབད་བརྩོན་བྱེད་དགོས་ལབ་ཡ་ཅིག་ཡོད་ར། ད་འོ་འདི་རང་བཞིན་དཀའ་ལས་མ་རྒྱག་ནི་སླེབས་ཐུབ་ཡ་ཅིག་དགོས་ལབ་ཡ་ཅིག་ཡོད་ར། དེ་འདྲ་བོ་རེད། དེ་འདྲ་བོ་སླེབས་ཡོང་། དེ་འོ་ད་དེ་ལ་གི་ཤི་ཡས་དྲན་ཡས་འདི་ད་དགེ་བ་བསགས་རྒྱུ་དེ་མ་ཞིག་ཁྱེར་ནས་འགྲོ་ཡས་མེད་རྒྱུ་ལབ་ཡ་འདི། དཀའ་ལས་མ་རྒྱག་ནི་སེམས་པ་ལ་ཤར་ཐུབ་ཡས་འདི་གཅིག་པ་གོ་ར་གོ་ཡ། དེ་འདྲ་བོ་ལས་འདུག་གཅིག་པ་འདྲ་བོ་རེད་ཤག་དེ་གཉིས་གཅིག་པ་འདྲ་བོ་རེད་ཤག་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ལབ་འོང་དུས། ཁོ་ངང་ངམ་ཤུགས་ཀྱིས་མྱོང་བ་ཐོན་དེ་ཅུང་འདྲ་བོ་ཅིག་ཁོ་དཀའ་ལས་རྒྱག་མ་དགོས་པ་ཡོད་ཡོད་འདྲ་བོ་ཅིག་དེ་གཉིས་གོ་རྟོགས་གཅིག་པ་སླེབས་འདུག་བྱང་ཆུབ་སེམས་ལ་བྱ་བ་ཡིན་ན། བཅོས་མ་མ་ཡིན་པ་ཟེར་བ་དེ་དང་ད་ལྟ་མྱོང་བ་ཐོན་ཟེར་བ་དེ་གཉིས་དེ་གོ་རྟོགས་གཅིག་པ་སླེབས་འདུག་སྐྱེས་སྟོབས་བཅོས་མ་མ་ཡིན་པ་ཟེར་བ་དེ་ཁོ་ག་ས་ག་ལ་རྒྱག་ཡ་ཡོད་ར། ཁོ་བཅོས་མ་མ་ཡིན་པ། མི་བཅོས་མ་རེད་ཤག་ལབ་དུས་རྫུན་མ་རེད་ཤག་ལབ་ར། བཅོས་བྱ་ཆོག་རེད་ཟེར་དུས་ཨ་ནི་ག་རེ་ང་ཚོ་ཅ་ལག་རྫུན་མ་རེད་ཤག་ཟེར་ཡ་ཡོད། འོ་དེ་ཚོ་ལ་བཅོས་མ་ཟེར་ལབ་ར། ལགས་སོ་ལགས་སོ། ད་དེ་འོ་དེ་འོ་དྲི་བ་གཏོང་འདོད་ཀྱི་ཁྱོད་རང་ཚོ་གར་དོགས་པ་ག་རེ་འདུག་ན་དྲི་བ་གཏོང་འདོད་ཀྱི་རེད་བ། དྲི་བ་གཏོང་འདོད་འགྲོ་བ་ཡིན་ན་དཔེ་ཡག་པོ་ཡོད་རེད། ཨ་ནི། དྲི་བ་གཏོང་འདོད་སྐད་ཆ་བཤད་ནས་འགྲོ་ན་ཡག་པོ་ཡོད་རེད། ཨ་ནི་མིན་ནས་ད་ལྟ་དྲི་བ་གཏོང་ཉན་མ་འགྲོ་ན་ཐོ་རྒྱབ་བཞག་ན་ང་ཚོ་སློབ་ཚན་ཚར་ས་དུས་ཡོང་སྐད་ཆ་བཤད་ཆོག་རེད་བ། དེ་བཞིན་རྗེས་སུ་འབྲང་ལབ་དུས་ག་ལ་འོ་རེད། རྗེས་སུ་འབྲང་ཞིང་ཕན་ཐོགས་པ་ལབ་དུས། དེ་ད་ཕ་ལོ་བྱེད་ཡོང་རེད་ལབ་ར། ཕ་ལོ། ད་ང་ཚོ་གི་དགེ་བ་དང་མི་དགེ་གཉིས་དེ་ཕ་ལོ་ཝིཐ་མི་ལབ་རེད། ཁོ་གཉིས་མཉམ་དུ་སླེབས་ཡོང་རེད། ང་ཚོ་མཉམ་དུ། སོ་སོ་དགེ་བ་བསགས་བཞག་རྒྱུ་དེ་དང་མི་དགེ་བ་གང་ཡིན་པ་དེ་ང་ཚོ་མཉམ་དུ་སླེབས་ཡོང་རེད་ལབ་ར། རྗེས་སུ་འབྲང་ཟེར་བ་དེ་རེད། རྗེས་སུ་འབྲང་ཟེར་བ་སྐྱེ་ཐོག་གོ་རྒྱུ་དེ་འདྲའི་འདྲ་བོ་ཅིག་སླེབས་རེད། ཁོ་རྗེས་སུ་འགྲོ་བསྡད་མཁན་རེད། ད་ཞུ་ཞུ་ཅིག་གལ་ཡོད་མ་རེད། ཁོ་རང་ལ་བསམ་བློ་གལ་གཏོང་ཡ་ཡོད་མ་རེད། ཁོ་རང་གཅིག་གཅིག་གཅིག་རྗེས་སུ་འགྲོ་བསྡད་མཁན་རེད། ཅེས་དེའི་རྗེས་སུ་འགྲོ་བསྡད་མཁན་རེད་ཟེར་ཡ་ཅིག་ཁོ་རྗེས་སུ་འགྲོ་ཟེར་བ་དེའི་དོན་དག་རེད། རྗེས་སུ་འབྲང་ཟེར་བ་དེ། རྗེས་སུ་འགྲོ་ཟེར་བ་དེའི་དོན་དག་རེད་སོང་། ཨ་ནི། འོ་མེད་དོ། འབྲང་དང་འགྲོགས་ལབ་དུས་ཚང་མ་འགྲོ་བའི་དོན་དག་འགྲོ་ཞིག་རེད། འགྲོ་འགྲོ་རེད། ཕལ་ཆེར་དེ་རྗེས་སུ་འབྲང་ཟེར་བ་དེ། སྔོན་ལ་སོ་སོ་འགྲོ། དེའི་རྗེས་ལ་ཕ་ལོ་བྱེད་འོང་ཅོག་འདྲ་བོ་ཅིག་འབྲང་ཟེར་ལབ་རེད་བ། འབྲང་ཟེར་བ་དེ་ཨ་བ་ར་ད་འདྲ་ག་འབྲང་ཟེར་བ་དེ་གོ་རྒྱུ་ཏོག་ཙམ་དེ་ཅིག་རེད་བ། འགྲོགས་ཟེར་བ་དེ་གོ་ཝིཐ་ཟེར་ཡ་འདྲ་བོ་མཉམ་དུ་འགྲོ་ཟེར་བའི་ག་ཐུགས་རྗེ་གནང་། ད་དེའི་རོ། རྗེས་སུ་འགྲོ་བ་ཕན་ཐོགས་པ་ནི་སྔོན་བསགས་ཀྱི་དགེ་བ་སོགས་དམ་པའི་གི་ཆོས་ཁོ་ན་ལས་མི་འདུག་དེ་མ་གཏོགས་མི་འདུག་ཟེར་ཡ་ཅིག་མཉམ་དུ་མྱོང་བ་དང་གོང་ཟེར། བླུན་པོ་ལ་ལས། ད་མི་བླུན་པོ་ཟེར་བ་ཡིན་ན་སི་ཊུ་པིཌ་ལབ་རོ། བ་ལ་ད་ལ་ཞབས་ཀྱུ་བླུ་ནི་བླུན་ཟེར་ལབ་འོང་དུས་བླུན་པོ་ཟེར་བ། བླུན་པོ་ལ་ལས་ཟེར་དུས་ཁ་ཤས་ལབ་པ་རེད། བླུན་པོ་ཁ་ཤས་མི་སི་ཊུ་པིཌ་ཁ་ཤས་ཀྱིས་ག་རེ་བྱས་ན། འཆི་བའི་གི་ཚེ་ཟེར། ཕྱུགས་ཀྱིས་འཕེན་པ་དེ་ཟེར། འཆི་མི་དགོས་པ་ཞིག་ལ་གོ་བར་སྣང་མོད། ད་མི་ལྐུགས་པ་ཁ་ཤས་འདི་འདྲས་འདུག་ཟེར་བ། ཕྱུགས་ཀྱིས་ཟེར་ལབ་འོང་དུས། ཕྱུགས་ཀྱིས་ད་འཕེན་གྱི་རེད་ཟེར་ལབ་འོང་དུས། ཤི་མི་དགོས་ལ་འཕེན་ཡོད་ས་རེད་དྲན་ཡོད་རེད་ཟེར་ཁ་ཤས། དེ་ལྐུགས་པའི་སྐད་ཆ་རོ་རེད། ཤི་མ་དགོས་པ་ག་འཕེན་ཡ་ཡོད་རེད། འཕེན་ཡ་ཡོད་མ་རེད། ཕྱུགས་བྱས་ནས་ཤི་མ་དགོས་ག་རེ་འཕེན། ད་ང་ཚོ་མང་པོ་ཅིག་དེ་སླེབས་ཡོད་རེད། ད་ང་ཅིག་ན་གི་འདུག་ད་དེ་ཅིག་ཕྱུགས་ཅིག་བྱེད་དགོས་ས་རེད། ཞབས་བརྟན་བྱེད་དགོས་ས་རེད། གྲོགས་ཆོག་ཅིག་བྱེད་དགོས་ས་རེད། དབང་ཅིག་བསྐུར་དགོས་ས་རེད། ད་དེ་མ་བྱས་ན་ང་ཤི་ས་རེད་ལབ་འོང་ར། ཤི་མི་དགོས་པ་བསམ་བློ་གཏོང་བ་ར་རེད་ཡ། ད་ལབ་ཡ་དེ་ལབ་ཡོད་པའི་བཟོ་འདུག་ཡིན་ན་གནས་སྐབས་ཀྱི་བར་ཆད་དེ་ཚོ་དོགས་ཡོད་རེད་མ་གཏོགས་པ་ལ་ད་དུང་ཤི་མི་དགོས་པ་འཕེན་པའི་གི་ཕྱུགས་ཁྱོན་ནས་ཡོད་མ་རེད་ཟེར་ཡ་རོ་རེད་ཟེར་གྱི་རོ། མི་ཁ་ཤས་ཀྱིས་དེ་ཚོ་ཕྱུགས་ཀྱིས་འཕེན་ཡ་ཟེར་ལབ་འོང་དུས་ཤི་མི་དགོས་པ་ཅིག་འཕེན་ཡོད་ས་རེད་བསམ་བློ་གཏོང་དེ་འགས་དེ་འདྲ་ཡོད་ས་རེད། དེ་ནི་ལྐུགས་པའི་སྐད་ཆ་ཞིག་རེད་ཟེར། ཤི་མི་དགོས་པ་སུ་ཡོད་རེད། ཤི་མི་དགོས་པ་ཕྱུགས་ག་རེ་བྱེད་ཡ་ཡོད། བྱེད་ཡ་ཡོད་མ་རེད་ཟེར་གྱི་རེད་བ། སྣང་མུག་ཟེར་ལབ་འོང་དུས་སྣང་ཟེར་བ་དེ་ད་དེ་མུག་ཟེར་བ་དེ་ད་ག་ཟེར་རེད་བ། སྡིག་པའི་ཟེར་ལབ་ད་སྡིག་པའི་ཟེར་བའི་སོང་ནས། སྡིག་པའི་ཅེས་རེད་བ། ལུགས་ལ་ཟེར། སྡིག་པའི་ལུགས་ལ་ཟེར་ལབ་འོང་དུས་ད་འདི་ག་ལབ་ཡོད་ཟེར་ན། ད་སྡིག་པའི་ལུགས་ལ་ཟེར། མི་འཆི་བ་མ་ཡིན་ཡང་འཆི་ལུགས་མི་གཅིག་སྟེ་ཟེར། སྡིག་པའི་ལུགས་ལ་ཟེར་དུས་ད་ལུགས་ཟེར་བ་དེ་ང་ཚོ་དེ་རེད། ལ་ཞབས་ཀྱུ་ལུ་ག་ས་ལུགས་བྲིས་འདུག་འདི་གོ་དོན་ག་རེ་འདུག་ལ་ཞབས་ཀྱུ་ལུ་ག་ལུགས་ཟེར་བ་ཡིན་ན་ང་ཚོ་ལུག་རང་ལ་གོ་རོ། ར་དང་ལུག་ཟེར་བ་དེ་གོ་རོ། ལ་ཞབས་ཀྱུ་ལུ་ག་ས་ལུགས་ཟེར་ན་ག་རེ་གོ། ལུགས་སྲོལ་རོ། ལུགས་སྲོལ་གྱི་ལུགས་དེ་ནི་ལུགས་སྲོལ་ལ་ཡིན་ནོ། རེད། སྐབས་འདིའི་གི་ལུགས་སྲོལའམ་སྐབས་འདིའི་གི་བཤད་ཡག་ལྟ་གྲུབ། ཁོན་སེབ་ཤན་ཟེར་ཡག་འདྲ་བོ་ད་ལྟ་ལྟ་གྲུབ་རེད་བ། ད་ལྟ་ལམ་རིམ་གྱི་སྐབས་སུ་བཤད་བསྡད་ཡག་དེ་ལུགས་སྲོལ་དང་མ། ཕལ་སྐད་ལ་སྦྱར་བ་ཡིན་ན་ལུགས་སྲོལ་ཟེར་ཡག་དེ་སླེབས་ཡོད་རེད་བ། ད་ཆོས་སྐད་ལ་ཡར་སྦྱར་བ་ཡིན་ན་ལྟ་གྲུབ་དང་སིས་ཊེམ་ཟེར་ཡག་འདྲ་བོ་དང་པར་སི་པེག་ཊིབ་ཟེར་ཡག་འདྲ་བོ་ཡོད། དེ་ཚོ་ལ་གོ་ཡོང་རེད། ད་ལྟ་ཡར་སྦྱར་ཡོང་དུས། གནས་ལུགས། གནས་ལུགས་ལ་ཡོད་དེ་རེད། གནས་ལུགས་ལ་གོ་མ་རེད། སིས་ཊེམ་ཟེར་ཡག་དེ་གོ་ཡོང་རེད། སིས་ཊེམ་ཟེར་ཡག་ཡོད། པར་སི་པེག་ཊིབ་ཟེར་ཡག་དེ་ཚོ་ལ་གོ་ཡོང་རེད། ཁོ་རང་ཚོ་ལྟ་གྲུབ་འདྲ་བོ་ཅིག་ཁོ་རང་ཚོ་གི་རང་ལུགས་ཟེར་ལབ་འོང་དུས་ཁོ་རང་ཚོ་གི་ལྟ་གྲུབ་ག་རེ་ཡོད་རེད་ཟེར་བ་ཡིན་ན་ཟེར་ལབ་རེད་བ། འཆི་བ་ལུགས་འདི་ག་ལ་འདི་འདྲ་ཅིག་ཟེར་ན་ཚུལ་འདྲ་བོ་ཡང་ན་སྟངས་འདྲ་ཅིག་ཤི་སྟངས་འདྲ་བོ་ཅིག་ཟེར་ལབ་ར། ལུགས་སྲོལ་ཟེར་ཡག་དེ་རེད། ཤི་སྟངས་ལ་ཡ་དང་ང་ཚོ་ལ་ཁ་ཅིག་སྐད་བཤད་ཁོ་མི་དེ་གི་འགྲོ་སྟངས་ལ་ཡ་དང་མི་དེ་གི་འགྲོ་ཚུལ་འགྲོ་ལུགས། མི་དེ་གི་འགྲོ་ལུགས་འགྲོ་ལུགས། རེད་རེད་རེད། སྟངས་ལ་ཡ་དང་གོ་ན་ཡག་པོ་མི་ཤི་སྟངས། སྟངས་ཤི་ཟེར་བ་དེ་ལ་ཤི་བའི་སྐད་ཆ་རེད་བ། འཆི་ལུགས་ལབ་ན་ཤི་སྟངས་ཟེར་མཁན་སོ་སོ་ལ་གོ་བར་ད། འཆི་ཟེར་བ་དེ་ཤི་བྱས། ལུགས་ཟེར་བ་དེ་སྟངས། འཆི་སྟངས་འགྲོ་སྟངས་ཟ་སྟངས་ཟེར་གྱི་འདུག་རེད་དེ། ལུགས་འདི་ལ་འཆི་བ་མ་ཡིན། ལུགས་འདི་ལ་མི་འཆི་བ་མ་ཡིན་ཡང་ཟེར། ཤི་བ་མེད་པ་ད་མ་རེད། ཤི་གི་རེད་ཟེར། འཆི་ཐོག་མི་གཅིག་སྟེ། ཤི་ལུགས་འདྲ་གི་མ་རེད་ཟེར། ཤི་ན་ཤི་ལུགས་ཁ་རེད་ཟེར་ཡ་རྒྱུ། འགྲོ་ན་ང་ཚོ་ཕ་ཡུལ་ལ་དཔེ་ཡོད་རེད། རྟ་ཟེར་ན་གཅིག་པ་རེད་ཟེར་ར་ལབ་རོ། ཁྱོ་ཟེར་ན་ཁ་ཁ་རེད་ཟེར་ལབ་རེད། ད་རྫིག་པོ་བཤད་ཡོད། ད་སྐད་ཆ་རྫིག་པོ་བཤད་ཡོད་དེ་ག་ལ། ག་རེ་ཁྱོ་དང་ང་གཉིས་འདྲ་གི་མ་རེད་ཟེར་ལབ། མི་ཁ་ཤས་རྫིག་པོ་བཤད་ཡོད་དེ། རྟ་ཟེར་ན་གཅིག་པ་རེད། རྟ་ཟེར་བ་དེ་རྟ་ལབ་ན་གཅིག་པ་རེད་བ། ཁྱོ་ཟེར་རྒྱུག་ཤར་སླེབས་པ་ཡིན་ན་ཁ་ཁ་ཆགས་རོ། ཀྱང་དང་པོ་ཆགས་རེད། སྐྱོ་སྐབས་དུས་ལྷག་འགྲོ་རོ། གང་ལྟར་རྫིག་པོ་བཤད་ཡོད་དེ་ནང་བཞིན། ཤི་ན་འཆི་ཐོག་ཁ་ཁ་རེད། རྒྱུག་ན་རྒྱུག་ལུགས་ཁ་ཁ་རེད། སྐད་ཆ་བཤད་ཐོག་ཁ་ཁ་རེད། ཟ་ལུགས་འགྲོ་ཐོག་ཁ་ཁ་རེད། འོ་འདིའི་སྐད་ཆ་དེ་བཤད་ཡོད་ད། མི་གཅིག་སྟེ། ཆོས་པ་རབ་ཀྱིས་འཆི་བ་ལ། གྲོགས་ཟེར་བ་དེ། དགའ་བའི་གི་དོན་དག་རེད་དོ། ད་བོ་ག་འ་ཡ་དགའ་བྲིས་ཏེ་ང་ཡི་བོད་ཡིག་འདི་ཡིག་གཟུགས་སྐྱོ་བོ་ཞུ་མི་འདོད། ཁྱེད་ཚོ་ཁ་ཁ་གད་མོ་ཤོར་འགྲོ་འདུག་པའི་བྲིས་དོ་གི། ང་དགེ་ལུགས་16་ལོ་དྲུག་འགྲོ་བའི་སྐབས་ལ་དཀའ་ལས་ཞེ་པོ་བྲིས་སོང་། ང་ཡིག་གཟུགས་དཔེ་སྐྱོ་བོ་རེད། དཔེ་དཀའ་ལས་བྲིས་སོང་། ཨ་ནི། གྲོགས་ཟེར་བ་དེ་ད་དེ་ཐ་སྙད་ཞིག་རེད། ཁྱེད་ཚོ་ངེས་པ་ཡིན་ན་ད་ལྟ་ཧ་ལམ་ཞེ་པོ་ཞིག་དེ་སླེབས་ཟེར་བ་དེ་དཔེ་མི་སྲིད་དཀོན་པོ་རེད། དེབ་10་སོ་སོ་བས་ན་དེ་འདྲའི་ཚིག་རེ་རེ་སླེབས་ཨེ་ཡོད་ཤེས་སླེབས་མ་རེད་ད་དེ་ཚོ། འཆི་བ་དང་འཕྲད། ཨ་ནི་ཆོས་པ་རབ་ཀྱིས་ཤི་བ་ལ་དགའ་ཞིང་སྤྲོ་བའི་ངང་ནས་ཤི་འགྲོ་རེད། ག་རེ་ཟེར་ན། ད་ལྟ་ལྷོད་ལྷོད་ཡིན། ང་ཆོས་སྤུས་དག་བྱེད་ཤོག་སྐྱེ་བ་རྗེས་མ་ལ་ལུས་རྟེན་ཡག་པོ་ཅིག་རག་གི་རེད་བསམ་ནས་ལྷོད་ལྷོད་ཀྱིས་དགའ་ཞིང་སྤྲོ་བའི་ངང་ནས་ཤི་འགྲོ་ར། རེད་བ་ཡ། ཨ་ནི། དྲོད་དེ་དགའ་སོང་ཁྱེད་ཅི་ལ། བྷ་ར་ཏ་ཁྲ་ན་ལ་དྲོད་དེ་དགའ་སོང་ཡིན་པ། དགའ་རེད་དགའ། ད་བོ་ག་འ་ཡ་དགའ། དགའ་བའི་གི་དོན་དག་ལགས་ལགས་ལགས། ཨ་ནི། འབྲིང་དེ་ཚོ་ཤི་བའི་སྐབས་སུ། འཚེར་གི་མ་རེད། མ་འོངས་ཚ་འདྲ་འཚེར་འཚེར་ཟེར་བ་དེ་གོ་ནོ་ཁྱོད་ཚོ་གི་འཚེར་སྣང་ཡོད་མ་རེད་ཟེར་ཡོད་ར། ཞེད་སྣང་འཚེར་སྣང་སྐྱེ་ཡོད་མ་རེད། ད་ལབ་ཡ་ལ་མི་དེ་ལ་ཁྱད་མཚར་ཞུ་འདུག་ཟེར་ཡ་ཅོ་ང་ཚོ་འདི་རེད། སྐད་ཆ་ལབ་ཡ་ལ་ཞེད་སྣང་འཚེར་སྣང་སྐྱེ་མི་ཐུབ་ན་ངོ་ཡང་ཚ་ཡ་མི་འདུག་ཟེར་ཡ་ཅོ་འཚེར་ཟེར་བ་དེ་རེད། མ་འོངས་ཚ་འདྲ་འཚེར་འཚེར་ཟེར་བ། ཤི་བ་ལ་ཨ་ནི་འཚེར་སྣང་ཡོད་མ་རེད། འབྲིང་འདི་ག་རེ་གི། འབྲིང་འདི་མི་འཚེར། འབྲིང་མི་འཚེར་ལབ་འདུག་འབྲིང་མི་འཚེར་ལབ་འདུག་མང་མི་འཚེར། འཚེར་འཚེར་ལབ་འདུག་འབྲིང་འདི་ག་རེ་རྒན་ལགས། ཨའོ་བ་ར་ད་ད་གི་འབྲིང་འདི་གི་དོན་དག་འབྲིང་ཟེར་དུས་རབ་འབྲིང་ཐ་མ་ཟེར་ལབ། རབ་འབྲིང་ཐ་མ་ཟེར་ལབ། འབྲིང་། འོ་འདི་རེད་བ། འདི་སྐད་ཆ་ཡིན་དུས་དེ་ཡོད། རབ་དཀྱིལ་མ་དཀྱིལ་མ་དེ་བར་མ་དེ་བར་མ། འབྲིང་འདི། ལགས་ལགས། འབྲིང་། རབ་འབྲིང་ཐ་གསུམ་ཟེར་གྱི་འདུག་བ། འདི་ནང་ལ་རབ་ཟེར་ན་ཡག་ཤོས་དེ་བྱེད། འབྲིང་དཀྱིལ་མ་དེ་བྱེད། ཐ་མ་ཟེར་ན་ཐ་མ་དེ། ཨ་ལས་ལགས་ལགས། བཀའ་དྲིན་ཆེ། འབྲིང་ཟེར་བ་དེ་ངེད་ཚོ་འབྲིང་བྱེད་རོགས། ཨ་ནི་འཚེར་སྣང་མེད་པའི་སྟེང་ནས་ཤི་འགྲོ་རེད། ད་ཁོ་ག་ཟེར་ན་ཁྱོད་གོ་ལ་གོ་ཚ་ཅིག་བྱེད་ཞུ། ད་ཤི་ཡ་ལ་ཞུ་ཞུ་ཅིག་དེ་འདྲས་དེ་འདྲས་རེད་བསམ་ནས་ད་ཤི་འགྲོ་རེད་ཟེར་བ། ལགས་རེད་ལགས་རེད། ད་ཐ་མ་དེ་དོ་ཐ་མ་མི་འགྱུར་བྱ་བ་གང་ལ་རེད་ཤག་ད་ལྟ་རེད། དང་པོ་དེ་འཆི་ཡ་དེ། མི་འགྱུར་བྱ་བ། བཀའ་གདམས་གོང་མའི་གསུང་སྒྲོས་ལས་འབྱུང་བ་ཡིན་ནོ་ཟེར། རེད་བ། ད་ཆོས་པ་ཅིག་ཡིན་པའི་གི་གཞུག་ལ་ད་དེ་ཚོ་གོ་རོགས་རེད་ཟེར་བ། ད་ཆོས་པ་ཡིན་པའི་གི་གཞུག་ལ། ཆོས་པ་ཡག་དེ་ཚོ་ནི་ཤི་བའི་སྐབས་སུ་དགའ་ཞིང་སྤྲོ་ཞིང་ཤི་འགྲོ་རེད། ཆོས་པ་འབྲིང་ང་དེ་ཚོ་འཚེར་སྣང་མེད་པ་ཤི་འགྲོ་རེད། ཆོས་པ་ཐ་མ་དེ་ཚོ་བློ་འགྱོད་མེད་པའི་སྟེང་ནས་ཤི་འགྲོ་རེད་ཟེར་བ། ད་ཆོས་པ་རབ་དེ་ཚོ་ག་རེ་ཟེར་ན་དགའ་ཞིང་སྤྲོ་གི་འོ་ད་ནི་ང་རྒན་གོག་ཆགས་ཀྱང་ད་གཟུགས་པོ་དེ་ནི་ཅིག་ན་ཚ་འདྲ་བོ་རེད། ད་ཅིག་ག་རེ་བྱས་ན་བདེ་བོ་སྐྱིད་པོ་ཅིག་མི་འདུག་ཁ་ལག་ཡིན་ན་ཟ་ཐུབ་མི་འདུག་ད་རྒན་གོག་རེད་ཤག་སྐད་ཆ་བཤད་མཁན་ཡིན་ན་རག་མི་འདུག་ད་ཤི་སོང་ན། ཁོ་ལུས་རྟེན་འདི་ཅིག་བརྗེ་བ་རེད་མ་གཏོགས་པ་ལ་ཁོ་ང་སྐྱེ་བ་རྗེས་མ་སྡུག་པོ་ཅིག་ནི་མྱོང་ས་མེད། ཨ་ནི་ང་རང་ལས་ཡག་པོ་ཅིག་བསགས་ཤོག་མི་ལུས་གསར་པ་ཅིག་ཐོབ་འགྲོ་གི་རེད། ད་ཤི་སོང་ན་ཏག་ཏག་རེད་བསམ་ནས་ཤི་འགྲོ་གི་ཡོད་རེད་ཟེར་བ། འབྲིང་བ་འདི་ཚོ་ཤི་འགྲོ་དུས་འོ་ད་ད་ཞེ་པོ་སྡུག་པོ་ད་མྱོང་གི་མ་རེད། ང་ཆུང་ནས་ཡག་ཐག་ཆོད་བྱེད་ཤོག་ཞེ་པོ་ཅིག་བྱེད་མ་ཐུབ་ན་ཨ་ནི་སྐྱེ་བ་རྗེས་མ་མི་ལུས་འདི་འདྲའི་འདྲ་བོ་ཅིག་རག་གི་རེད། ད་མ་རག་ན་ཡང་སྡུག་པོ་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་མ་རེད་བསམ་ནས་ཤི་འགྲོ་གི་རེད་ཟེར་བ། སྡུག་པ་དེ་ཚོ་ཡིན་པ་ཡིན་ན་ད་ཆོས་པ་སྡུག་པ་ད་བློ་འགྱོད་ཡོད་མ་རེད། ད་ངས་བྱེད་ཡག་གང་ཡིན་པ་འདི་ནི་བྱེད་ཤེས་ཡོད་ང་རང་ངོས་ནས། ད་དེ་ནི་ཁོ་དམྱལ་བ་ཡི་དྭགས་སྐྱེས་སོང་ན་བྱེད་ཡག་ག་རེ་ཡོད། ད་ང་རང་གི་ཐོབ་ཡག་འབྱུང་ཡག་ག་རེ་ཡོད་པ་དེ་བློ་འགྱོད་མེད་པ་ཅིག་བྱེད་ཤོག་བསམ་ནས་ཤི་འགྲོ་གི་རེད་ཟེར་བ། ད་དེ་ནི་ཆོས་མི་བྱེད་མཁན་དེ་ཚོ་ད་ཤི་བའི་སྐབས་ལ་ཞེ་པོ་ཞེད་ཡོད་རེད་ཟེར་བ། ད་ཤི་ཚར་དུས་ད་ཁོ་ག་བ་ལ་སྐྱེས་འགྲོ། ད་ཤི་ཁ་ལ་མོ་ང་དམྱལ་བ་སྐྱེས་ཡོད་ན་ད་ཀྱེ་མ་འོངས་པ་ལ་སྡུག་པོ་མྱོང་འགྲོ་ན་ག་རེ་བྱེད་འོ་ན་ཟེར། ཨ་ནི་ཞེ་པོ་ཅིག་གནའ་སྔ་མོ་གི་མི་ད་མི་རྒན་པ་དེ་ཚོ་ཡིན་ན་ཤི་ཡག་ལ་ཞེ་པོ་ཞེ་པོ་འཚེར་སྣང་ཡོད་མ་རེད། ད་ཁོང་ཚོ་ག་རེ་ཟེར་ན་སྐྱེ་བ་ཡོད་མ་ཡོད་སྐྱེ་བ་ཕྱི་མ་ཡོད་པ་ཞེ་ལ་བཞག་ནས་འགྲོ་ཤག་རེད་ཁོ་ཚོ། དེ་བྱེད་དུས་ད་ཤི་སོང་ན་འགྲིག་ས་རེད། ད་ང་ད་ལོ་ནི་ཆེན་པོ་སླེབས་ཚར་སོང་། ད་ཤི་ཡག་ཞེ་པོ་མེད་ཀྱོག་དེ་ཚོ་ཡག་ཡག་ཞེ་པོ་ཅིག་ཡོད་མ་རེད། ད་དབུགས་དེ་ཚོ་སྔོན་ལ་ཤི་ང་རང་རྗེས་ལ་ལྷག་ད་འགྲིག་ས་རེད་ད་ཟེར་བའི་བཟོ་འདྲ་ཨེ་འདྲ་ལ་ཤི་འགྲོ་གི་འདུག་ཟེར་ན་སེམས་ཁྲལ་ཞེ་པོ་ཡོད་མ་རེད། ད་ད་ལྟའི་དུས་ལ་མར་མར་སླེབས་ཡོང་དུས་ད་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡིད་ཆེས་ཞེ་དྲག་མེད་པ་ཆགས་འོང་དུས་འདི་ནས་ཤི་ན་རྦད་དེ་ཁོ་རང་ད་ག་བ་ལ་འགྲོ་ཡག་ཞིག་ཡོད་རེད་པས། ད་རྦད་དེ་ཚར་ཚར་མ་རེད་བསམ་བསམ་འགྲོ། ཨ་ནི་དངངས་སྐྲག་སྐྱེ་འོང་དུས་ད་ཤི་ཡག་ལ་ཞེད་འདུག་ད་ང་ཤི་གི་མིན་ཟེར་ད་བྱེད་ཡག་ནི་ཅིག་ཡོད་མ་རེད་པ། ད་འོ་དེ་འདྲ་བྱས་ནས་དཀའ་ངལ་ཡོང་བསྡད་འདུག་འོ་དེ་རེད། མཐའ་མ་ཟེར་བ་དེ་ད་ང་ཚོ་ཡལ་ག་ཏུ་དུ་གའི་གི་མཐའ་མ་ཟེར་ཡག་དེ་རོ། མར་ཀྱོག་མའོ་མཐའ་འ་བ་ཡ་མཐའ་ཟེར་དུས་ཅོག་ཙེ་གི་མཐའ་དང་ཉལ་ཁྲི་གི་མཐའ་དང་ཁང་པའི་གི་མཐའ་ཟེར་ཡག་དེ་ལ་གོ་དགོས་རོ། ཡང་དེ་ཡི་གེ་དེ་གཉིས་ནོར་ཡག་དཔེ་ཤུགས་ཆེན་པོ་ཡོད་རོ། མཐའ་མ་ཟེར་ལབ་འོང་དུས་ད་སྡུག་ཤོས་དེ་ལབ་རོ། མཐའ་ཟེར་ཡག་དེ་རོ། བཀའ་གདམས་གོང་མ་ཟེར་ལབ་འོང་དུས་བཀའ་གདམས་ཟེར་བ་དེ་འདི་ཚོ་ལབ་རེད་རོ། རྗེ་རིན་པོ་ཆེ་དངོས་ཀྱི་ཨ་ནི་ཞུ་བོ་ཅིག་ཕེབས་ནས་རྗེ་རིན་པོ་ཆེ་སྤ་ར་གི་ཨ་ནི་དེའི་གི་མཁས་པ་དེ་ཚོ་ལ་བཀའ་གདམས་པ་ལབ། བཀའ་གདམས་པ། བཀའ་གདམས་པ་ལབ། ཁོང་ཚོ་ཉམས་ལེན་བྱེད་ཡག་ད་ཀྱི་བློ་སྦྱོང་དང་ལམ་རིམ་དང་དེ་ཚོ་སྐོར་ལ་ཤུགས་ཆེན་པོ་བྱས་ཡོད་རེད། ད་དེ་ཚོ་དེ་རེད། དེ་ཚོ་ལ་བཀའ་གདམས་པ་ལབ། གསུང་སྒྲོས་ལབ་འོང་དུས་ཁོང་རང་ཚོ་གིས་དེ་འདྲའི་ལབ་བཞག་ཀྱོག་གི་ཚིག་དེ་འདྲའི་འདུག་ག་ཟེར་ལབ། ད་ང་ཚོ་ཁོ་ཊེ་ཤན་ཟེར་ཡག་ཡོད་རོ། ང་ཚོ་དབྱིན་ཇིའི་ནང་ལོགས་ལ་ཁོ་རང་ཚོ་ལབ་བཞག་ཀྱོག་ཚིག་ཐུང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 ་དེ་འདྲའི་འདུག་ག་ཟེར་ལབ། དེ་ཚོ་ནང་ལ་དེ་འདྲའི་ལབ་བཞག་བཀའ་གདམས་པའི་གི་བླ་མ་དེ་ཚོ་གི་དཔེ་ཆའི་ནང་ལ་དེ་འདྲའི་མཐོང་ཡག་འདུག་ཟེར། ད་དེ་ནང་བཞིན་རེད་ཟེར། ད་དེ་བྱས། ད་དེ་ང་ཚོ་འདི་ཚར་ཚར་རེད། འཆི་བ་མི་རྟག་སྐོར་དེ་ཚར་བའི་སྐད་ཆ་རེད། ད་འདི་གོང་ས་ལྔ་པ་ཆེན་མོ་ཁོ་རང་གིས་ཀོན་ཀླུ་ཤན་སྡོམ་རྒྱག་ཡོད་རེད། སྡོམ་རྒྱག་ཡོང་དུས་ད་འདི་གི་ཚིག་འདི་ཚོ་ཚིག་ཆུང་ཆུང་འདི་ཚོ་ཅིག་ཀློག་རྒྱུ་ཡིན། ད་ཁ་སང་ད་བློ་བཟོ་ཅིག་ཀློག་ཚར་སོང་། ད་རྟེན་འབྲེལ་ཅིག་ཀློག་ཚར་སོང་། དབྱངས་ཅན་ཅིག་ཀློག་རྒྱུ་ཡིན། ད་དབྱངས་ཅན་ཡོད། དེ་ནས་མར་ཀློག་དེ། ཀློག་དེ་ནས་མར། དགེ་བཤེས་སྨྲས་པ་ལས་དེ་ནས་རེད། སྨྲས་པ། ལས་ངན་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་གྲབས་བྱེད་ལས་བླུན་པ་སུ། ལོ་ཟླ་ཚད་ཀྱིས་མ་ངེས་དུས་མིན་དུ། རྒན་གཞོན་གོ་རིམ་མེད་པར་འཆི་བ་དག། མཐོང་བཞིན་ནམ་འཆིའི་ཆ་ལ་དུས་འདེབས་པའི། ཆུ་བུར་མིག་ལྡན་ཁྱོད་ཉིད་གཅེར་རོ་ལོངས། ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས། སྤངས་ནས་ཁྲེལ་ཆུང་མཛའ་བཤེས་འཁོར་གཡོག་ནོར། རྟག་ཏུ་ཕན་པར་སེམས་ཁྱོད་བར་དོ་ཡི། བགྲོད་དཀའི་འཕྲང་དེར་གཅིག་པུར་ཕྱིན་གྱིས་དོགས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། དཔེ་ཡག་པོ་ཀློག་སོང་། ཡི་གེ་ཏོག་ཙམ་ཀློག་བཅུག་དང་ཡིག་ཚད་ཏོག་ཙམ་སླེབས་དང་བར་དུ་ཀློག་བཅུག་པ་དེ་ཚོ་ཡིད་ཆེས་ཞིག་རག་མི་འདུག་ད་ག་ད་འདི་ལ་སྡོམ་བརྒྱབ་ཡོད་རེད། ད་དེ་ནས་མ་དེ་སྨྲས་པ་ཟེར་དོ། ད་ཁོ་རང་གི་ལབ་པ་བྱེད་རོགས། ལས་དང་ཉོན་མོངས་པའི་དབང་གིས་ད་འཕངས་བཞག་པའི་གི་སྐྱེ་བའི་གི་སྲིད་པ་འདི་ཟེར་བ། ད་འཛམ་བུ་གླིང་འདི་ལ་གྲགས་ཙམ་ཉིད་ནས་མི་རྟག་འཆི་བའི་གི་དྲུང་དུ། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་གྲབས་བྱེད་ལས་བླུན་པ་སུ། ཤོ་ལོ་ཀ་གཅིག་རེད་དོ། ད་དེ་གཏམ་འདྲི་ཚིག་འགྲེལ་སྐྱོབ་ད། སྟབས་བདེ་བོ་རེད་དོ། ད་དེ་བླུན་པ་སུ་ཐེབས་པ་དང་། ཏེས་གོ་བ་གི་ག་བ་ལས་སུ་ད་འདི་ཞབས་འདི་ག་འདི་ཁ་བསྡོད་རེད་ས། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲགས་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་གྲབས་བྱེད་ལས་བླུན་པ་སུ་ཐེབས་པ་དང་། ཨ་ལེ་ཨ་ལེ་འདི་སྨྲས་པ་ཟེར་དེ་ཡིན་ཟེར་ར། ཉན་ཐོས་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་གྲོལ་ཐབས་བྱེད་ལས་བླུན་པ་སུ། ད་དེ་ཀུན་གྱི་ཏག་ཏག་ཅིག་གོ་མ་སོང་། ད་ཉན་ཐོས་ཨ་ལས་ལས་ཉོན་རེད། ད་ངས་ཉན་ཐོས་ཀློག་ ལས་ཉོན་རེད། ད་དེ་འོག་དེ་གཡོན་ཅན་ལབ་བཅུག་ཡིན། ད་ཤོ་ལོ་ཀ་དེ་དེ་འོག་དེ་གྲ་སྒྲིག་བྱེད་ཤོག་ཨ་ལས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 ་འགྲིག་འགྲིག་ཤག་ཉན་ཐོས་ངས་མིག་ཡག་པོ་བྱས་མ་ད་ཉན་ཐོས་ཉན་ཐོས་དབང་གིས་ཉན་ཐོས་འདྲ་ཞིག་ལས་ཉོན། ལས་ཉོན་རེད་དགོངས་དག་ལས་དང་ཉོན་མོངས་པའི་དབང་གིས་འཕངས་པའི་ནི་སྐྱེ་བ་ལ་ག་ས་སྐྱེ་སྲིད་ལ་སྐྱེ་བ་ལེན་པ་འདི་ཟེར་གི་ཟེར་ར། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་དེ། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ད་སྐྱེ་བ་དེ་སླེབས་ཚར་བ་ད་ག་རང་གིས་ནི་མི་རྟག་པའི་ཤི་ཡས་ཀྱི་སྐྱེ་བ་དེ་ལེན་པ་ད་ག་རང་མཉམ་པོ་གྲུབ་པ་རེད་ཟེར་གི་སོ་བྱིན་ས་རེད། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་དྲུང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། ད་དཔེ་ད་དེ་འདྲའི་ཅིག་གི་གཟུགས་པོ་ལུས་རྟེན་དེ་སྡུག་བསྔལ་གང་ལྟར་མདོར་བསྡུས་ན་སྡུག་བསྔལ་ལྡན་པའི་གི་ཕུང་པོ་དེ་གྲུབ་ཙམ་ཙམ་ཅིག་སྐྱེ་སྲིད་དེ་ལ་སྐྱེ་བ་ལེན་ཚར་དུས་སྐྱེ་བ་ལེན་པ་ད་ག་རང་ཁོ་རང་ལ་ནི་ད་དཔེ་སྡུག་བསྔལ་གྱི་ཕུང་པོ་དང་ཤི་ཡས་ཀྱི་སྐྱེ་བ་ལེན་པ་མཉམ་པོ་གྲུབ་ཙམ་ཡིན་པ་ཡིན་ཙང་ད་དེ་ལ་ངལ་གསོ་བྱ་བ་ཞིག་ཁྱོན་ནས་མེད་པ་ད། སྔ་ཕྱི་མེད་པ་ད་ཤི་འགྲོ་ཡ་ད་ངལ་གསོ་མེད་པ་སྡུག་བསྔལ་གྱི་དཔེ་མནར་བསྡད་འགྲོ་ཅིག་ཆགས་བསྡད་རོ། དེ་ཕུང་པོ་འདི་ཟེར་གྱི་ཡོད་ས་རེད། ཅུང་ཟད་ངལ་གསོ་ཁྱུག་ཙམ་མེད་པ་ཟེར་ད་ཅུང་ཟད་དང་ཁྱུག་ཙམ་དང་ཏོག་ཙམ་ཟེར་དེ་འདྲ་བོ་འདྲ་ར། ཡང་ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་གྲོལ་ཐབས་བྱེད་ལས་བླུན་པ་སུ། བླུན་པ་ཟེར་དེ་གོ་བ་གོ་མ་སོང་། བླུན་པ་སུ། བླུན་པ་ཟེར་བའི་སོང་རེད་རོ། ཨ་ལེ་ལེ་བླུན་པོ་ཟེར་དེ་རེད། བླུན་པོ་ཟེར། བླུན་པོ་རེད་སོང་ད་ལྟ་རེད། གཏན་དུ་གྲོལ་ཐབས་བྱེད་ལས་བླུན་པ་སུ། གཏན་དུ་གྲོལ་ཐབས། གྲོལ་ཐབས་ལ་སྡོད་ཐབས་སྡོད་ཐབས། ཨ་ལེ་ལེ། ཨ་ལེ་ལེ་ཨོ། གྲོལ་ཐབས་ཟེར་ད་པ། གྲོལ་ཐབས་ཟེར་ན་དེ་བས་ནས་ ད་ལྟ་གི་དེ་འདྲའི་གི་ལུས་རྟེན་སྡུག་བསྔལ་ལྡན་པའི་གི་ཕུང་པོ་དེ་སྐྱེ་བ་ལེན་པ་དེ་ནས་ད་ཤི་ཡས་མེད་པ་དང་དེ་ནས་ཐར་ཡས་ཡོད་པའི་གི་ཨ་ནི་དཔེ་གྲོལ་ཡས་ཀྱི་ཐབས་ཤེས་བྱེད་པ་ཟེར་གི་ཡོད་ཟེར་ར། དཔེ་གཏན་དུ་ཁོ་ར་གྲོལ་ཡས་ཡོད་པའི་བསམ་བློ་ཞིག་འཁོར་བསྡད་པ་ཡིན་ད་དེ་ལྐུགས་པ་འདྲ་བོ་ཅིག་རེད་ཟེར་གི་ཟེར། ད་དེ་འདྲའི་ལྐུགས་པ་སུ་རེད་ཟེར་གི་ཟེར་བ་ཞིག་དེ་རེད་དེ། ད་དེ་རེད་འདུག་ང་ཚོ་གི་ལུས་རྟེན་དེ་ཐ་ན་སྐྱེས་པའི་གི་སྲིད་པ་ལ་སྲིད་པ་ལ་ང་ཚོ་སྲིད་པ་ལ་ཁ་སོ་གསུམ་ཕྱེ་ཡིན་པ། འཆི་བའི་སྲིད་པ་ཟེར་བ་དེ་འཆི་ཁ་ལ་མོ་གི་རྒྱུའི་སྐབས་སུ་ང་ཚོ་འཆི་བའི་གི་སྲིད་པ་ལབ་རེད། འཆི་བའི་འཁོར་བ་ལབ་རེད། བར་དོ་དེ་ལ་ཨ་ནི་བར་སྲིད་ལབ་རེད། བར་དོ་སྲིད་པ་ལབ་རེད། ད་ལྟ་ང་ཚོ་གི་སྐྱེ་བ་འདི་ལ་སྐྱེ་བའི་གི་སྲིད་པ་ལབ་རེད། སྐྱེས་ནས་བཟུང་སྟེ་ད་སྲིད་པ་ལབ་རེད། ད་ང་ཚོ་གི་སྐྱེ་བ་འདི་ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བཞག་རྒྱུ་རེད། སྐྱེ་བ་སྔོན་མའི་གི་ལས་བསགས་ཉོན་མོངས་ལ་བརྟེན་ནས་བྱུང་འོང་རྒྱུ་རེད། ལས་ཉོན་དབང་གིས་འཕངས་ཟེར་ལབ་དུས་རང་དབང་མེད་པ་སྐྱེ་འོང་རྒྱུ་རེད་ཟེར་ང་ཚོ་རེད་བ། དེ་ལ་སྐྱེ་བསམ་པ་གི་འདོད་པ་ཡོད་ཀྱང་མེད་ཀྱང་ཨ་ནི་ལས་ཉོན་དབང་གིས་འཕེན་བཞག་རེད། ཁོ་ཚོ་སྔོན་མ་སྐྱེ་བ་སྔ་མ་ལས་ག་རེ་བསགས་འོང་ན་དེ་ད་རུང་འཕེན་བཞག་ཡ་རེད་མ་གཏོགས་པ་ལ་ང་དེ་ལ་སྐྱེ་གི་ཡིན་ང་དེ་ལ་སྐྱེ་གི་མིན་ལབ་ཡ་ཁོ་རང་ཡོད་མ་རེད། ཁོ་ག་རེ་ཡིན་ན་ལས་ཉོན་གྱིས་འཕེན་བཞག་རེད། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་ཟེར། ད་ང་ཚོ་མ་ནས་སྐྱེས་ཙམ་ནས་སྐྱེས་མ་ཐག་ཏུ་མི་རྟག་འཆི་བའི་གྲོང་ཨ་ནི་ཤི་ཡག་ལ་འཇུག་བསྡད་ཡོད་ཟེར་བ། ལོ་100་འདུག་ཡག་འོ་ཅོག་ཅིག་ན་ལོ་1་སོང་ན་ལོ་1་མྱུར་སོང་ཙང་2་སོང་ན་10་སོང་ན་ད་མྱུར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 ་རྒྱུག་ཤར་སླེབས་པ་དེ་གཅིག་པ་གཅིག་རྐྱང་ཤི་ཡག་ལ་འཇུག་འགྲོ་གི་ཡོད་རེད་ཟེར་བ། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། ངལ་གསོ་ཁྱོན་ནས་ཡོད་མ་རེད་ར། སེ་ཀན་སྐར་མ་ནས་རྒྱུག་འགྲོ། ལས་ཀ་ཡིན་ན་ངལ་གསོ་རྒྱག་ག་རྒྱག་འགྲོ་ཡག་ཡོད་རེད། འཆི་བ་ཟེར་བ་ད་ཚེ་རྫོགས་འགྲོ་གི་ཡོད་ར། སྐར་མ་གི་སེ་ཀན་ག་ཚོད་སོང་ན་རྫོགས་བཞག་ཡོད་ར། འཆི་བའི་གྲོང་། གཏན་དུ་སྡོད་གྲབས་བྱེད་ལས་བླུན་པ་སུ། རྦད་དེ་མི་ཤི་བ་ཅིག་གཏན་ནས་པར་མ་ནེན་ཊི་ལབ་ཡ་ཅོ་ཨ་ནི་འདུག་བསམ་དེ་ག་དེ་བླུན་པོ་ག་འདྲ་ཅིག་མ་རེད་ཟེར། ག་པར་བསྡད་ཡ་ཡོད་རེད་ཟེར། ཤི་ཡ་མ་གཏོགས་སྐྱེ་འགྲོ་ས་ཡོད་མ་རེད། སྐྱེས་ཙམ་ནས་ཨ་ནི་ཤི་ཡ་ལ་འཇུག་འགྲོ་གི་ཡོད་རེད། དེ་ཤི་ཡ་མ་གཏོགས་ག་འགྲོ་ས་ཡོད་རེད། ཨ་ནི་ད་དེ་འོང་དེ་ཡིན་ད། ལོ་དང་ཟླ་བ་ཚེས་ཀྱིས་མ་ངེས་ཟེར་བ། དུས་ངེས་མེད་དུ། རྒས་ཡང་འཁོར་བ་མེད་པར་འཆི་བ་དག། མཐོང་བཞིན་དུ་ནམ་འཆི་ག་དུས་འཆི་འོང་། འཆི་ལ་དུས་འདེབས་ལབ་པ་ཡིན་ན། ད་དུས་འདེབས་ཟེར་བ་དེ་ཚེ་དེ་ཏོག་ཙམ་ཁག་པོ་རེད་ཀྱང་། དུས་འདེབས་ཟེར་བ་དེ་སོ་སོའི་ཚོད་དཔག་འདྲ་བོ་ཅིག་ང་འདི་དུས་ཤི་གི་རེད། འདི་དུས་ཤི་གི་མ་རེད་ཟེར་ཡག་ཅིག་དུས་ཚོད་ཏན་ཏན་བཟོ་བསྡད་པ་དེ་ལ་དུས་འདེབས་པས། ཆུ་བུར་མིག་ལྡན་ཁྱོད་ཉིད་ཅེར་ལོང་། ད་ཁྱོད་རང་མིག་ལོང་ཅོག་རེད་ཤག་ཟེར་བ། ཅེར་ཟེར་དུས་ལོང་དེ་ལབ་ར། ཆུ་བུར་ཟེར་དུས་མིག་ནང་ལ་ཆུ་ཡོད་ར། ང་ཚོ་མིག་ནང་ལ་ཆུ་ཡོད་ར། ཆུ་བུར་མིག་ལྡན་ཁྱོད་ཉིད་ཅེར་ལོང་། ཡ། ཨ་ནི། ཡ་ད་གཡོན་ཅན་ཡིན་ཚེ་འདི་ཀྱང་། ལོ་དང་ཟླ་བ་དང་ཚེས་ག་དུས་ཤི་གི་མེད་འདི་ལ་ད་ངེས་པ་ཡོད་མ་རེད་ལབ་ཡོད་ར་དགེ་བཤེས་ལགས། ལོ་ཟླ་ཚེས་ཀྱིས་མ་ངེས་ལབ་དུས་ཧ་གོ་མ་རེད། དུས་མིན་དུ་ལབ་དུས་དུས་ཚོད་འདི་ཨ་ནི་ག་དུས་ཤི་གི་མེད་འདི་ལ་ངེས་པ་ཡོད་མ་རེད། ཨ་ནི་རྒན་གཞོན་གོ་རིམ་མེད་པར་འཆི་བ་དག་ལབ་དུས་རྒན་གཞོན་གོ་རིམ་རྒན་པ་སྔོན་ལ་ཤི་གི་རེད། གཞོན་པ་ཚོ་རྗེས་ལ་ཤི་གི་ལབ་འདི་ལ་གོ་རིམ་དམིགས་བསལ་ཡོད་མ་རེད་ཞེས་ལ། ཨ་ནི་མཐོང་བཞིན་ནམ་འཆི་ཆ་ལ་དུས་འདེབས་པས་ལབ་དུས། ད་ཤི་ཡས་འདི་ལ་ད་ཤི་ཡས་ཡིན་པ་རེད་བ། ཡིན་ནའི་འདི་ལ་ག་དུས་ཤི་གི་ཡོད་མེད་འདི་ལ་ཨ་ནི་སོ་སོ་དམིགས་བསལ་གྱི་འདི་ལབ་ཡ་ཡོད་མ་རེད་ལབ་ཡོད་ར། ད་བརྟན་པོ་ཕྱིན་ལབ་ཡ་ཡོད་མ་རེད་ལབ་ཡོད་ར། ཨ་ནི་ཆུ་བུར་མིག་ལྡན་ཁྱོད་ཉིད་ཅེར་རེ་ལོང་ལབ་དུས་ཆུ་བུར་ལབ་དུས་ཡོད་ན་དེ་ད་གང་ཅི་མིག་ཆུ་ཡོད་མཁན་ཅིག་ལབ་ཡོད་ར། ཆུ་བུར་མིག་ལྡན། ཨ་ནི་ཁྱེད་རང་ད་མིག་ལོང་བ་འགྲོ་གི་རེད་ཟེར། ག་ཅི་ན་ག་དུས་ཤི་ཡི་མེད་ཁྱེད་ཧ་གོ་གི་མ་ར། དེ་རེད། ད་དེའི་ནང་ལོགས་ལ་གཡོན་རྒྱ་གི་མང་ཆེ་གི་ཏག་ཏག་ཀྱང་ལོ་དང་ཟླ་བ་ལ་ཏན་ཏན་ཡོད་མ་རེད། ག་དུས་ཤི་བ་རྒན་ཡོལ་ལ་ག་སུ་ཤི་བ་སྔོན་ལ་ཤི་བ་ཧ་གོ་མ་རེད། ཨ་ནི་དེ་མེད་པ་མཐོང་གི་མཐོང་གི་རེད་བ། མཐོང་ཞིང་ཟེར་བ། མཐོང་གི་མཐོང་གི་ལབ་ར། མཐོང་ཞིང་ལབ་དུས་ཁྱོད་རང་དེ་མཐོང་གི་མཐོང་གི་ལབ་ར། ག་དུས་ཤི་བ་ཧ་མ་གོ་ཅིག་རྒན་ཡོལ་གོང་ར་མེད་པ་ཤི་གི་བ་དེ་ཁྱོད་རང་མཐོང་གི་མཐོང་གི་ལ། ནམ་འཆི་ཆ་ལ་དུས་ཚོད་འདི་དུས་ཤི་གི་རེད་ཟེར། དུས་འདས་པའི་ཟེར་བ། དུས་འདས་པ་རེད། ཁྱོད་རང་གི་ང་ལོ་རྗེས་མ་ཤི་གི་མ་རེད། ལོ་ཕར་ཕྱོགས་ཤི་གི་མ་རེད། ལོ་50འི་རྗེས་ནས་ཤི་གི་རེད། 60འི་རྗེས་ནས་ཤི་གི་རེད་ཟེར་དུས་ཚོད་གཏན་འཁེལ་བཟོ་དེ་ཡ་དེ་དུས་འདས་པའི་ཆུ་བུར། ཆུ་བུར་མིག་ལྡན་ཟེར་ན་སྙན་ངག་རྒྱབ་ཕྱོགས་རེད་བ། མིག་ལབ་པར་དོན་དག་རྡོག་རྡོག་བྱས་ན། ཆུ་བུར་མིག་ལྡན་ཟེར་ན་འདྲ་མིག་དེ་མིག་ཡོད་པ་ཟེར་ལབ་པ་གཅིག་པ་གཅིག་རྐྱང་རེད། ཁོ་མིག་ལ་ཆུ་བུར་རེད་བ། མིག་དེ་ཆུ་བུར་རེད་བ། ཁོ་ཆུ་རེད་བ། ཆུ་ཡི་ཧོམ་འདྲ་པོ་ཆགས་བསྡད་ཡོད་རེད་བ། འོ་ཆུ་བུར་མིག་ལྡན་ཁྱོད་ཉིད་ཅེར་ལོང་། དངོས་གནས་བྱས་ན་མིག་ཡོད་ཅོག་རེད་དེ་ཁྱོད་རང་མིག་ལོང་བ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར། ཁྱོད་རང་མཐོང་གི་མཐོང་གི་ལ་ད་རུང་དུས་ཚོད་འདྲ་བོ་ཅིག་བཟོ་བྱས་ལོ་གཞུག་མ་ཤི་གི་མ་རེད། ཅི་བྱས་ཤི་གི་མ་རེད། ཁྱོད་རང་ཆུ་བུར་མིག་དང་ལྡན་པ་ཡིན་ཀྱང་མིག་ལོང་ཅོག་རང་རེད་ཤག་ད་དེའི་འོག་ཏུ་ཅིག་འགྲོ་ཡིན་ད། ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས། སྤངས་ནས་ཁྲེལ་ཆུང་མཛའ་བཤེས་འཁོར་གཡོག་ནོར། རྟག་ཏུ་ཕན་པར་སེམས་བཅུག་བར་དོ་ཡི། གྲོགས་རྒན་འཕྲང་དེར་གཅིག་པུར་ཕྱིན་གྱིས་དོགས། ལབ་རོ། ད་ཚིག་འགྲེལ་གཞན་པ་ཅིག་ལ་རྒྱབ་བཅུག་ཡིན་ད་ངས། དེ་རིང་འདི་ནས་མར་མ་རྒྱབ་ཀྱི་དུས་ཚོད་ལ། ད་དུས་ནམ་ཡང་ཟེར། མི་འབྲལ་བ་ཟེར་ད་ཁ་ཁ་ཆག་མི་ཐུབ་པ་ལབ་རོ། དཀར་པོ་དགེ་བའི་གི་གྲོགས་ཟེར་ད་དགེ་བ་དེ་ད་དུས་ནམ་ཡང་བྲལ་མི་ཐུབ་པ་ཅིག་རེད། སྤངས་ནས་ཟེར་ད། སྤངས་ནས་ད་ཕར་སྤོང་བྱེད། ཁྲེལ་ཆུང་ཟེར་ལབ་འོང་དུས་ངོ་ཚ་ཁྲེལ་མེད་ཟེར་ཡ་ཅོ། མཛའ་བཤེས་འཁོར་གཡོག་ནོར། ད་ ད་སོ་སོ་གི་གཉེན་ཉེ་ཚན་ཡིན་ན་འདྲ། འཁོར་གཡོག་པོ་ཡིན་ན་འདྲ། རྒྱུ་ནོར་ཡིན་ན་འདྲ། རྟག་ཏུ་ཕན་པར་སེམས་བཅུག་ད་དེ་ཚོ་ཕན་གི་རེད་བསམ་བསྡད་པ་དེ་རོ། གྲོགས་ཀྱིས་འགྲོགས་དཔེ་ཁག་པོ་ལབ། གྲོགས་ཀྱིས་ཟེར་ལ་འགྲོགས་དཔེ་ཁག་པོ། ཧ་ལས་པའི་གི་འགྲོགས་ཁག་པོ། འཕྲང་དེར་ཟེར་ལབ་འོང་དུས་ལམ་ཁ་ལབ་རོ། གཅིག་པུར་འཆི་གྱིས་དོགས། ད་བར་དོའི་ལམ་ལ་སོ་སོ་གཅིག་པུ་འགྲོ་དགོས་རོ། ཨ་ནི་རྟག་ཏུ་ཕན་པར་སེམས་བཅུག་ག་རེ་འདུག་རྟག་ཏུ་ཕན་པར་སེམས་བཅུག་བར་དོ་ཡིན། བར་དོ་ཟེར་གྱི་སྐྱེ་བ་ཕྱི་མ་བར་དོ་ལབ་རོ། ཨ་ནི་བགྲོད་པར་དཀའ་བའི་སོ་ལམ་ཁ་དེ་ནི་དཔེ་འགྲོ་ཁག་པོ་ཡོད་རེད་ཟེར། ཨ་ནི་འཕྲང་དེར་གཅིག་པུར་འཆི། ད་སོ་སོ་གཅིག་པུ་འགྲོ་ཡ་རེད། ཨ་ནི་དོགས། ད་འདི་ལ་སུ་ལྷག་སོང་། དེ་ནས་མར་རིམ་པས་འགྲོ་གི་ཡིན་ད། བསྟན་འཛིན་སྒྲོལ་མ་ཡིས། ཕེབས་ཏེ་དེ་ལ་དོ། སུ་ཡིན། ཕེབས་ཏེ་ད་བསྟན་འཛིན་སྒྲོལ་མ་ཁོ་རང་ཡིན། བསྟན་འཛིན་སྒྲོལ་མ་ཡག་གིར་སྐྱེ་ལ། བསྟན་འཛིན་སྒྲོལ་མ་མཐོང་ཡ་མི་འདུག་ད། ལགས་སོ། དེའི་ལ་རོ་ཨ་ནི་ལགས་སོ། བསྟན་འཛིན་སྒྲོལ་མ་འདུག་ཨ་ལས་བསྟན་འཛིན་སྒྲོལ་མ་ཡིན། འདུག་བསྟན་འཛིན་སྒྲོལ་མ་འདུག་བཀག་ཡོད་ཟེར་བཀག་ཤག་ལགས་ལགས། བཀག་ཤག་དགོངས་དག་ང་ནི་དགེ་བཤེས་ལགས་ཀྱི་འགྲེལ་བཤད་སྐྱོན་ཚར་སོང་བསམ་སོང་ལ། ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས་ཟེར་ན་ད་དུས་ནམ་ཡང་མ་བྲལ་ངས་སོ་སོ་ལས་ཡག་པོ་བསགས་བཞག་རྒྱུ་དེ་ནི་ཚེ་ཕྱི་མ་སོ་སོ་མཉམ་དུ་གྲོགས་པོ་ནང་བཞིན་ཡོང་གི་མཉམ་དུ་འཁྱེར་ཡ་ཡོད་པ་དང་། སྤངས་ནས་འཕྲལ་བྱུང་མཛའ་བཤེས་འཁོར་གཡོག་ནོར། གྲོགས། དེ་ཡིན་ན་དེ་སྤངས་ནས། སྤངས་ཟེར་དུས་ཨ་བན་ཟེར་ཡ་རྒྱུ། ནང་། གཡོག་གི། ལགས། དཀར་པོ་དགེ་བའི། སྤངས་ནས་ཟེར་བ་ད་ག་རེ་ཟེར་ན་སོ་སོ་དཀར་པོ་དགེ་བའི་ཆོས་བསགས་བཞག་རྒྱུ་དེ་ཕར་མེད་པ་གྱིས་གཡོག་གྱིས་ནས། ལགས། ཨ་ནི་རྟག་ཏུ་ལེན་པར་སེམས་ཀྱི། རྟག་ཏུ་ལེན་པར་སེམས་ཀྱི་བར་དོ་ཡིན། དགེ་བཤེས་ལགས་དགོངས་དག་ང་ནི་དེ་སྒྲོལ་མ་ཉོག་ཁག་པོ་འདུག་ལ། དེ་དེ་རོགས་པ་ཅི། རྟག་ཏུ། ང་ཡི་དེ་མགོ་ཚོས་མ་སོང་དགེ་བཤེས་ལགས་དགོངས་དག་མགོ་ཚོས་ག་སུ་དོགས་ཤིག་ད། སུ་ཡིན་ན་ཅིག་ལོག་ཤོག་ལབ་ཤེས་ཀྱི་མི་འདུག་སུ་འདུག་དེ་ནས་མ་ཐག་ཡིན་ད། ད་ག་ང་དེ་ལ་དོམ་པ་མཐོང་རྒྱུ་མེད་ཅུ་ཆགས་ས་ཞིག་ད་དོང་ཞིག་ལ་དེ་དོམ་པ་མཐོང་ཡ་མེད་ཅུ་ང་ར་གང་། དེ་ཅི་ཡིན། དེ་ཅི། ཨ་མ་ཟླ་བ་ཡིན་ཟེར། ཨ་མ་ཟླ་བ་ཨན་མིའུ་བྱས་ཤེ། ལས་དགེ་བཤེས་ལགས་ཀྱིས་འགྲེལ་བཤད་བྱུང་འདུག་ཨ། ང་ཚོ་ལ་འགྲེལ་བཤད་བྱ་ཆོག་ཨ་ལས་ད་འདི་རྒན་ལགས་ཀྱི་སྤྱི་བཏང་གི་ད་འདི་ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས་ལ་འདི་ད་དེ་ན་ཞུ་བསྟན་འཛིན་སྒྲོལ་མ་ལགས་ཞུས་ཚར་འགྲོ། བྲལ་ཡ་མེད་སྐྱོ་ང་ཚོ་ལས་དཀར་པོ་འདི་མཉམ་དུ་གྲོགས་པོ་འགྲོ་ཡ་ཡོད་སྐྱོ་འདི། ཨ་ནི་སྤངས་ནས་འཕྲལ་བྱུང་མཛའ་བཤེས་འཁོར་གཡོག་ནོར་ལབ་དུས་ཙམ་པ་ལ། གྲོགས་པོ་འགྲོ་ཡ་ཡོད་སྐྱོ་འདི་ཁྱེད་རང་འདི་མ་བྱེད་པ་བྱས་འདི་སྤངས་བྱས། འཕྲལ་བྱུང་། འཕྲལ་བྱུང་འདི་འཕྲལ་ག་རེ་ད་འཕྲལ་མ་འཕྲལ་ལ་འཕྲལ་འདི་མགོ་ཚོས་མ་སོང་ར། འཕྲལ་བྱུང་འཕྲལ་ཟེར་བ་འདི་རེད་ད། འཕྲལ་ཟེར་བ་འདི་རེད་ད། ངོ་ཚ་ཁྲེལ་ཡོད་ཟེར་ལབ་འདུག་ངོ་ཚ་ཁྲེལ་མེད་ཟེར་ལབ་འདུག་ཁྲེལ་ཟེར་བ་དེ་རེད། ངོ་ཚ་མེད། ཁྲེལ་མེད་ཟེར་ཡ་ཅོ། མི་ཁྲེལ་མེད་ཞེ་པོ་ཅིག་འདུག་སྐྱེ་ཡི་ཅ་ལག་གང་ག་འཕྲོ་བརླག་གཏོང་ཟེར་ཡ་ཅོ། ཁྱེད་ཚོ་འདི་ཐ་སྙད་དེ་གོ་མྱོང་འདུག་སྤྱིར་བཏང་གི་ཐ་སྙད་དེ་ཞེ་དྲག་བེད་སྤྱོད་བཏང་གི་ཡོད་དྲན་གྱི་འདུག་ཁོ་ངོ་ཚ་ཡ་ཡོད་མ་རེད་ལབ་མ་གཞི། འོ་འདི་ཁྲེལ་མེད་པ་ཟེར་ལ་རེད། ཁྲེལ་མེད་ལ་ཁྲེལ་མེད་ལ། མི་ཁྲེལ་མེད་ཞེ་པོ་ཅིག་འདུག་ལ། ལགས། ད་དགེ་བའི་ལས་ཀ་བྱེད་དགོས་ཡ་དེ་སོ་སོ་མཉམ་དུ་འཁྱེར་འགྲོ་ཡ་དེ་མ་བྱེད་པ་དེ་དེ་སྤངས་བྱས། ཨ་ནི་ལས་ཀ་བྱེད་དགོས་སོ་ལས་ཀ། ཁྲེལ་ཞེ་དྲག་མེད་ཅོག་ཚོགས་ཁྲེལ་ངོ་ཚ་ཁྲེལ་ཞེ་དྲག་མེད་ཅོག་ངོ་ཚ་ཡ་ཞེ་དྲག་མེད་ཅོག་དེ་ཚོ། མཛའ་བཤེས་ཟེར་དུས་ད་མཛའ་བོ་ཟེར་དུས་མཉམ་དུ་འགྲོ་མཁན་ད་འདི་ཚོ་གི་གྲོགས་ཟེར་ན་གཉེན་ཉེ་ཟེར་བའི་སོགས་ལ་གཅིག་པ་འདྲ་རེད། ད་འདི་ཚོ་ཁོ་ཚོ། ལགས་ལགས། ད་འོ་འདི་རེད། ད་ལྟ་འདི་ཚིག་ཕྲད་གཉིས་ད་ལྟ་འདི་གསལ་བཤད་བྱེད་དུས་ཙམ་པ་ལ། སྤྱིར་བཏང་གི་སོ་སོ་གི་ མཉམ་དུ་ཁ་ཁ་བྱས་མི་དགོས། ལས་དཀར་པོ་དགེ་བ་དགེ་བ་དགེ་བ་བསགས་ནས་ཁྱེར་འགྲོ་ཡའི་གྲོགས་པོ་འདྲ་བོ་འདི་སྤང་བྱས། ཨ་ནི་ཁྲེལ་མེད་ངོ་ཚ་ཡ་མེད་སྐྱོ་ཁྲེལ་མེད་སྐྱོ་དེ་ཚོ་གང་ལ་ཆུང་དེ་འདྲའི་དེ་ཚོ་འདྲ་བོ་དང་ཨ་ནི་སོ་སོ་མཛའ་བཤེས་ཀྱི་འཁོར་བའི་གི་གཡོག་པོ་ཆགས་ཡ་འདྲ་བོ་དང་ནོར་གྱི་གཡོག་པོ་ཆགས་ཡ་འདྲ་བོ་དེ་བྱེད་བྱས། ཨ་ནི་དུས་རྟག་ཏུ་ཕན་པར་སེམས་ཁྱོད་བར་དོ་ཡི་ལ། ཨ་ནི་དུས་རྟག་ཏུ་སོ་སོ་ལ་ཕན་པ་བྱེད་སེམས་པ་ཁྱོད་དེ་བར་དོ་ཡི་ལ་དུས་སམ་སོ། ཀྱེ་མ་ལ་བར་དོ་ཆེ་དེ་དེ་གའི་འགྲོ་ཞིག་ལ་གི་ས་རེད། ཨ་ནི་འགྲོ་སྐད་ཕྲེང་དེར་གཅིག་པུར་ཕྱིན་གྱི་དོགས་ལ་དུས་ཙམ་པ་ལ། ཨ་ནི་དེ་ད་དེ་ང་ཚོ་འགྲོ་བར་དེ་ད་འགྲོ་ཡས་ཀྱི་སྐབས་ལ་སོ་སོ་གཅིག་པུ་འགྲོ་ཡས་ཀྱི་དོགས་པ། བྲོས། བྲོས་མ་རེད། འགྲོ་བ་མ་ར་བྲོས། ད་ངེད་ཀྱི་ལ་ཡིན་ད། ལགས་དེ་རེད་ཀྱང་། ལགས་སོ། ད་འདི་རེད་འདུག་ད། ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས། ད་དངོས་གནས་བྱས་ན་དུས་ནམ་ཡང་ཁ་མ་བྲལ་བ་ཚེ་དཀར་པོ་དགེ་བའི་གྲོགས་དེ་དགོས་ཀྱི་ཡོད་རེད། ངས་ཚོ་ཆོས་གྲོགས་ལབ་འདུག་ཆོས་གྲོགས་ཟེར་ཡ་ཅིག་ངས་ཚོ་ཆོས་གྲོགས་དཀར་པོ་དགེ་བའི་གྲོགས་ཟེར་བ་དེ་ཆོས་གྲོགས་ལབ་ཡོད་ར། དཀར་པོ་དགེ་བའི་གྲོགས་ཟེར་བ། སྤངས་ནས་དེ་ཕར་གཡུག་ཅིག་ར་བ། ཆོས་གྲོགས་དེ་ཚོ་ཕར་གཡུག་ཅིག་ད་ངོ་ཚ་ཡ་མེད་ཀྱོག་ཁྲེལ་མེད་ཀྱོག་ཨ་ནི་མཛའ་བཤེས་ཟེར་དུས་གྲོགས་པོ་ཡིན་ན་རེད། གྲོགས་མོ་ཡིན་ན་རེད། འདི་ཚོ་མཉམ་དུ་རྒྱུག་ཅིག་འཁོར་ཟེར་དུས་སོ་སོ་གི་གཡོག་པོ་སོགས་ནི་རོ། འཁོར་དང་གཡོག་པོ་དང་ཡང་ན་རྒྱུ་ནོར་ཟེར་ལབ་པ་ད་དེ་འཁོར་གཡོག་ནོར་ཟེར་ལབ་འོང་དུས་སོ་སོ་པེ་ཤག་དང་ཁང་པ་དང་ད་དེ་ཚོ་གི་ད་ངོ་ཚ་ཡ་མེད་ཀྱོག་དེ་འདྲའི་གི་གྲོགས་པོ་གྲོགས་མོ་རེད། ཨ་ནི་གཡོག་པོ་དེ་འདྲའི་རེད། ཨ་ནི་རྒྱུ་དཔལ་འབྱོར་ཡིན་ན་རེད། དེ་ཚོ་རྟག་ཏུ་ཕན་པར་སེམས་སུ་དུས་ག་དུས་ཡིན་ན་ཕན་གི་རེད་བསམ་དེ་ཡ་ཡོད་བ་ཞུ་རོགས། དུས་ག་དུས་ཡིན་ན་དེ་ཚོ་ཕན་གི་རེད་བསམ་དེ་ཡ་དེ། རྟག་ཏུ་ཕན་པར་སེམས་བཅུག་བར་དོ་ཡས། ད་བར་དོ་སླེབས་ན་ཧ་གོ་གི་རེད་ཞུ་རོགས་རོ། བར་དོ་ལ་སླེབས་དུས་ཧ་གོ་གི་རེད་ཟེར་ཞུ་རོགས་དྲན་དུས། ད་གྲོགས་པོ་དང་གྲོགས་མོ་དང་པེ་ཤག་དང་དེ་ཚོ་དུས་ག་དུས་ཡིན་ན་ཕན་གི་རེད་དྲན་བསྡད་གི་རོགས། དུས་ག་དུས་ཡིན་ན་ཕན་གི་མ་རེད་ད་ཟེར། ད་ལྟ་དེ་ལ་ཡོད་པའི་སྐབས་ལ་ཕན་ཡོད་པའི་བཟོ་འདྲ་ཡོད་རེད། བར་དོ་ཡི་གྲོགས་ཀྱིས་ཟེར། གྲོགས་ཟེར་བ་དེ་འགྲོ་བའི་དོན་དག་རེད། བ་ག་ར་བཏགས་གྲ་ན་རོ་གྲོ་དེ་གྲོགས་ཟེར་འགྲོ་བའི་དོན་དག་རེད། འགྲོ་ཁག་པོ་ཞེ་པོ་ཡོད་རེད། འགྲོ་དཀའ་བའི་གི་འཕྲང་དེར་ཟེར། འཕྲང་ཟེར་བ་དེ་ལམ་ཁ་བུ་སྟོག་པོ་དེ་འདྲ་ལ་འཕྲང་ལབ། ལམ་འཕྲང་ཟེར་བ་དེ་ལམ་ཁ་བུ་སྟོག་པོ་ལམ་ཁ་འགྲོ་ཁག་པོ་ཟེར་དེ་ཚོ་ལ་འཕྲང་ལབ། འཕྲང་དེར་གཅིག་པུར་ཕྱིན་གྱི་ད་དེའི་ལམ་ཁ་བར་དོ་ལ་སོ་སོ་གཅིག་པུ་མ་འགྲོ་འགྲོ་བའི་སྐབས་སུ། ཨ་ནི་གཞི་ནས་ད་དོགས་པ་འདྲ་བོ་ཟ་གི་རེད་དེ་ནི། ད་ཕན་ཐོགས་མེད་པ་ད། ད་གཞི་ནས་རྒྱུ་དཔལ་འབྱོར་ཡོད་ན་ཕན་ཐོགས་མེད་པ། གྲོགས་པོ་ཡོད་ན་ཕན་ཐོགས་མེད་པ། ད་ཆོས་ཟེར་བ་དེ་ཡོད་ན་ཡོད། དེ་མེད་ན་ད་ག་གེ་གི་མེད་པ་ཅིག་དེ་ནི་གཞི་ནས་ཧ་གོ་དོགས་པ་ཟ་གི་རེད། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་བ། བར་སྐབས་ཀྱི་ཟེར་དུས་པ་རོ་པ་རོ་ལ་རྩོམ་པ་པོ་འདི་ཚོ་འདི་བྲིས་རེད། ཁོ་རང་སེམས་སྐྱིད་པོ་ཡོང་ཡ་ཆེད་དུ་སྙན་ངག་ཚིག་ཐུང་ཐུང་འདི་འདྲ་བྲིས་ཡོད་ད། ཁང་གི་ལུས་ཆེན་འདྲ་བོ་རེད། ཡིན་ན་ཡང་ཁོ་རང་ད་ཅིག་རྩོམ་དུ་མ་བྲིས་ཚར་དུས་ཨ་ནི་དོམ་འདྲ་བོ་ཅིག་རྒྱབ་ཅིག་ཁང་གི་ལུས་ཆེན་འདྲ་བོ་བྱེད་ཅིག་ཨ་ནི་ཅིག་སེམས་སྐྱིད་པོ་ཡོང་ཡ་ཆེད་དུ་སྙན་ངག་འདྲ་བྲིས་ཡོད་རོ། འདི་ཚོ་ཚིགས་བཅད་འདི་ཚོ་བྲིས་རྒྱུ་འདི་ཀློག་དུས་ཙམ་པ་ལ་ད་ནི་སོ་སོ་ཤེས་ཀྱི་མ་རེད་མ་གཞི། སོ་སོ་བསམ་པ་བཏང་ན་འདི་འདྲ་རོ་ད། ད་ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས། དེ་ལ་དེ་ཁ་ཁ་ཅིག་མཚམས་བཞག་རྒྱུ་རུ་ཆགས་འདུག་ད་འདུག་ས་འདུག་ནམ་ཡང་མི་འབྲལ་དཀར་པོའི་དགེ་བའི་གྲོགས་སྤངས་ནས་ལ་མཉམ་དུ་ལབ་ན། ཨོ། ང་ཚོ་གྲོགས་པོ་དེ་སྤངས་དུས་ཙམ་པ་ལ་ལབ་ད། ད་ང་ཚོ་དེ་ཚིག་ཅུང་ཁ་ལའིན་ཁ་ཁ་ཡོད་དུས་ཚིགས་བཅད་ཚིག་ཁ་ཁ་ཡོད་དུས་ཙམ་པ་ལ་ཡང་ཁ་ཁ་བསམ་བློ་བཏང་དགོས་ཡ་འགྲོ་འཁོར་གི་འདུག་ཡིན་ནའི་ང་ཚོ་གི་བྲིས་སྟངས་དེ་ཚོ་རྟག་པར་འདྲ་ཡིན་ས་རེད། དང་པོ་ཚིག་དེ་ཀློག་ཚར་བའི་རྗེས་ཀྱི་གཉིས་པ་དེ་གི་དེ་འདི་སྒང་དེ་མཉམ་དུ་མཐུད་འགྲོ་གི་ཡོད་ས་རེད། ཨེ་འདྲ་རེད་ད་ག་ད། ཚིགས་བཅད་བྲིས་དུས་འདི་འདྲ་བྲིས་ཀྱི་རེད། དེ་ངས་ད་ལྟ་རྟགས་སུ་དེ་ལ་དེ་ལག་པ་དེ་དེ་ལ་འཁྱག་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འདི་ཚིག་ཁ་ཚོ་དགུ་རེ་ཡིན་དགོས། དྲུག་རོགས་ཕན་མེད། དགུ་རེ་མ་ཆགས་ན་དགུ་རྐྱང་རྐྱང་ཡིན་དགོས་རེད། དགུ་རྐྱང་རྐྱང་མ་ཆགས་ན་རྩོམ་སྙན་པོ་ཆགས་མ་རེད། ཚིགས་བཅད་བྲིས་དུས་བདུན་ཡིན་ན་བདུན་རྐྱང་རྐྱང་ཡིན་དགོས་རེད། བརྒྱད་ཡིན་ན་བརྒྱད་རྐྱང་རྐྱང་ཡིན་དགོས་རེད། དགུ་ཡིན་ན་དགུ་རྐྱང་རྐྱང་ཡིན་དགོས་རེད། ཁོ་ཡི་གེ་མི་གཉིས་དེ་ལ་སྐྱེས་དགོས། དེ་མ་སྐྱེས་ན་རྩོམ་སྙན་པོ་ཆགས་མ་རེད། ཚིགས་བཅད་ཟེར་བ་དེ། ད་འདི་ནས་ད་ནམ་ཟེར་བ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། འདི་ཚིག་དེ་ཁྱེད་ཚོ་ཀུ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 ་དྲན། ད་ཀུ་ག་རེ་ཟེར་ན་ཡི་གེ་མི་གཉིས་དེ་ན་སྐྱེས། ཡི་གེ་མི་གཉིས་དགུ་རེ་དགུ་ཚང་སོང་ན་ག་དུས་ཚང་སོང་ན་ཚིག་སྐྱེས་དགོས། ད་ཚིག་འགྲེལ་རྒྱག་པའི་སྐབས་ལ་གང་ག་མཉམ་དུ་ཚིག་འགྲེལ་རྒྱག་དགོས་རེད། ཁོ་རང་གཅིག་པུ་ལ་གོ་བ་སྐྱེ་ཡི་ལས་ཁོ་རང་ལོགས་ཀ་བྱེད་ཡ་ཡོད་མ་རེད། དེ་གང་ག་མ་མཉམ་དུ་ཚིག་འགྲེལ་རྒྱག་དགོས། ད་ཨ་ད་དེ་སྤྱིར་བཏང་གི་ནམ་རྒྱུན་ཚིགས་བཅད་ཡིན་ན་ཁོ་ཚོས་ལའིན་བཞི་བཞི་དེ་རྩ་བ་རུ་བྲིས་ཀྱི་འདུག་ད་ཨ་ད་ད་ལན་དེ་རང་བྲིས་བསྡད་འདུག་ག་ལ་ཚིགས་བཅད་རུ་ག་འདྲ་ ག་འདྲས་སེམས་པ་ཧ་གོ། ང་འདི་ཀློག་དུས་ཙམ་པ་ལ་ནམ་རྒྱུན་ ཚིག་ན་ཚ་དང་ཨ་ནི་དེ་ཚིག་གསལ་རེད་ཤ། ག་འདྲས་ཟེར། ཅི་ལིང་མེ་ཡག་པོ་མ་ས་པ། ཅི་ལིང་མེ་ཡག་མ་ཅི་ལིང་མེ། དེ་ན་ཁྱོད་མིའུཊ་བྱེད་དགོས་སོང་ད། དགོངས་དག་དགོངས་དག་དགོངས་དག་མ་རེད། ངས་ག་ལ་ཡིན་ཟེར་ན་སྤྱིར་བཏང་གི་ཚིགས་བཅད་འདི་རྩ་བ་དང་འབྲེལ་ལ་དུས་ཙམ་པ་ལ་ལའིན་གཅིག་བྲིས། ཨ་ནི་གཉིས་གསུམ་བཞི་ཨེ་འདྲ་བྲིས་འདུག་ཨ། གཅིག་ལྟ་སྟངས་བརྗོད་ར། ཨོ་ད་འདི་ཚིག་གྲུབ་ལབ་པ་རེད། འདི་འདྲ་ཁྱེད་མར་བཞག་རྩ་བ་འདྲ་བོ་ཨེ་འདྲ་རེད་བཞག་ལབ་འདུག་ཨ། ད་དེབ་འདི་ནང་ཚང་མ་ཨེ་འདྲ་འདྲ་བོ་བྲིས་བསྡད་དུས་ཙམ་པ་ལ་ར། རྩ་བ་འདྲ་བོ་ཨེ་འདྲ་ད་རྒན་ལགས་ཀྱིས་དགུ་དགུ་དགུ་ལབ་ཡ་བརྗོད་ར། འདི་འདྲ་འདྲ་བོ་དབྱེ་བ་ག་འདྲ་དབྱེ་བ་ཕྱེ་བ་རེད། ད་ང་ཚོ་ནམ་རྒྱུན་རྩོམ་བྲིས་ནས་རེད། རྩོམ་བྲིས་དུས་ཙམ་པ་ལ་ཚིག་གྲུབ་འདྲ་བོ་འཐེན། རིང་པོ་འཐེན། ཨ་ནི་རྫོགས། ཡང་ཚིག་གྲུབ་གསར་པ་བྲིས་ཀྱི་འགྲོ་ཆགས་འགྲོ་གི་ར། ད་འདི་དང་འདི་ནམ་རྒྱུན་ང་དབྱེ་བ་ག་འདྲས་ཕྱེ་གི་ཟེར་ན། དུས་ལྟ་དུས་ཙམ་པ་ལ་ཨོ་ཨ་འདྲས་གཅིག་གཉིས་གསུམ་བཞི་འདྲ་བོ་བྲིས་ཡོད་ན་ར། ད་འདི་ཁ་ཐུག་ཀློག་ནས་དོན་དག་མགོ་ཚོས་ཡ་མ་རེད་ཤག་འདི་ཚིག་གྲུབ་རྩ་བ་ཡིན་དུས་ཙམ་ལ་འདི་ལ་ཚིག་གོ་ཚོད་ནས་འདི་ལ་འགྲེལ་བཤད་རིང་པོ་ཡོད་ལབ་ཡ་བྱས་ར། ད་དེབ་འདི་ནང་ལ་འདི་ཁ་ཐུག་འགྲོ་འདུག་དུས་ཙམ་པ་ལ་འདི་ད་ལྟ་རྒན་ལགས་གསུང་གི་འགྲོ་ཚིགས་བཅད་རྩ་བ་ལབ་ཡ་འགྲོ་ག་འདྲས་དབྱེ་བ་ཕྱེ་བ་རེད། ངས་དྲི་བ་མགོ་ཚོས་མེད་ཧ་མ་སོང་། མགོ་ཚོས་ཟེར་རྒན་ལགས། འདི་ལ་ངས་ཅིག་ཞུ་ན་ར་འདི་རོ་བཞིན་ཟེར། ག་ཞིག་ལ་ན་འགོ་བཙུགས་དུས་ར་ཨིན་འགྲོ་ཞིག་ལབ་དོ། ཡང་མིན་ན་གཞུང་གཅིག་ལས་ལབ་དུས་ར། སྤྱོད་འཇུག་ལས་ཡང་མིན་ན་ག་རེ་ནས་དེ་གཞུང་ལས་ལབ་ནི་ར། ཨ་ནི་སྐྱོ་གི་འདུག་ར། དེ་སྐྱོ་ཚར་བའི་རྗེས་ལ་ཨ་ནི་ཞེས་ལབ་ན་ར། ཨ་ནི་དེ་ད་རྫོགས། ཞེས་ལབ་དུས་དེ་ནས་ཨ་ནི་ད་རྩོམ་པ་པོ་འདི་ག་ཅིག་ད་སྐད་ཆ་རུ་ཁོ་རང་ཚོ་གི་འགྲེལ་བཤད་རོ་ཞིག་རེད་ད། དེ་ཞེས་ངས་ག་ཅིག་སྐད་ཆ་དེ་ལའིན་བྱས་དེ་ཨ་ནི་མཉམ་དུ་འགྲོ་གི་འདུག་ཨིན་འགྲོ་ཞིག་རེད། དགེ་བཤེས་ལགས་རེད། འདི་ཞིག་ཟེར་མ་ཤེས། ད་ལྟ་འདི་རུ་བདེ་ཆེན་གྱི་ཁྱོད་རང་གི་ཚིག་ཐུང་ཁ་ཤས་རྩ་བའི་གི་ཚིག་རེད་དེ་འདུག་འདིའི་ཚིག་ཐུང་དེ་ཁོ་རང་གི་ཚིག་ཐུང་རེད། ཁོ་རང་གི་བྲིས་ཆོག་རེད་འདུག་དེ་ག་འདྲས་བྱས་ན་ཧ་གོ་གི་རེད་ལབ་རོགས། འདི་འདི་འདྲས་ཀྱི་ཧ་གོ་གི་རེད། དཔེར་ན། ད་ད་ལྟ་དེ་ལ་ཁོ་རང་གིས་བྲིས་བཞག་པ་ཡིན་པ་ག་རེ་འཁོར་ཟེར་ན། ད་ལྟ་དེ་འདི་ལ་དབྱངས་ཅན་ལག་པ་དེ་གཅིག་པ་གཅིག་གྱུར། གཅིག་གཅིག་ལས་གེ་ཁོ་ལག་མི་ཐོག་དེ། ཁ་ཐུག་ཁོ་རང་བྲིས་ཡོང་དོ་དེ་ནས། སྨྲས་པ། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་འདི་ལབ་དོ། ཁོ་རང་ཡིན་པ། དེ་ཁོ་རང་བྲིས་ཡིན་པ་གོ། ད་ད་ལྟ་དེ་ལ། འདི་ན་ལ། གསུམ་པ། སྤྱོད་འཇུག་ལས་ལབ་དོ་དེ། འདི་ཁོ་རང་གི་ཚིག་མ་ཡིན་པ་ཧ་གོ། འདི་སྤྱོད་འཇུག་ལས་ལབ་དོ་གཞུང་ཚིག་དེ་མིན་ལབ་དོ། ཨ་ནི་འདི་ལབ་ཚར་ནས། དེ་ཡང་བདག་གིས་མ་བསྟེན་ཏོ། ཞེས་ལབ་དོ། ཞེས་ཟེར་བའི་གི་ཚིག་འདི་དབྱིན་ཇིའི་ནང་ལོགས་ལ་ག་རེ་ལབ་ཟེར་ན། འདི་ལབ་ཡ་རྒྱུའམ། Said that ཟེར་ཡ་འདྲ་བོ་འདྲ་དང་ཨ་ནི་thought that ཟེར་ཡ་འདྲ་བོ་དང་ཨ་ནི་ཁོ་ཁྲ་ཞེས་མ་ལབ་མ་རེད། འོ་དེ་ཚུལ་དེ་ཞེས་ལབ་ཚར་དུས་ད་ཚར་ཚར་ཁོ་རང་ག་གི་ཁོ་རང་གི་ཚིག་མ་ཡིན་པ་ཧ་གོ། ལགས་སོ། དེ་ནས་ཧ་ད་ང་ཚོ་འགྲོ་སྟངས་བྱ་ད་སྨྲས་པ་ལབ་དེ་གི་ལ་མཇུག་སྡོམ་བརྗོད་རོགས། འོ་འདི་ནང་ལ་ཧ་ད་དེ་ཡ་རྩ་བ་འགྲོ་ཆགས་ས་རྒན་ལགས་ཀྱི་དགུ་དགུ་སྐོར་ལབ་དེ། ཨ་ལས་དེ་ཚིག་ཐུང་ག་ག་རེད། ཚིག་ཐུང་དེ་དེ་སྤྱོད་འཇུག་ཚིག་ཡིན་ན་ད། དབྱིངས་ཀྱི་ཕོ་ཉས་ཟིན་པ་ལ་ལབ་འདུག་དབྱིངས་ཀྱི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་རེད་དོ། སྤྱོད་འཇུག་ཚིག་ཚོ་ག་ག་བདུན་རེ་བདུན་རེ་རྐྱང་རྐྱང་། འདི་ཚོ། འདི་རེད་དེ་བདུན་རེ་བདུན་རེ་དྲན་གི། ཁོ་ཚིག་ཐུང་དེ་ཚོ། མང་ཉུང་ག་ཚོད་ཡིན་ན་གཅིག་པ་གཅིག་གཅིག་གཅིག་པ་གཅིག་པ་དྲན་གི། དེ་མ་དྲན་ན་སྙན་པོ་ཅིག་ཆགས་མ་རེད། ཁ་ཤས་དྲུག་བྲིས། ཁ་ཤས་ལྔ་བྲིས། ཁ་ཤས་གསུམ་བྲིས་ཡ་དེ། དེ་ཁྱོན་ནས་ཀློག་ཡ་ཡོད་མ་རེད། དེ་ནི་ཚིག་ལྷུག་ཆགས་འགྲོ། གོ་ལ་དེ། བདུན་བདུན། ཚིག་ཐུང་ཟེར་ལབ་རོགས། ཤོ་ལོ་ཀ་བྲིས་རོགས། ཤོ་ལོ་ཀ་བྲིས་དུས་ཡང་ན། བདུན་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 བྲིས་གི། ཡང་ན་བརྒྱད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 ་བྲིས་གི། ཡང་ན་དགུ་དགུ་དགུ་བྲིས་གི། ད་སོ་སོ་ག་རེ་བྲིས་ན་གཅིག་པ་གཅིག་རྐྱང་བྲིས་གི་རེད་གང་ག། དེ་མ་བྲིས་ན་སྙན་པོ་ཅིག་ཆགས། དེ་དགུ་དགུ། ད་ལྟ་དེ། ད་ལྟ་སྤྱོད་འཇུག་དེ་བདུན་རྐྱང་རྐྱང་རེད་དོ། ད་ལྟ་ཨ་ལས། ཀློག་ཆེན་པོ་བྲིས་ཆོག་དེ་དགུ་རྐྱང་རྐྱང་རེད་དོ། ཨ་ལས་ད། ད་ཀོན་ཀླུ་ཞན་དེ་ལ་སྨྲས་པ་ལབ་ཀྱི་ར། དེ་དགུ་དགུ་རེད། དགུ་དགུ་དེ། དགུ་དགུ་དེ་སྤྱིར་བཏང་གི་ང་ཚོའི་ནམ་རྒྱུན་སྐད་བཤད་སྟངས་བཤད་སྟངས་འགྲོ་ཚིག་གྲུབ་དེ་ཆགས་ཀྱི་མ་ར། སྤྱོད་འཇུག་འགྲོ་རྩ་བ་འགྲོ་ཆགས་འགྲོ་བ་ར། ཨོ་ད་ཚིག་ཐུང་འདྲ་བོ་རེད། ད་སྐད་ཆ་བཤད་སྟངས་འདྲ་བོ་རེད། ཁོ་རང་སྐད་ཆ་བཤད་སྟངས་དེ་ནི་ག་བྲིས་ན་འགྲིག་སྐད་ཆ་བཤད་སྟངས་ལ་ཡང་འདྲ་དགུ་དགུ་དགུ་ཡང་བསམ་བཏང་བ་རེད། ཁོ་ཚོ་རྗེས་མ་ད་གལ་སྲིད་རྩོམ་འདྲ་བྲིས་ཡོད་ན་ཅིག་དགུ་བྲིས་ཡང་འདི་བྱས་ཡང་དགུ་བྲིས་དེ་བསམ་བློ་འོ་ད་འདྲ་འཁྱེར་དགོས་རེད། ད་ངས་དྲི་བ་ཆ་མེད་པ་ཆགས་ཀྱི་ཡོད་ཟེར། ཨ་འདྲ་སྐད་ཆ་བཤད་སྟངས་ཡོད་རེད་ཡ། ཨ་འདྲ་འདུག་ཞེ་ཚིག་དེ་འདྲ་འདུག་ཨ་ནི་ཞེ་ཚིག་དེ་ཚོ་སྐད་ཆ་བཤད་སྟངས་དེ་ནི་མང་པོ་སླེབས་འོང་འདུག་ཞེ་གི་ཚིག་དེ་ཚོ་ཚིག་ཐུང་ཐུང་གཅིག་པ་གཅིག་རྐྱང་བྲིས་འདུག་དེ་ཞེ་ཚིག་འདི་འདུག་ད་ན་དེ། འདི་ཡོད་ད་ལྟ་དེ། བྱ་དེ་ཁྲུང་ཁྲུང་དཀར་མོ། ཐག་རིང་ལྗོངས་ལ་མི་འགྲོ། ལི་ཐོ་གོང་ལ་ལོང་ཡོང་ཟེར་ལབ་དུས་ཚིག་གཅིག་པ་གཅིག་པ་གཅིག་པ་གཅིག་རྐྱང་བྲིས་འདུག་སྐད་ཆ་བཤད་འདུག་སྐད་ཆ་བཤད་འདུག་མ་རེད་ནས་ད་ང་ཚོ་ཨིན་ཇི་ནང་ལ་ནི་པོ་ཨེམ་བྲིས་སྟངས་དང་ང་ཚོ་ནམ་རྒྱུན་སེན་ཊེན་སི་བྲིས་སྟངས་དེ་ཁག་ཁག་ཡོད་རེད། པོ་ཨེམ་ལ་ད་རྒན་ལགས་ལབ་རེད། མགོ་ཚང་དགོས་ཡ་ད་གདངས་བཏང་དགོས་ཡ་ད་ཅིག་དགོས་ར། སེན་ཊེན་སི་བྲིས་དུས་ཙམ་པ་ལ་ཨེ་འདྲ་གང་ཡང་ཡོད་མ་རེད། ད་འདི་ལ་སི་ཀློག་དུས་ཙམ་པ་ལ་སེན་ཊེན་སི་ཆགས་ཀྱི་ཡོད་ས་མ་རེད། སེན་ཊེན་སི་ལ་འདི་བསམ་བློ་བཏང་དགོས་མ་རེད། དོན་དག་ཆ་ཚང་དེ་སེན་ཊེན་སི་ཆགས་པ་རེད། དོན་དག་སེན་ཊེན་སི་ཆགས་པ་རེད། ཚིག་གཅིག་པུ་གི་ཁོ་སྙན་པོ་ཡོད་ཡ་ཅིག་དོན་དེ་འདྲ་ཡོད་རེད་མ་གཏོགས་དོན་དག་འདི་གཅིག་པ་གཅིག་རྐྱང་། མགོ་ནས་གཞུག་མ་རྫོགས་པ་ཆ་ཆ་འགྲོ་ཤར་ཁོ། ལགས་ལགས་ལགས། འོ་དེ་འདྲའི་འདྲ་བོ་ཅིག་ཡིན་པ། ཨ་ནི་དབྱངས་ཅན་ལགས་ཀྱིས་འགྲེལ་བཤད་རྒྱག་གི་འདུག་ཐུགས་རྗེ་གནང་། འདི་པོའིན་ཊི་ཨའུཊ་ཡག་པོ་ཞིག་ལས་ཁྲིད།